We are live now. ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་དེ། ཐོག་མ་དེ་ལ་ཡ་གསུང་བཤད་སློབ་དཔོན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངས་དེ་ནས་མར་མཚན་ཅིག་མར་ཞུ་གི་ཡིན། དེ་ལ་ཕེབས་མཁན་ནང་ནས་ད་ལྟ་བྱང་ཁོག་འཇིགས་མེད་དབང་གྲགས་རིན་པོ་ཆེ་ཁོང་རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་ཚོགས་གཙོ། ཨ་ནི་ཁོང་དེ་ལ་བྱོན་པ་ལེགས། ཨ་ནི་དེའི་རྗེས་ལ་ད་ལྟ་གཡུང་དྲུང་བོན་གྱི་ནང་ནས་འབུམ་རམས་པ་བཟང་མོ་ལགས། ཨ་ནི་དེ་བྱས། ཨ་ནི་སྔ་འགྱུར་རྙིང་མ་ནང་ནས་དོལ་པོ་སྤྲུལ་སྐུ་རིན་པོ་ཆེ། ཨ་ནི་འགྲོ་མགོན་བཀའ་བརྒྱུད་པ་ནང་ནས་ཡོངས་འཛིན་མི་འགྱུར་རིན་པོ་ཆེ་བྱས། དཔལ་ལྡན་ས་སྐྱ་པའི་ཕྱོགས་ནས་ཨ་ནི་མཁན་པོ་གྲགས་པ་སེང་གེ་རིན་པོ་ཆེ་བྱས། ཨ་ནི་རྒྱལ་བ་ཇོ་ནང་པའི་ཕྱོགས་ནས་ད་ནི་རྒྱལ་ཚབ་རིན་པོ་ཆེ་བྱས། ཨ་ནི་རི་བོ་དགེ་ལྡན་པའི་ཕྱོགས་ནས་དགེ་བཤེས་རིན་ཆེན་དངོས་གྲུབ་མཆོག་ཡོངས་གྲགས་སུ་ངག་གི་དབང་ཕྱུག་ཞུ་གི་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚང་མ་དེ་ལ་ད་ལྟ་ངོ་དེབ་ཐད་གཏོང་བརྒྱུད་ལ་དེ་ལ་ཕེབས་པ་དེ་སྙིང་ཐག་པ་ནས་ཨ་ནི་དགའ་བསུ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལན་དེ་ངོ་དེབ་ནང་ལ་ཡ་ང་ཚོའི་རེ་བ་ལ་ཡ་ཨ་ནི་ཕྱི་རྒྱལ་གྱི་སློབ་མ་མང་པོ་ཅིག་ཕེབས་ཀྱི་ཡོད་རེད། ཨ་ནི་དེའི་ནང་ནས་ད་ལྟ་བོད་པ་ཡང་གང་ལ་གང་འཚམ་ཅིག་ཕེབས་ཀྱི་ཡོད་ས་ཡོད། ཨ་ནི་དེ་དུས་སྒང་ལ་ཕྱི་རྒྱལ་གྱི་སློབ་མ་རྣམ་པ་ཚང་མ་དང་། ཨ་ནི་བོད་པའི་གི་ད་ལྟ་དེ་ནང་ལ་གསན་གནང་མཁན་ཚང་མ་ལ་ཡང་སྙིང་ཐག་པ་ནས་ཨ་ནི་དགའ་བསུ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་གི་ད་ལྟ་ངོ་དེབ་དེ་ད་ལྟ་ང་ཚོ་སྤྱིར་བཏང་གི་དུས་རྒྱུན་ནང་ལ་TWR ལབ་ནས་ང་རང་སྒེར་གྱི་ངོ་དེབ་ཅིག་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་དེའི་ནང་ལ་ཡ་ད་ཅིག་དེ་ངོ་དེབ་དེའི་ནང་ལ་ཏིས་བེད་སྤྱོད་བཏང་ནས་ཨ་ནི་ཆོས་བརྒྱུད་ཁག་གི་མཁས་དབང་རྣམ་པ་ཚང་མ་སུ་གདན་འདྲེན་ཞུས། ཨ་ནི་དེང་སང་སྤྱི་ཚོགས་ཀྱི་དུས་ཚོད་འདི་ལ་ཡ་ཅིག་ག་དུས་ཡིན་ན་ཅིག་ཤེས་བྱ་གཏམ་རྒྱུད་མང་པོ་འདྲ་བོ་ཅིག་དང་མང་པོ་ཅིག་ཟང་ངེ་ཟིང་ངེ་མང་པོ་ཅིག་ཡོད་དུས་སྒང་ལ་གལ་ཆེན་པོ་ཅིག་ལ་ཆོས་ལུགས་ཆོས་བརྒྱུད་ཁག་ཚང་མ་འཆམ་མཐུན་ཡོང་ཡ་དང་། ཨ་ནི་མི་མང་འཆམ་མཐུན་ཡོད། སྤྱི་ཚོགས་ལ་ཡ་འཆམ་མཐུན་ཡོང་ཡ། སྤྱི་ཚོགས་ཉེ་རུ་འགྲོ་ཡ་གི་ཀུན་སློང་དེ་འདྲ་ཞིག་འཁྱེར་ནས་ཨ་ནི་དེའི་དྲ་ལམ་དེ་ནང་ལ་དེ་གོ་སྒྲིག་ཞུས་པ་རེད། ཨ་ནི་ད་ལན་དེ་ལ་གནང་ཡག་གི་གཙོ་བོ་དེ་ཡང་ད་ལྟ་ད་ཆོས་བརྒྱུད་རིས་སུ་མ་ཆད་པའི་མཁས་དབང་རྣམ་པ་ཚང་མ་གླེང་སྟེགས་གཅིག་གི་ཐོག་ལ་ཡ་མཉམ་འཛོམས་གནང་ནས་ཨ་ནི་ཐུན་མོང་གི་བརྗོད་བྱ་བརྗོད་བྱེད་ཀྱི་གཙོ་བོ་དེ་ད་ལྟ་ཡེ་ཤེས་ལྔ་དེ་ཡིན་དུས་ག་ལ་ཡེ་ཤེས་ལྔ་དེ་ཡང་ཨ་ནི་བརྗོད་བྱ་དེ་ཚང་མ་ནང་ལ་ཡ་ཆོས་བརྒྱུད་ཚང་མ་ནང་ལ་ཡ་ཐུན་མོང་ལ་ཡོད་མཁན་གྱི་བརྗོད་བྱ་ཅིག་ཡག་པོ་ཅིག་འདུག་ཨ་ནི་རྩ་ཡང་ཆེན་པོ་གལ་ཆེན་པོ་དཔེ་ཡིན་དུས་སྒང་ལ་མཁས་དབང་རྣམ་པ་ཚང་མ་དེ་གདན་འདྲེན་ཞུས་ནས་ཨ་ནི་ང་ཚོ་ཚང་མ་ལ་ཡ་ཉན་མཁན་ཚང་མ་ནང་ལ་ཡ་དེ་ཉན་ཡག་གི་གོ་སྐབས་དེ་སྐལ་པ་བཟང་པོ་ཞེ་པོ་ཅིག་རེད། ཨ་ནི་ཉན་མཁན་ཚང་མ་ངོས་ནས་ཁྱེད་རྣམ་པ་ཚང་མ་ལ་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་གི་ད་ཉན་མཁན་རྣམ་པ་ཚང་མ་གི་ཨ་ནི་དེའི་ནང་ལ་ཉན་པའི་སྐབས་ལ་ཨ་ནི་སྤྱིར་བཏང་གི་གསལ་པོ་མཐོང་མ་མཐོང་དང་སྐད་གོ་མ་གོ་ལྟ་བུ་དང་ཡང་མ་འོངས་པ་ངོ་དེབ་འདི་ངོ་དེབ་ཐད་གཏོང་བརྒྱུད་ནས་ལས་ཀ་བྱེད་སྟངས་ཀྱི་ཕྱོགས་ལ་ཡར་རྒྱས་གཏང་དགོས་པ་དང་སྐྱོན་དང་ཡོན་ཏན་ག་རེ་གསུང་ཡ་ཡོད་པ་ཡིན་ན་མཆན་ནང་ལ་མཆན་འགྲེལ་ནང་ལ་མ་གི་མཆན་ནང་ལ་གསུང་རོགས་གནང་། ད་ཀོ་མེན་གྱི་དེ་ནང་ལ་ཨིན་ཇི་ནང་ལ་ཞུ་ན་ཀོ་མེན་ནང་ལ་ཡ་གསུང་ན་དགའ་བསུ་ཞུ་གི་ཡོད། འོ་དེ་ཞུ་ཡ་ཡིན། ཨ་ནི་ད་ངས་དམིགས་བསལ་དེ་མང་དེ་ལས་ལྷག་ངས་དུས་ཚོད་བཀག་ཡ་ཟེར་མཁན་མེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ད་ལྟ་རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་ཚོགས་གཙོ་བྱང་ཁོག་འཇིགས་མེད་དབང་གྲགས་རིན་པོ་ཆེ་ཨ་ནི་དེ་ལ་བཀའ་སློབ་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། ཨོ། ལགས་སོ། དེ་གི་དེ་རིང་འདི་ནས་ཡང་ད་ཐད་གཏོང་གི་དེ་གི་ངོ་དེབ་འདི་བརྒྱུད་ནས་དེ་གི་འདི་ནས་བོད་ཀྱི་ཆོས་བརྒྱུད་དྲུག་གི་ད་བླ་སྤྲུལ་དགེ་བའི་བཤེས་གཉེན་མང་པོ་ཟིག་ཞལ་འཛོམས་ཏེ། ད་ཁྱེད་ཀྱི་ཡེ་ཤེས་ལྔ་གི་ཉམས་ལེན་གྱི་སྐོར་དེ་ལ་བཀའ་ཁྲིད་དེ་གི་གནང་རྒྱུ་གི་དུས་ཚོད་དེ་རེད། དེ་ཡིན་ན་དེ་ལ་ངའི་ངོས་ནས་དེ་གི་ད་སྙིང་ཐག་པ་ནས་རྒྱབ་སྐྱོར་དང་རྗེས་སུ་ཡི་རང་ཞུ་གི་ཡིན། དེ་ནས་ད་འདི་ནས་ཐད་གཏོང་གི་ངོ་དེབ་ཀྱི་འདི་ད་བཀའ་ཁྲིད་ཀྱི་དེ་གི་བྱ་བ་འདི་ལ་གྲ་སྒྲིག་དང་ནི་དེ་གི་ཕྱག་ལས་གནང་རྒྱུ་དང་ནི། དེ་ནས་ད་འདི་ནས་ཐད་ཀར་གྱི་དེ་གི་མི་རིགས་གཞན་པའི་སྐད་ཡིག་ལ་ནི་དེ་གི་བསྒྱུར་ཞིག་གནང་དགོས་རེད། དེ་རྣམ་པ་དང་། དེ་ནས་ད་འདི་ནས་ད་ཆོས་བརྒྱུད་དྲུག་གི་བླ་སྤྲུལ་ཁྱེད་རྣམ་པ་ཚང་མ་ཞལ་གཅིག་ལ་འཛོམས་པ་ཚང་མ་ལ་དེ་གི་བཀའ་དྲིན་ཆེ་ཞུ་གི་ཡིན། དེ་ནས་ད་འདི་ནས་འོ་ད་ང་ཚོ་རྒྱལ་སྤྱིའི་བོན་གྱི་རིས་མེད་ཆོས་བརྒྱུད་ཚོགས་པ་གི་ད་འདི་ད་བརྒྱུད་ནས་ད་ལྟ་ངོ་དེབ་ཀྱི་འདི་ཐོག་ལ་ད་བླ་སྤྲུལ་རྣམ་པ་ཁྱེད་རྣམ་པ་ཞལ་འཛོམས་ཡོད་རེད། དེ་དང་འདི་ད་ང་ཚོ་རྒྱལ་སྤྱིའི་བོན་གྱི་རིས་མེད་ཆོས་བརྒྱུད་ཚོགས་པ་གི་དམིགས་ཡུལ་དེ་ཡིན་ན་ནི་ད་ཆོས་བརྒྱུད་ནང་ཕན་ཚུན་ལ་ནི་མཐུན་ལམ་ཡག་པོ་དང་། དེ་ནས་གཅིག་ལ་དད་པ་དག་སྣང་བྱེད་ཀྱི་གི་དེ་གཙོ་བོ་དེ་ཡིན། དེ་གི་དེ་ཡིན་པའི་དེ་ཡིན་ན་དེ་གི་དེའི་ཆ་རྐྱེན་དེ་གང་འདྲ་གི་དགོས་གི་ཟེར་བཏང་ན། ད་ཆོས་བརྒྱུད་སོ་སོ་གི་དེ་གི་རང་ལུགས་གི་ད་བརྒྱུད་པའི་དེ་གི་ད་དྲི་མ་མེད་པའི་ནི་དེ་གི་ཕྱག་སྲོལ་དེ་མི་ཡོང་འདྲེ། ད་དེ་ཡང་དག་པ་ཟིག་རང་སོ་སོ་བཟུང་། དེ་ནས་ད་ཆོས་བརྒྱུད་སོ་སོ་གི་དེ་གི་ལྟ་གྲུབ་ལ་ནི་དེ་གི་སྦྱང་གཞི་དང་ནི་དེ་ལ་དག་སྣང་བྱེད་ཀྱི་དེ་ངས་བལྟས་ན་གལ་ཆེན་པོ་རེད་བསམ་གི་འདུག་དེ་ཡིན། དེ་གི་དེ་ཡིན་དུས་ད་ཤེས་རིག་གི་ད་ལོ་རྒྱུས་གི་རྒྱབ་ལྗོངས་ལ་ནི་དེ་གི་ཆོས་བརྒྱུད་སོ་སོ་རང་སོ་སོ་ལ་ནི་དེ་གི་ཐུན་མོང་མ་ཡིན་པའི་ཅིག་བརྒྱུད་སྤྲོད་ཕུན་སུམ་ཚོགས་པ་རེ་ཡོད་རེད། དེ་གི་དེ་ཡིན་དུས་དེ་གི་ད་གཞི་མ་དགོས་པ་རེད། དེ་བཏང་ན་ད་ཡང་དེ་གི་ཆོས་བརྒྱུད་གཞན་ལ་ཡང་ནི་དེ་འདྲ་གི་ང་རང་ཚོ་གི་ཤེས་རྟོགས་འདྲ་ཟིག་བྱུང་ན། དེ་རང་བཞིན་གི་དེ་གི་གཞན་པའི་ཆོས་བརྒྱུད་གི་དེ་གི་ཡོན་ཏན་དང་དགེ་མཚན་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲ་གོ་ཡོང་དུས་ད་རིས་མེད་ཅིག་གོ་ན་ཆོག་གི། དེ་གི་དག་སྣང་དེ་རང་བཞིན་གི་ཡོང་རྒྱུ་དེ་འདྲ་ཟིག་རེད་བསམ་གི་འདུག་ད་འདི་ད་ང་རང་ཚོ་གི་བསྟན་པ་སྤྱི་དང་ནི་སེམས་ཅན་ལ་ནི་དེ་གི་ཕན་བདེ་ཁུར་བའི་དགེ་བའི་བཤེས་གཉེན་དང་ད་དེ་འདྲ་བ་ཟིག་ཡིན་ན། ངེས་པར་ཅན་གི་ནི་དེ་གི་ད་རིས་མེད་བརྩིས་ན་ཆོག་གི། དེ་འདྲ་བ་གི་དེ་གི་དགོངས་སྤྱོད་ལ་ནི་དེ་གི་ཐུགས་འགན་བཞེས་རྒྱུ་རེད་དེ་བསམ་གི་འདུག་དེ་རེད། དེ་ནས་ད་ང་ཚོ་འདི་ནས་བོད་ནང་ཁུལ་རེད། དེ་ནས་འཛམ་གླིང་ཤར་ནུབ་གི་ན་དེ་གི་བོད་གི་ནང་བསྟན་གི་སློབ་ལ་ཆོས་ལ་ནི་དེ་གི་སློབ་དང་ནི་དེ་གི་དེ་ལ་མཉམ་ཞུགས་དང་ཉམས་ལེན་བྱེད་ཀྱི་ཧ་ཅང་མང་པོ་དེ་ཡང་ན་བཞུགས་ཡོད་རེད། དེ་འདི་དེ་གི་དེ་རྣམ་པ་ཚང་མ་གི་ནི་དེ་གི་ད་ཅིག་གི་མིག་གི་ཡར་ལྟོ་བྱེད་ས་གཙོ་བོ་དེ་ད་དེ་གི་དབུ་ཁྲིད་གི་བླ་མ་རྣམ་པ་དང་དེ་ནས་ཅིག་ད་ཆོས་ཁྲིད་གི་དེ་གི་དགེ་བའི་བཤེས་གཉེན་རྣམ་པ་དེ་རྣམ་པ་ལ་ཐུག་ཡོད་རེད། ཁོང་རྣམ་པས་ག་འདྲ་མཛད་ན་དེ་གི་དེ་ལ་ནི་དེ་གི་ད་སློབ་སྦྱོང་ཟེར་ན་ཆོག་གི། རྗེས་འཇུག་ཟེར་ན་ཆོག་གི། ལད་མོ་ཟེར་ན་ཆོག་གི། དེ་འདྲ་བྱེད་གི་རེད། དེ་གི་འདི་དེ་གི་ད་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་གི་ཀྱང་ནི་ད་དེའི་ཕྱོགས་ལ་དེ་ལྟ་བ་གི་ཕྱོགས་ནས་ཡང་ན་ཅིག་ཐུན་མོང་མ་ཡིན་པའི་ང་རང་ཚོ་གི་བོད་གི་ཆོས་བརྒྱུད་རྣམས་ལ་དག་སྣང་སྦྱང་རྒྱུ་དེ་དང་། དེ་ནས་དེ་གི་དེ་འདྲ་བ་གི་དེ་གི་ལྟ་གྲུབ་དེ་ཁྱེད་རྣམ་པའི་ཐུགས་དགོངས་ན་བཞུགས་ཡོད་པ་དེ་ད་ཞལ་སློབ་རྣམ་པ་ལ་བཀའ་ཁྲིད་དང་ནི། དེ་ནས་དེ་འདྲ་བ་གི་བསླབ་སྟོན་གནང་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི་འདུག་འོ་ད་དེ་ནས་དེ་གི་ད་དེ་རིང་ཡིན་ན་འདི་ནས་ངོ་དེབ་གི་དེ་གི་དྲ་ཚིགས་འདི་བརྒྱུད་ནས་ད་ཆོས་བརྒྱུད་དྲུག་གི་བླ་སྤྲུལ་རྣམ་པ་ཞལ་གཅིག་ཏུ་འཛོམས་ཏེ་ད་ནང་ཆོས་ཁྲིད་པའི་དེ་གི་འདི་འདྲ་བ་གི་གླེང་སྟེགས་འདི་བརྩིས་ན་ཆོས་ཁྲིད་ཅིག་གི་ད་འདི་འདྲ་བ་གི་གླེང་སྟེགས་འདི་ཕལ་ཆེར་ཐེངས་དང་པོ་འདྲ་བ་ཡིན་རྒྱུ་རེད། དེ་ན་ང་ཚོ་གི་ད་ལོ་རྒྱུས་ཀྱི་ཐོག་ལ་ཡང་ནི་ཅིག་ལེའུ་གསར་བ་ཟིག་ང་རང་ཚོ་བྲིས་པ་དེ་འདྲ་ཟིག་རེད། དེ་གི་ཡིན་དུས་དེ་གི་འདི་ཡང་ཧ་ཅང་གི་དེ་གི་དགེ་མཚན་ཆེན་པོ་དེ་འདྲ་ཟིག་རེད་བསམ་གི་འདུག་དེ་གི་འདི་ལ་ཡང་དེ་གི་ད་ཐད་ཀར་གི་རེད་ན་དེ་གི་རྒྱུན་མ་རེད། གང་ནས་ན་ཅིག་དེ་ལ་མཉམ་ཞུགས་བྱས་ནས་ཧ་ཅང་གི་མང་པོ་གི་གསན་ཡོད་གི་རེད། དེ་གི་དེ་དང་ན་ནི་དེ་གི་ད་འདི་རྣམ་པ་གི་བཀའ་ཁྲིད་དེ་ལ་ཧ་ཅང་དེ་གི་ཁྱད་ཆོས་དང་རིན་ཐང་ཆེན་པོ་ཡོད་གི་བསམ་གི་འདུག་དེ་ནས་ད་འདི་ན་ཆོས་བརྒྱུད་དྲུག་གི་ནི་དེ་གི་ད་ལྟ་གྲུབ་ཟེར་ན་ཆོག་གི། ནང་སྒོས་སུ་དེ་གི་ཆོས་བརྒྱུད་རྣམ་པ་གི་དེ་གི་གསང་སྔགས་ཀྱི་ཆོས་ཀྱི་ནང་ན་ད་ཡེ་ཤེས་ལྔ་གི་ཉམས་ལེན་ཟེར་ན་ཆོག་གི། ད་དེ་གི་ཉོན་མོངས་ལྔ་ཡེ་ཤེས་ལྔ་རུ་བསྒྱུར་བའི་བྱེད་པའི་ཐབས་དེ་ཕུན་སུམ་ཚོགས་པ་རེད། རང་སོ་སོའི་གཞུང་ན་དེ་ཡོད་རེད། དེ་གི་ཡིན་དུས་དེ་གི་ད་འདི་ནས་ཁྱེད་རྣམ་པ་མཁས་དབང་རྣམ་པ་གི་ཀྱང་དེ་ནས་ད་རང་སོ་སོ་གྲུབ་མཐའ་གི་དེ་གི་ལྟ་དགོངས་གི་དེ་གི་གནད་དུ་བླངས་ད་ཁྱེད་ཀྱི་རང་ད་དུས་ཚོད་གང་ལ་གང་འཚམ་གྱི་སྒོ་ནས་དེ་གི་ངོ་སྤྲོད་བྱས་ན་ཆོག་གི། ཅིག་བཀའ་ཁྲིད་གནང་རྒྱུ་དེ་འདྲ་རེད། དེ་གི་དེ་ཡིན་དུས་ད་འདི་ན་གསན་གཟིགས་བྱེད་པ་རྣམ་པས་ཀྱང་ན་འདིའི་གོ་སྐབས་འདི་དེ་གི་དམ་འཛིན་བྱས་ལ་ཁྱེད་ཀྱི་རང་དེ་གི་འདི་ད་ཆོས་བརྒྱུད་རིས་མེད་ཀྱི་ཕྱོགས་ལ་ཡིན་ན་ཆོག་གི། ད་གྲུབ་མཐའ་སོ་སོ་གི་དེ་གི་ལྟ་བའི་ལྟ་དགོངས་ཀྱི་རྣམ་ན་སློབ་སྦྱོང་ཡག་པོ་གནང་རྒྱུ་དང་། དེ་ནས་དེ་ལ་བརྟེན་ད་ཁྱེད་ཀྱི་རང་ད་ཅིག་རང་གི་ནང་རྟོགས་ཀྱི་ཡོན་ཏན་རེད། ད་ཆོས་ཉིད་སེམས་ཀྱི་ཆོས་ཉིད་ལ་ན་ཅིག་གོ་རྟོགས་དམིགས་བསལ་རེ་བྱུང་རྒྱུའི་རེ་བ་དང་དེ་འདྲ་གི་དམིགས་འདུན་ཡོད། དེ་གི་རྣམ་པ་རྣམ་པས་མུ་མཐུད་དུ་གསུང་རོགས་ཞུ། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་སྐྱབས་མགོན་འཇིགས་མེད་དབང་རབ་རིན་པོ་ཆེ། ཨ་ནི་ད་ལྟ་རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་ཚོགས་གཙོ་མཆོག་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་ཕལ་ཆེར་དེ་ངོ་དེབ་བརྒྱུད་ནས་གསན་མཁན་རྣམ་པ་ཚང་མ་གི་ཕལ་ཆེར་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད། ཡང་ཁ་ཤས་ཀྱིས་མཁྱེན་གྱི་མེད་སྲིད་པ་རེད། ད་ལྟ་རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་དེ་ཨ་ནི་ཨ་རིའི་རྒྱལ་ཁབ་ཨ་རི་ནང་ལ་ཡ་དེབ་སྐྱེལ་བྱས་པའི་གི་ཚོགས་པ་ཅིག་དང་། ཨ་ནི་དེ་ལ་ཅིག་དུས་རྒྱུན་དུ་ནས་མུ་མཐུད་ནས་བགྲོ་གླེང་གནང་། ཨ་ནི་ཕྱག་ལས་རྒྱ་ཆེན་པོ་དཔེ་ཡག་པོ་གནང་གི་ཡོད་རེད། ཕྱི་རྒྱལ་ཙམ་མ་ཡིན་པར་རྒྱ་གར་ལ་ཡང་ཁོང་རྣམ་པ་གིས་དེ་གི་ཚོགས་པ་ཡན་ལག་ཅིག་བཙུགས་ནས། ཨ་ནི་དེ་གི་ཅིག་ཆོས་བརྒྱུད་རིས་སུ་མ་ཆད་པ་དང་ཆོས་ལུགས་ཚང་མ་ཆོས་བརྒྱུད་འཆམ་མཐུན་ཡོང་ཡ་དོན་དག་ལ་ཕྱག་ལས་དཔེ་རྒྱ་ཆེན་པོ་ཡག་པོ་གནང་གི་ཡོད་རེད། འོ་དེ་ཚང་རྣམ་པ་ཚང་མ་གནས་ཚུལ་ཙམ་གྱིས་དེ་ཞུ་ཡ་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་ང་ཚོའི་བླ་ཆེན་ཁག་རྣམ་པ་ཚང་མ་གིས་ཨ་ནི་ད་ལྟ་རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ལ་བཀའ་ཡིག་དང་རྒྱབ་སྐྱོར་དེ་འདྲས་གནང་ནས། ཨ་ནི་ད་དེའི་ཚོགས་པ་དེ་དཔེ་ཡག་པོ་ཞིག་ཡོད་རེད། ཨ་ནི་རྣམ་པ་ཚང་མ་དེ་སྐོར་ལ་དོ་སྣང་གནང་རོགས་གནང་། འོ་དེ་ཞུ་ཡ་ཡིན། ད་ཨ་ནི་དེའི་རྗེས་དེ་ལ་ཡ་ད་ཡེ་ཤེས་ལྔ་གི་བགྲོ་གླེང་བྱེད་ཡ་དེ་སྐོར་ལ་གཙོ་བོ་དེ་གསུང་བཤད་སློབ་དཔོན་རྣམ་པ་ཚང་མ་ལ་ཁ་སང་གོང་དུ་ཞུས་པ་རེད། ཞུས་པ་དེ་རྩ་བའི་གི་ཨ་ནི་གཞི་བཞག་ས་གི་རང་རང་སོ་སོའི་རང་གཞུང་གི་ཐོག་ནས་གཞི་བཞག་ས་གི་གཞུང་གཅིག་དང་། ཨ་ནི་དེ་ལ་རང་སོ་སོ་གི་འགྲེལ་བཤད་ཅིག་བྱས། འགྲེལ་བཤད་དེ་དེའི་ཚེ་ཅིག་དམངས་ཕལ་པ་ཚོ་གི་ཡ་གོ་ཡ་ཡོད་གར་སོགས་དེ་ཚོ་གོ་བདེ་མོ་འདྲ་བོ་ཅིག་དང་ཉམས་ཐོག་ལ་སྦྱར་བདེ་མོ་ཅིག་གསུང་རོགས་བྱས་ཁ་སང་འབོད་སྐུལ་ཞུས་པ་ནང་བཞིན། ཨ་ནི་ད་ལྟ་གསན་མཁན་རྣམ་པ་ཚང་མ་ལ་ཡང་དེའི་ཚེ་ཅིག་ཕན་ཐོགས་ཡོང་ཡ་གི་སྨོན་ལམ་ཞུ་གི་ཡོད། ཨ་ནི་ད་ལྟ་དེ་བྱུང་ད་ལྟ་དེ་མ་གསུང་མཁན་ནང་ནས་ད་ལྟ་ལོ་རྒྱུས་བྱུང་རིམ་གྱི་དབང་དུ་བྱས་ནས་མ་གོ་རིམ་དེ་བསྒྲིགས་པ་རེད། དེ་འདྲ་ཡིན་དུས་ད་ལྟ་དང་པོ་དེ་གཡུང་དྲུང་བོན་མཆོག་ནས་འབུམ་རམས་པ་བཟང་མོ་ལགས་ཨ་ནི་དེ་ཕེབས་རོགས་གནང་། ཐུགས་རྗེ་ཆེ། འོ་ལགས་སོ། ཐོག་མ་དེ་ལ་འདིར་ཆེད་དུ་ཕེབས་གནང་བའི་མཁས་གྲུབ་གཉིས་ལྡན་གྱི་སོ་སོ་གི་ནི་ངོ་སྤྲོད་མདོར་བསྡུས་ཙམ་ཅིག་ཞུ་ན་ནི་ང་རང་གི་མིང་ལ་ཚང་མས་མཁྱེན་གསལ་ལྟར་བཟང་མོ་དབྱངས་རིང་ཟེར་གྱི་ཡོད། ཨ་ནི་སྤྱིར་ང་རང་སློབ་སྦྱོང་བྱེད་ས་ནི་ཝཱ་ར་ཎ་སི་མཐོ་སློབ་ནས་ཡིན། ད་ལྟའི་ཆ་ལ་ནི་བསྟན་འཛིན་དབང་རྒྱལ་རིན་པོ་ཆེ་ཁོང་རང་གིས་ཕྱག་བཏབ་པའི་ལི་ཤུའི་མཐོ་སློབ་ནང་ལ་དགེ་རྒན་གྱི་མིང་ཙམ་ཞིག་ཁུར་ནས་ཨ་ནི་ཞབས་ཕྱི་སྒྲུབ་བཞིན་པ་ཡིན། ད་ད་ལན་ཁྱེད་རྣམ་པ་མཉམ་དུ་བགྲོ་གླེང་དེ་འདྲའི་ཟབ་མོ་ཞིག་ནང་ལ་མཉམ་ཞུགས་བྱེད་ཐུབ་པ་དེ་ཨོ་ནི་ང་རང་གི་ད་སྐལ་བཟང་རྟེན་འབྲེལ་ཞིག་ཏུ་བརྩི་གི་ཡོད། དེ་ཡང་ཨ་ནི་བསྟན་འཛིན་དབང་རྒྱལ་རིན་པོ་ཆེ་ཁོང་རང་གི་གཟིགས་ཕྱོགས་གུ་ཡངས་པོའི་ངང་ནས་དེ་འདྲའི་གི་རིན་ཐང་དང་བྲལ་བའི་གོ་སྐབས་ཤིག་ང་རང་ལ་བསྩལ་གནང་བ་དེ་ལ་དངོས་གནས་ཁོང་རང་ལ་རྗེས་སུ་ཡི་རང་དང་བཀའ་དྲིན་རྗེས་དྲན་ཞུ་གི་ཡོད། ད་ད་ལྟ་ཚང་མས་མཁྱེན་གསལ་ལྟར་ནི་བགྲོ་གླེང་གི་བརྗོད་བྱ་ནི་ཡེ་ཤེས་ལྔ་དང་འབྲེལ་བའི་སྐོར་ལ་རེད། སྤྱིར་བཏང་གི་ཡེ་ཤེས་ཀྱི་ད་བརྗོད་བྱ་དེ་དཔེ་གཏིང་ཟབ་པོ་རྒྱ་ཆེན་པོ། ཨོ་ནི་ཁོ་རང་དུས་ཚོད་ཐུང་ངུ་ཅིག་ནང་ལ་བཀྲལ་ཡ་ཐུབ་ཀྱི་མ་རེད་ལ། ཨ་ནི་སོ་སོ་གི་ཤེས་ཡོན་དང་སོ་སོ་གི་ཉམས་མྱོང་གང་ས་ཅི་ཐད་ཐད་ནས་ཡང་དེ་འདྲའི་གི་རྣམ་གཞག་ཟབ་པོ་དེ་འདྲ་བཀྲལ་ཡང་ཐུབ་ཀྱི་མ་རེད། ང་རང་ངོས་ནས་དྲང་པོ་ཞུས་ན། ཡིན་ན་ཡང་ད་ད་ལན་སོ་སོ་གི་ཅིག་ཡེ་ཤེས་ལྔ་གི་དང་འབྲེལ་བའི་སྐོར་ལ་སོ་སོ་གི་གོ་བ་ལེན་ཚོད་དང་བསྟུན་པའི་ཐོག་ནས་ནི་ཅིག་གང་ཤེས་ཤེས་ཅིག་ཞུ་ན་བསམ་བྱུང་། ཨ་ནི་དེ་ཡང་ད་སྤྱིར་བཏང་གི་ཡེ་ཤེས་དང་འབྲེལ་བའི་སྐོར་ལ་ཐེག་པ་གོང་འོག་གི་ཆ་ནས་ཡིན་ན་རེད། གྲུབ་མཐའ་སོ་སོ་ཡི་ཆ་ནས་ཡིན་ན་རེད། གང་ལྟར་ཚང་མ་ལ་ཅིག་ཐུན་མོང་མ་ཡིན་པའི་ཚུལ་དུ་ཡེ་ཤེས་ཀྱི་རྣམ་གཞག་ཞིག་ཏུ་ཡོད་བསྡད་པ་ཞིག་ཚང་མས་མཁྱེན་གསལ་རེད། དེ་འདྲ་དུ་ད་ལན་ད་སོ་སོ་གི་འཆད་པར་བྱ་བའི་བརྗོད་བྱ་དེ་ཡང་ས་བཅད་རིམ་པ་བརྒྱད་ཀྱི་ཐོག་ནས་ཞུ་ན་བསམ་བྱུང་། ད་ད་ལན་སྤྱིར་བཏང་གི་བརྗོད་བྱ་དེ་ཡང་ནི་ས་བཅད་རིམ་པ་གསུམ། Teaching, Practice, Heart Advice ནང་ལ་གང་ཐུབ་ཐུབ་ཅིག་བསྡུས་ཐུབ་ན་ཡག་པོ་འདུག་གསུངས་པ་ནང་བཞིན་གྱི་སོ་སོ་གི་འཆད་པར་བྱ་བའི་བརྗོད་བྱ་དེ་ཡང་ཨ་ནི་དེ་དག་གི་ནང་ལ་བསྡུས་ཐུབ་པའི་གི་འབད་བརྩོན་གང་ཐུབ་ཐུབ་ཞུ་གི་ཡིན། ད་ལྟ་གི་ས་བཅད་རིམ་པ་བརྒྱད་དེ་ག་རེ་ཡིན་ཟེར་ན་ཞུ་ན། ཡེ་ཤེས་ཀྱི་ཐ་སྙད་དང་འབྲེལ་བའི་སྐོར། ཡེ་ཤེས་ཀྱི་སྒྲ་བཤད། རང་བྱུང་ཡེ་ཤེས་དང་རང་རིག་ཡེ་ཤེས་གཉིས་ཀྱི་ཚིག་འགྲེལ་དང་དེ་དག་སོ་སོ་གི་བཞི་པའི་དོན་ནི་གཞི་གནས་ཀྱི་ཡེ་ཤེས་དང་རྩལ་ཤར་གྱི་ཡེ་ཤེས་གཉིས་ཀྱི་ཁྱད་པར་ག་འདྲ་ཡིན་པ། ཨ་ནི་ཡེ་ཤེས་ལྔ་དེ་གཞི་ལ་ཡེ་ནས་གནས་པའི་ཚུལ། ཡེ་ཤེས་ལྔ་དེ་གཞི་ལ་སྦྱར་ནས་བཤད་ཚུལ་ག་འདྲ་ཡིན་པ། ཨ་ནི་ཡེ་ཤེས་ལྔ་དེ་རྣལ་འབྱོར་བའི་རྩལ་དང་སྦྱར་ནས་ཨ་ནི། སྒྲ་དེ་གོ་མི་འདུག་བཤད་ཚུལ་ག་འདྲ་ཡོད་པ་དང་། དེ་གྲོལ་བ་མཐར་ཐུག་སངས་རྒྱས་ཀྱི་སྐུ་དེ་ཡིན་ན་དེ་འཁྲུལ་འཁོར་ལ་བརྟེན་ནས། ད་ལུས་སྦྱོང་འཁྲུལ་འཁོར་ལ་འདུག་དེང་སང་མང་ཆེ་བ་གིས་ཡོ་ག་ཟེར་ལབ་ནས་ཐ་སྙད་དེ་ནི་ཁྱབ་ཆེ་བ་འདྲ་ཅིག་འདུག་གཡུང་དྲུང་བོན་གྱི་ལུགས་ལ་ཨ་ནི་ཡོ་ག་ལ་ང་ཚོ་རྩ་རླུང་འཁྲུལ་འཁོར། འཁྲུལ་འཁོར་ཟེར་ལབ་ནས་ཐ་སྙད་བེད་སྤྱོད་བཏང་གནང་གི་རེད། ཨ་ནི་ལུས་སྦྱོང་འཁྲུལ་འཁོར་ལ་བརྟེན་ནས་ནི་དུག་ལྔ་སྦྱོང་ཐབས་ག་འདྲས་ཡོད་པ་དེ་ཚོ་ཐོག་ལ་ཅིག་རོབ་ཙིག་རོབ་ཙིག་ད་ས་བཅད་རིམ་པ་དང་པོ་དེ་ག་རེ་ཡིན་ཟེར་ལབ་ན་ཞུ་ན། ཨ་ནི་ཡེ་ཤེས་ཀྱི་ཨ་ནི་ཐ་སྙད་དང་འབྲེལ་བའི་སྐོར་ལ་རེད། ཨ་ནི་ཞང་ཞུང་གི་སྐད་ཐོག་ཏུ་ཡེ་ཤེས་ལ་ཧ་ར་ཟེར་ལབ་ནས་ཞུ་གི་རེད། ཡ་ཧ་ར་ཟེར་ལབ་ན་ཧ་ར། ཨ་ནི་ལེགས་སྦྱར་གྱི་སྐད་ཐོག་ཏུ་ཛྙ་ནམ་ཟེར་ལབ་ནས། ནི་ད་བོད་ཡིག་བོད་སྐད་ཐོག་ཏུ་ཡེ་ཤེས་ཡིན་པ་ཚང་མས་མཁྱེན་གསལ་རེད་བ། ནི་དབྱིན་ཇི་སྐད་ཐོག་ཏུ་ཡེ་ཤེས་འདི་ཝིས་ཌམ་ཟེར་ལབ་ནས་འདི་གི་བསྒྱུར་གནང་གི་འདུག་ཡིན་ན་ཡང་ད་ཝིས་ཌམ་དབྱིན་ཇི་ནང་ལ་ཝིས་ཌམ་ཡོད་པའི་ཐ་སྙད་དེ་ཨ་ནི་གཞུང་གྲུབ་མཐའ་སོ་སོའི་གཞུང་ལུགས་ནང་ལ་ཡོད་པའི་གི་ཨ་ནི་ཡེ་ཤེས་ཀྱི་དོན་གྱི་སྙིང་པོ་དེ་སྟོན་ཐུབ་མ་ཐུབ་དེ་སྐད་ཆ་ཁག་ཁག་ཅིག་རེད། གང་ལྟར་ནི་ད་ལྟའི་ཆ་ལ་ནི་དམངས་ཀྱི་སྤྱི་ཡི་གོ་ཡ་ལ་ཅིག་ལས་སླ་བར་སྟབས་བདེ་བ་ཆེད་དུ་ཝིས་ཌམ་ཝིས་ཌམ་དུ་བསྒྱུར་གནང་གི་འདུག་དེ་དང་ཆབས་ཅིག་ཨ་ནི་ད་ཡེ་ཤེས་ལྔ་ཡི་ཐོག་ཡེ་ཤེས་ལྔ་གི་ཐ་སྙད་སྐོར་ན་རིམ་པ་མང་པོ་ཞིག་ཡོད། དེ་ཚོ་ཚང་མ་རེ་རེ་བཞིན་དེ་ཞུ་གི་མེད། དུས་ཚོད་ཀྱི་ཆ་ནས་འདང་ས་མ་རེད། ཨ་ནི་གཉིས་པའི་ཐོག་ནས་ཡེ་ཤེས་ལ་ཨ་ནི་ག་རེ་ཟེར། ཞང་ཞུང་གི་སྐད་ཐོག་ནས་ཡིན་ན་རེད། སྲིད་པའི་མཛོད་ཕུག་ནང་ལ་ཨ་ནི་ནང་ལ་སྤྱིར་བཏང་གི་མཛོད་གནས་17་ཡོད་རེད། སྲིད་པའི་མཛོད་ཕུག་དེ་གཡུང་དྲུང་བོན་གྱི་ལུགས་ལ་ཕྱག་དཔེ་རྙིང་པ་ཞིག་རེད། འདི་ནང་ལ་མཛོད་གནས་17་ཡོད་པའི་ནང་ནས་མཛོད་གནས་བཞི་པ་ནང་ལ་ཡེ་ཤེས་ཀྱི་ཐོག་ལ་གསལ་ཞིང་རྒྱས་པ་ཟབ་ཞིང་རྒྱས་པ་དེ་ཡང་ཞང་བོད་སྐད་གཉིས་ཤན་སྦྱར་གྱི་ཚུལ་དུ་ཡང་ཡོད་རེད། ད་ཡེ་ཤེས་འདི་ཞང་བོད་སྐད་གཉིས་ཤན་སྦྱར་གྱི་ཚུལ་དུ་མཁྱེན་འདོད་ཡོད་མཁན་ཡོད་དང་། ཡེ་ཤེས་ཀྱི་ད་གཡུང་དྲུང་བོན་གྱི་ལུགས་ལ་ཡེ་ཤེས་ཀྱི་བཞག་སྟངས་རིམ་པ་ག་འདྲ་ཡིན་པ་དེ་མཁྱེན་འདོད་ཡོད་ན་ཨ་ནི་སྲིད་པའི་མཛོད་ཕུག་ནང་ལ་ཕྲ་ཞིང་ཕྲ་བ་གསུངས་ཡོད་རེད། ཨ་ནི་དེ་འདྲས་ཅིག་ཡིན། ཨ་ནི་ད་ལྟ་ད་ས་བཅད་གཉིས་པ་དེ་ཡེ་ཤེས་ཀྱི་སྒྲ་བཤད་ཐོག་ལ། ཨ་ནི་ཡེ་ཤེས་ཀྱི་སྒྲ་བཤད་ཐོག་ལ་ག་འདྲས་ཡིན་ལབ་ནས་ཞུ་ན། ཡ་འགྲེང་བུ་ཡེ། ཤ་འགྲེང་བུ་ཤེ་ས་ཤེས་རེད་བ། ནམ་རྒྱུན་ང་རང་ཚོ་ཡེ་ཤེས་ལ་བེད་སྤྱོད་བཏང་ཡ་འདྲ་བོ་འདི་ཡ་འགྲེང་བུ་ཡེ། ཤ་འགྲེང་བུ་ཤེ་ས་ཤེས། ཡེ་ལབ་དུས་ག་ལ་སྤྱིར་བཏང་གོ་བ་འདྲ་བོ་བྱས་ན་ཡེ་གདོད་མ་ཉིད་དང་། ཨ་ནི་ཐོག་མ་མེད་པ། ཨ་ནི་དབྱིན་ཇི་ནང་ལ་བསྒྱུར་ན་timeless, beginningless འདྲ་བོ་བྱས་ནས་བསྒྱུར་གནང་གི་འདུག་བ་ལ། ཨ་ནི་དེ་ནང་བཞིན་གྱི་ཡེ་ལབ་དེ་ཡང་དོན་དག་ལ་གཅིག་ལ། ཤེས་བྱ་གཤིས་ཀྱི་གནས་ལུགས་ཡིན་ལུགས། ཨ་ནི་རང་བཞིན། ཨ་ནི་ད་དབྱིན་ཇི་ནང་ནེ་ཅར་འདྲ་བོ་ལབ་འདུག་ནེ་ཅར་ནེ་ཅུ་རལ་འདྲ་བོ། འོ་དེ་འདྲས་བྱས་ནས་ཡེ་ལ་གོ་སྟངས་དེ་འདྲས་ཅིག་འདུག་ད་ད་ལྟ་གི་ཡེ་ཤེས་ལབ་དུས་དེ་འདྲས་ཀྱི་ཤེས་བྱ་གཤིས་ཀྱི་གནས་ལུགས་དེ་ལ་གོ་ཡ་གཅིག་བྱས། ཤེས་ལབ་དུས་དེ་འདྲས་ཀྱི་ཤེས་བྱ་གཤིས་ཀྱི་གནས་ལུགས་ཤེས་མཁན་དེ་ལ། ད་དབྱིན་ཇི་ནང་ལ་ཤེས་ལབ་དུས་to know, to realize, to recognize དེ་འདྲས་ཀྱི་ཤེས་བྱ་གཤིས་ཀྱི་གནས་ལུགས་ཤེས་མཁན་ཤེས་པར་བྱེད་མཁན་དེ་ལ་ཤེས། དེ་འདྲས་ལབ་དུས་ཡེ་ཤེས་ཀྱི་སྒྲ་བཤད་འདྲ་བོ་དེ་ཅིག་ཕལ་སྐད་ཀྱི་སོ་སོ་ཅིག་འགྲེལ་སྟངས་དེ་འདྲས་འདྲ་བོ་ཅིག་རེད་འདུག་ད་ད་ལྟ་ཡེ་ཤེས་ཀྱི་སྒྲ་བཤད་དེ་གི་ཅིག་གི་འགྲེལ་སྟངས་ཀྱི་ཁུངས་ལུང་གི་རིམ་པ་ག་འདྲས་ཅིག་ཡོད་ཟེར་ན་ཞུ་ན། ཨ་ནི་སྟོན་པའི་རྣམ་ཐར་འབྲིང་པོ་མདོ་གཟེར་མིག་སྟོན་པའི་རྣམ་ཐར་འབྲིང་པོ་མདོ་གཟེར་མིག་ལ་འདི་ཞུ་མཁན། སྟོན་པའི་རྣམ་ཐར་མདོ་གཟེར་མིག་ལ་འདི་ཨ་ནི་སྤྱིར་བཏང་གི་བདག་ཅག་སྟོན་པ་གཤེན་རབ་མི་བོ་ལ་མཛད་རྣམ་རྒྱས་འབྲིང་བསྡུས་གསུམ་ཡོད་པའི་ནང་ནས་འབྲིང་པོ་ཡི་ཁོངས་སུ་གཏོགས་ཀྱི་ཡོད་རེད། འདི་ནང་ལ་ག་རེ་གསུང་གི་འདུག་ཟེར་ན་ཞུ་ན། ཡེ་བྱ་བ་ནི་བོན་ཉིད་ཀྱི་དབྱིངས་ཡིན་ནོ། ཤེས་བྱ་བ་ནི་བོན་ཉིད་ཀྱི་རིག་པ་ཡིན་ནོ། བོན་ཉིད་ཀྱི་དབྱིངས་འདི་ཤེས་བྱ་གཤིས་ཀྱི་གནས་ལུགས་སྟོན་གྱི་ཡོད་རེད། བོན་ཉིད་ཀྱི་རིག་པ་དེ་རང་རིག་ཡེ་ཤེས། དེ་འདྲས་ཀྱི་ཤེས་བྱ་གཤིས་ཀྱི་གནས་ལུགས་རྟོགས་མཁན་རིག་པའི་ཡེ་ཤེས་དེ་འདི་ལ་གསུང་གི་འདུག་ཨ་ནི་མཛོད་ནང་ལ་ད་ཕྱག་དཔེ་ཁུངས་ལུང་དྲངས་ས་ཕྱག་དཔེ་གཉིས་པ་དེ་ག་རེ་ཡིན་ཟེར་ན་ཞུ་ན། མཛོད། སྲིད་པའི་མཛོད་ཕུག་ནང་ནས་ག་རེ་གསུང་གི་འདུག་ལབ་ན། ཡེ་ནས་གནས་པའི་དོན་ཤེས་པས་ན་ཡེ་ཤེས། ད་འདི་ཨ་ནི་ཡེ་ཤེས་ཀྱི་སྒྲ་བཤད་དང་འབྲེལ་བའི་སྐོར་ལ་རོབ་ཙམ་ཅིག་ཡིན། ད་གསུམ་པ་འདི་ག་རེ་ཡིན་ཟེར་ན་ཞུ་ན། རང་བྱུང་ཡེ་ཤེས་དང་རང་རིག་ཡེ་ཤེས་གཉིས་ཀྱི་ཨ་ནི་ཚིག་འགྲེལ་ག་རེ་ཡིན་པ་དེ། དེ་དག་ནི་རྒྱུད་ལ་བླང་ཚུལ་ག་འདྲ་ཡིན་པའི་སྐོར་ལ་ཅིག་རོབ་ཙམ་ཅིག་ཞུ་ན་བསམ་བྱུང་། ཞུ་དགོས་པའི་རྒྱུ་མཚན་ཡང་ག་རེ་ཡིན་ཟེར་ན། ནམ་རྒྱུན་ཉོན་མོངས་དུག་ལྔ་ལབ་ན་རེད། ཉོན་མོངས་84000ལབ་ན་རེད། འབྱུང་ས་འབྱུང་གཞི་ཕུགས་ཡ་དེ་འོང་དུ་མ་རིག་པ་ལ་ཐུག་ཡོང་གི་ཡོད་རེད་བ་ལ། དེ་ག་ནང་བཞིན་གྱི་ཡེ་ཤེས་84000ཟེར་ལབ་ནས་མར་རྣམ་གཞག་རྒྱས་འགྲེལ་བྱས་ནས་མར་གསུངས་ན་རེད། ཡེ་ཤེས་ལྔ་ཟེར་ལབ་ནས་མར་གསུངས་ན་རེད། གང་ལྟར་ ཐུག་ས་འབྱུང་ས་འབྱུང་གཞི་ཨ་ནི་ཅིག་ཕུགས་ཡ་དེ་འོང་དུས་རང་བྱུང་ཡེ་ཤེས་ལ་ཐུག་འགྲོ་གི་འདུག་དེ་འདྲས་འདུག་དེ་ནི་རང་བྱུང་ཡེ་ཤེས་དང་རང་རིག་ཡེ་ཤེས་ལབ་ན་ཨ་ནི་ཅིག་གི་ཚིག་འགྲེལ་དེ་ག་འདྲས་ཡིན་པ་ཅིག་ཨ་ནི་ཅིག་ཚང་མས་ཀྱི་དམངས་ཕལ་པས་ཀྱི་ཅིག་མཁྱེན་ན་ཡག་པོ་འདུག་བསམ་བྱུང་། དེ་བྱས་ནས་དེ་འདི་ཐོག་ལ་ཞུ་དགོས་རྒྱུ་མཚན་འདྲ་བོ་དེ་འདྲས་ཡིན། ད་ལྟ་དེ་ནི་རང་བྱུང་ཡེ་ཤེས་དེ་ག་འདྲས་ཡིན་ལ་ད་ལྟ་རྫོགས་ཆེན་གྲགས་པ་སྐོར་གསུམ། ད་དེ་ལུང་དྲངས་ས་ཀྱི་ཁུངས་ལུང་བསྟན་ས་བསྟན་གཞི་འདྲ་བོ་དེ་ག་རེ་ཡིན་ལབ་ནས་ཞུ་ན། རྫོགས་ཆེན་གྲགས་པ་སྐོར་གསུམ། རྫོགས་ཆེན་གྲགས་པ་སྐོར་གསུམ་ནང་ག་རེ་གསུང་གི་འདུག་ལབ་ནས་ཞུ་ན། བྱང་ཆུབ་སེམས་ཀྱི་ངོ་བོ་དེ། ཡེ་ནས་རང་ལ་རང་བྱུང་བས། རང་བྱུང་ཡེ་ཤེས་ཞེས་བྱར་གདགས། བྱང་ཆུབ་སེམས་ནི་ངོ་བོ་དེ་ཡེ་ནས་རང་ལ་རང་ཆས་སུ་ཡོད་པའི་ཆ་ནས་རང་བྱུང་ཡེ་ཤེས། ད་ད་ལྟ་དེ་རང་བྱུང་ལབ་ཡ་དེ་ཐ་སྙད་དེ་གི་དོན་གྱི་སྙིང་པོ་དེ་སྟོན་གྱི་ཡོད་རེད་བ་ལ། རང་བྱུང་ལབ་དུས་ཨ་ནི། རྒྱུ་རྐྱེན་དང་བྱེད་པ་པོ་མེད་པ་ཞིག་སྟོན་གྱི་ཡོད་རེད་བ། ཨ་ནི་རྒྱུ་རྐྱེན་གྱི་རྩོལ་བ་ལ་བརྟེན་ནས་གསར་དུ་སྐྱེས་པ་ཞིག་མ་ཡིན་པ་སྟོན་གྱི་ཡོད་རེད་བ། དེ་འདྲས་དུ་རང་བྱུང་། ཨ་ནི་སཾསྐྲྀཏ་སྐད་ཐོག་ལ་སྭ་ཡམ་བྷུ། ཨ་ནི་ཨིན་ཇི་སྐད་ཐོག་ལ་ཨིན་ཇི་གི་ཐ་སྙད་ཐོག་ལ་self originated wisdom ལ་བསྒྱུར་གནང་གི་འདུག་དེ་འདྲས་ཀྱི་རང་བྱུང་། ཨ་ནི་ཡེ་ཤེས་འདི་ད་ལྟ་སྔས་ནས། ཡེ་ཤེས་དེ་དེའི་སྔས་ནས་འགྲེལ་བཤད་ཞུ་བ་ནང་བཞིན་གྱི་རང་གིས་རང་གསལ་བ་རང་གིས་རང་རྟོགས་པའི་ཆ་ནས་ཡེ་ཤེས། དེ་འདྲ་ཡིན་དུས་ཡེ་ཤེས་རང་བྱུང་རང་གསལ་དེ་ཉིད་དེ་ཡེ་གདོད་མ་ཉིད་ནས་རང་ལ་རང་ཆས་སུ་ཡོད་པའི་ཆ་ནས་རང་བྱུང་ཡེ་ཤེས། ཨ་ནི་དེ་ཡང་དེ་ལྟ་བུའི་ངོ་བོ་དེ་རང་གིས་རང་རིག་པའི་ཆ་ནས་རང་གིས་རང་རྟོགས་པའི་ཆ་ནས་རང་རིག་ཡེ་ཤེས། ཨ་ནི་དེ་ལྟ་བུའི་ངོ་བོ་དེ་ཡེ་ནས་གཉིས་སུ་མེད་པར་གནས་པས་ན་ཐིག་ལེ་ཉག་གཅིག་ད་རང་བྱུང་ཡེ་ཤེས་རང་རིག་ཡེ་ཤེས། ཐིག་ལེ་ཉག་གཅིག་ག་རེ་ཡིན་ན་ངོ་བོ་ཆ་ནས་གཅིག་ཡིན་པ་ལ་ལྡོག་པའི་ཆ་ནས་གཅིག་ཐ་སྙད་ཁ་ཁ་ཁ་བཏགས་གནང་རེད་བ་ལ། དེ་འདྲས་ཡིན་འདུག་ག་ལ། ཨ་ནི་ཐ་སྙད་བཏགས་སྟངས་དེ་དེ་འདྲས་ཡིན། ད་ཕལ་ཆེར་ངས་དུས་ཚོད་ཟིན་ཡོད་ས་རེད། ལགས་སོ། ཨ་ནི་ད་དགོངས་དག་ད་ལྟ་དེ་དུས་ཚོད་དེ་ང་ཚོ་ཞེ་དྲག་ཞེ་དྲག་ཡོད་མ་རེད། དེ་འདྲས་ཡིན་འདུག་ག་ལ་ངས་སྔོན་ལ་གདུང་ཡིན་དེ་གོ་ཡོད་ས་མ་རེད། ཨ་ནི་དགོངས་དག་ཨ་ནི་གལ་མི་འདུག་ད་ཨ་ནི་ང་ཚོ་རྗེས་ལ་ཡང་མུ་མཐུད་ནས་བཀའ་མོལ་གནང་ཡས་ཀྱི་སྨོན་ལམ་ཡོད། ཨ་ནི་ད་གཉིས་པ་དེ་སྔ་འགྱུར་རྙིང་མ་ཕྱོགས་ནས་དོལ་པོ་སྤྲུལ་སྐུ་རིན་པོ་ཆེ་ཆེད་ཕེབས་རོགས་གནང་། ཨོ་ལགས་སོ། ད་འདི་ད་ལན་དྲ་རྒྱ་ཐད་གཏོང་བརྒྱུད་ནས་ཨ་ནི་ཆོས་ལུགས་རིས་སུ་མ་ཆད་པའི་དགེ་བའི་བཤེས་གཉེན་རྣམ་པ་འདི་ལ་ཡ་ཡེ་ཤེས་ལྔ་ཡི་སྐོར་ལ། ཡེ་ཤེས་ལྔ་ཡི་ནང་ནས་དེ་ཡང་གཙོ་བོ་ཉམས་ལེན་གྱི་སྐོར་ལ་དེ་བཀའ་མོལ་གནང་ཡས་ཀྱི་དྲ་རྒྱ་དེའི་ཐོག་ལ་བཞུགས་པའི་ཨ་ནི་དགེ་བའི་བཤེས་གཉེན་ཡོངས་རྫོགས་ལ་གུས་ཚུལ་བླ་ན་མེད་པའི་ཐོག་ནས་འཚམས་འདྲི་ཞུ་ཡས་དང་། ཨ་ནི་དེ་མིན་ད་དྲ་རྒྱ་འདིའི་ཐོག་ནས་ད་དོ་སྣང་ཡོད་མཁན་གྱི་ཕྱོགས་དང་རིས་སུ་མ་ཆད་པའི་ལྷན་རྒྱས་ཡོངས་རྫོགས་ལ་འཚམས་འདྲི་ཞུ་ཡས་ཡིན། ད་དེ་ནས་ངས་གཙོ་བོ་ཡེ་ཤེས་ལྔ་ཡི་ཉམས་ལེན་སྐོར་དེ་དེ་ནས་རྙིང་མའི་ད་གཞུང་གི་ཕྱོགས་ནས་བསྟན་སྟངས་གསུང་སྟངས་ག་འདྲ་ཡོད་མེད་དེའི་སྐོར་དེ་ཞུ་རྒྱུ་དེ་དེ་རེད། ད་དེ་ཡང་དེ་ནས་གཙོ་བོ་དེ་ཨ་ནི་ཡེ་ཤེས་ལྔ་ཡི་གོ་དོན་དང་དེ་ནས་ཉམས་སུ་ལེན་ཚུལ་ཟེར་དོན་ཚན་རྣམ་པ་གཉིས་ཀྱི་ཐོག་ནས་ཞུ་ཡས་འདུག་སེ་ཡིན། ད་གང་ཡིན་ཟེར་ན་ཡེ་ཤེས་ལྔ་ཡི་གོ་དོན་འདྲ་བོ་དེ་ང་རང་ཚོ་གཅིག་མཁྱེན་སོང་པ་ཡིན་ན་དེ་ཉམས་སུ་ལེན་པའི་སྐབས་ལ་ད་ཡེ་ཤེས་ལྔ་གི་དྲོད་ཚད་འདྲ་བོ་དང་དེ་དང་རྗེས་སུ་མཐུན་པའི་ཉམས་མྱོང་འདྲ་བོ་དེ་ང་རང་ཚོ་ལ་ཅིག་ད་དེ་འདྲ་དེ་འདྲ་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་མྱོང་བ་དང་གོ་བ་འདྲ་བོ་དེ་འདྲས་སྐྱེ་ཡ་ཡོད་པ་བླ་མ་གོང་མ་རྣམས་ཀྱིས་གསུང་གནང་གི་འདུག་དེ་འདྲ་ཡིན་ཙང་ཐོག་མར་ཡེ་ཤེས་ལྔ་ཡི་གོ་དོན་དེ་ཞུ་ཡས་འདུག་ཟེར་ཡིན། ད་ཡེ་ཤེས་ཟེར་འདི་ད་གཙོ་བོ་གཞི་འཛིན་ས་ཡེ་ཤེས་ལྔ་འདི་ཕར་དབྱེ་ཡོང་ས་གི་གཞི་དེ་ག་རེ་རེད་ཟེར་ན་རང་གི་སེམས་ཀྱི་གནས་ལུགས་ཨ་ནི་ངོ་བོ་སྟོང་པ་རང་བཞིན་གསལ་བ་ཐུགས་རྗེ་ཀུན་ཁྱབ་ཀྱི་བདག་ཉིད་ཅན། ད་དེ་ལ་རྫོགས་པ་ཆེན་པོ་ཕྱག་རྒྱ་ཆེན་པོ་དབུ་མ་ཆེན་པོ་ད་གང་གསལ་སྟོང་ཟུང་འཇུག་གི་ལྟ་བ་ག་རེ་བཏགས་ན་འགྲིག་གི་ཡོད་རེད། དེ་ལ་ད་ལྡོག་ཆས་དབྱེ་ཡོང་དུས་ཆོས་དབྱིངས་ཡེ་ཤེས། མེ་ལོང་ཡེ་ཤེས། མཉམ་ཉིད་ཡེ་ཤེས། སོར་རྟོག་ཡེ་ཤེས། བྱ་གྲུབ་ཡེ་ཤེས་ཟེར་ད་ཡེ་ཤེས་རྣམ་པ་ལྔ་རུ་ཕྱེ་ཡོང་གི་ཡོད་རེད། ད་འདིའི་གོ་དོན་འདི་ང་ཚོ་ག་འདྲ་ཅིག་བསམ་བློ་བཏང་དགོས་རེད་ཟེར་ན་དོན་དག་གཉིས་ཀྱི་ཐོག་ནས་བསམ་བློ་བཏང་དགོས་ཀྱི་འདུག་དོན་དག་དང་པོ་དེ་ཁོ་རང་ཆོས་དབྱིངས་ཡེ་ཤེས་ཟེར་ན་ཆོས་ཀྱི་དབྱིངས་དང་འབྲེལ་བའི་ཐོག་ནས་ཐ་སྙད་ཅིག་འདུག་བ། གཉིས་པ་འདི་མེ་ལོང་ཡེ་ཤེས་གསུང་ཡོང་དུས་མེ་ལོང་དང་འབྲེལ་བའི་ཐ་སྙད་ཅིག་འདུག་བ། གསུམ་པ་འདི་ལ་མཉམ་པ་ཟེར་འདི་མཉམ་པའི་ཐ་སྙད་ཅིག་འདུག་བ། འོ་དེས་མཚོན་པའི་རང་རང་སོ་སོའི་ཡེ་ཤེས་ཀྱི་ཐ་སྙད་འདི་དང་འབྲེལ་བའི་ཐོག་ནས་བསམ་བློ་བཏང་པ་ཡིན་ན་གོ་བ་ལེན་ཡ་ལ་སྟབས་བདེ་བོ་ཡོད་རེད། ད་དེ་ནང་ནས་ད་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ཟེར་འདི་མདོར་ན་སེམས་ཀྱི་གནས་ལུགས་ཆོས་ཀྱི་དབྱིངས་ངོ་བོ་སྟོང་པ་ཉིད་ཀྱི་རང་བཞིན་དེ་རྟོགས་པའི་གི་དེ་ནི་མཁྱེན་པ་འདི་ལ་ཆོས་དབྱིངས་ཡེ་ཤེས་ཟེར་གསུང་གི་ཡོད་རེད། དེ་ཡང་ད་དཔེ་གི་ཐོག་ནས་ཞུས་པ་ཡིན་ན་དཔེར་ན་ང་རང་ཚོ་དེ་རིང་ཁ་སང་ལག་པའི་ཁ་ལག་ཟ་ཡ་འདི་དེ་ནི་རྒྱ་གར་དང་བལ་ཡུལ་དེ་ཚོ་གི་ཡག་པོ་རེད་གསུང་གི་འདུག་བ། དེ་ནས་ནུབ་ཕྱོགས་ལུགས་སྲོལ་ལ་དེ་ཡག་པོ་མ་རེད། ད་བོད་དང་ཧི་མ་ལ་ཡ་འདྲ་བོ་ཡིན་ན་ལག་པས་ཟ་ན་འདྲ་ཐུར་མས་ཟ་ན་འདྲ་ དེ་ལ་ཡག་སྡུག་མ་སྡུག་ཞེ་དྲག་སྐད་ཆ་ཅིག་ཡོད་མ་རེད། ཡིན་ན་དེ་མི་གསུམ་ཆ་དེ་གི་སོ་སོའི་རྒྱབ་ལྗོངས་ཀྱི་རིག་གཞུང་དང་འབྲེལ་བའི་ཐོག་ནས་ཁ་ལག་ལག་པས་ཟ་ཡ་འདི་ལ་དེ་ནི་བསམ་བློ་གི་རྟོག་པ་མང་པོ་ཅིག་བཏགས་བཞག་ཡོད་པ་དེ། དེ་ལ་ང་རང་ཚོ་གི་ཡིད་ཆེས་བྱས་ཞེན་ཁོག་བྱས། སྐབས་རེ་ཡག་སྡུག་གཉིས་ཀྱི་བར་ལ་རྩོད་པ་ཡང་ཤོར་གྱི་ཡོད་རེད། དེ་ཡིན་དུས་ད་བསམ་བློ་ཞིབ་ཏུ་བཏང་ནས་དངོས་གནས་འདི་རྒྱབ་ལྗོངས་དང་སོ་སོའི་གི་བློས་ཕར་བཏགས་བཞག་པ་མ་གཏོགས་དངོས་གནས་ལག་པའི་ཁ་ལག་ཟ་ཡ་ཁོ་རང་ད་ཡག་པོ་དང་སྡུག་པོ་བཏང་སྙོམས་གང་གི་ངོ་བོ་ལ་ཡང་མ་གྲུབ་པའི་གནས་སྟངས་དེའི་མཁྱེན་པ་དེ་དབྱིན་ཇི་སྐད་ལ་ནོ་ལེཇ་ཟེར་གི་འདུག་བ། དེ་ཡོད་པ་དེ་དེ་ནས་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ཟེར། དེ་ནས་མེ་ལོང་ཡེ་ཤེས་ཟེར་དུས་ཡང་མེ་ལོང་ཟེར་དེ་དཔེ་དེ་གལ་ཆེན་པོ་རེད། མེ་ལོང་ཟེར་དེ་མེ་ལོང་དེ་གཅིག་ཕྱིས་བཞག་པ་ཡིན་ན་དེའི་ནང་དུ་མཐོང་རུང་ན་གནས་པའི་གཟུགས་ཐམས་ཅད་ས་ལེར་མཐོང་ཡོང་གི་ཡོད་རེད། དཔེ་དེ་ནང་བཞིན་སེམས་ཁོ་རང་གི་ངོ་བོ་སྟོང་པ་ཡིན་བཞིན་དུ་རང་བཞིན་དེ་གསལ་བ་ཡིན་པ། དེ་ལ་དེ་ནས་ཡུལ་གྱི་གནས་ལུགས་རྣམ་པ་མ་འདྲེས་པར་འཆར་བའི་གི་ནུས་པ་ཡོད་བསྡད་པ་དེའི་ཆ་ནས་དེ་ལ་མེ་ལོང་ཡེ་ཤེས་ཟེར་གི་ཡོད་རེད། དེ་ཡིན་དུས་དཔེ་ཆ་བཞག་ན་མེ་ལོང་དྭངས་མའི་ངོས་ལ་གཟུགས་བརྙན་གསལ་བར་མཐོང་བ་ལྟ་བུ་རེད། དེ་ལ་མེ་ལོང་ཡེ་ཤེས་ཟེར། དེའི་ཆ་ལ་དེ་ནས་གསུམ་པ་འདི་མཉམ་ཉིད་ཡེ་ཤེས། མཉམ་པ་ཉིད་ཟེར་འདི་ང་ཚོ་ལ་སེམས་སྡུག་སེམས་ངལ་དང་ཌི་པི་རེ་ཤན་དེ་འདྲ་གི་ཐ་སྙད་ཆགས་འགྲོ་གི་འདུག་བ། དེ་ཚོ་ཆ་ཚང་ཡོང་རྩ་འདྲ་བོ་དེ་གང་ནས་རེད་འདུག་ཟེར་ན། ང་ཚོ་ལ་ཆ་མ་སྙོམས་པའི་བསམ་བློ་ཅིག་ཡོད་རེད་བ། ག་རེ་ཟེར་ན། དཔེར་ན་ལག་པས་ཟ་མ་ཟ་ཡ་ལྟ་བུ་ཅིག་ལ་མཚོན་ན་མཐའ་གཅིག་ཏུ་ཡག་པོ་རེད་ཟེར། ཡང་ན་མཐའ་གཅིག་ཏུ་སྡུག་པོ་རེད་ཟེར། བཟང་ངན་གཉིས་སུ་ཞེན། དེ་ནས་ང་རང་ཚོའི་བསམ་བློ་ནང་ལོགས་ཡིན་པ་སྲིད་པ་དང་ཡིན་པ་མི་སྲིད་པ་དང་སྐྱེ་བ་དང་འགག་པ་དང་འགྲིག་པ་དང་མ་འགྲིག་པའི་གི་གཉིས་འཛིན་གྱི་བསམ་བློ་མང་པོ་ཅིག་རང་རང་སོ་སོའི་ཞེན་ཅིང་ཆགས་ས་གི་ཡུལ་དེ་ལ་བླ་མའི་མན་ངག་དང་འབྲེལ་བའི་ཐོག་ནས་ཅིག་བལྟ་ཡོང་དུས་དེའི་ངོ་བོ་ལ་མ་གྲུབ་པ། ཁ་ལག་ལག་པས་ཟ་ཡ་འདི་ཁོ་ཟས་ན་ཡང་ཅིག་ཡག་པོ་རེད་བསམ་མཁན་གྱི་ངོ་ལ་ལྟོས་ནས་ཡག་པོ་རེད། ཡག་པོ་མ་ཡིན་པ་བྱས་ན་ཡག་པོ་མ་རེད། ད་ཁོ་དེ་འདྲ་ཅིག་གི་གནས་སྟངས་ཡོད་པ་ཡིན་ཙང་ཆོས་ཐམས་ཅད་མཉམ་པ་ཉིད་ཀྱིས་རྟོགས་པའི་དེ་ནས་ནོ་ལེཇ་མཁྱེན་པ། འོ་དེ་ལ་དེ་མཉམ་པ་ཉིད་ཀྱི་ཡེ་ཤེས་ཟེར། ད་སོ་སོར་རྟོག་པའི་ཡེ་ཤེས་ཟེར་བཞི་པ་དེ་སོ་སོར་ཟེར་ཚིག་ཅིག་འདུག་བ། སོ་སོར་ཟེར་ནི་མ་འདྲེས་པའི་དོན་རེད། ད་མ་འདྲེས་པ་དེ་དཔེར་ན་ཟ་མ་ལག་པས་ཟ་བ་འདྲ་བོ་ཡིན་ན་དེ་ཡིན་ན་ཟ་བའི་ཟ་ལུགས་ག་འདྲ་རེད། རེད་བ། དེ་ལག་པས་མ་ཟ་བར་ཐུར་མས་བེད་སྤྱོད་བཏང་དགོས་ན་དེ་བེད་སྤྱོད་བཏང་སྟངས་དེ་ག་འདྲ་རེད། མདོར་ན་ཆོས་རང་རང་སོ་སོ་ལ་ཁོ་ངོ་བོ་དབྱེ་བ་མཚན་ཉིད་བྱེད་ལས་མ་འདྲེས་པ་གསལ་པོ་ཡོད་པ་དེ་ཆུ་འདྲ་མ་སོང་ན། ཆུ་དང་འོ་མ་འདྲེས་ནས་འཛིངས་པ་ལྟ་བུ་མ་ཡིན་པ་ཁ་ཁ་སོ་སོ་མ་འདྲེས་པར་རྟོགས་པའི་གི་མཁྱེན་པ་དེ་ལ་དེ་ནི་སོ་སོར་རྟོག་པའི་ཡེ་ཤེས་ཟེར། དེ་ལྔ་པ་འདི་བྱ་བ་གྲུབ་པའི་ཡེ་ཤེས་ཟེར། དེ་ཚིག་ཁོ་རང་ལ་བྱ་བ་ཟེར་གྱི་འདུག་བ། དེ་བྱ་བ་འདི་ག་རེ་རེད་ཟེར་ན། བྱ་བ་འདི་རྣམ་པ་ཐམས་ཅད་མཁྱེན་པའི་སེམས་ཅན་གྱི་དོན་གྲུབ་པར་བྱེད་པའི་སྐབས་ལ། འོ་ཆོས་ཅིག་གསུངས་པ་ཡིན་ན་ཆོས་འདི་དུས་ཚོད་ག་འདྲ་ཅིག་ལ་གསུང་དགོས་འདུག་དབང་པོ་ག་འདྲ་ཅིག་ལ་གསུང་དགོས་འདུག་ཨ་ནི་བརྗོད་བྱ་ག་འདྲ་ཅིག་གསུང་དགོས་འདུག་སྙན་ངག་གི་ལམ་ནས་གསུང་དགོས་འདུག་ཡང་ན་གཞས་འདྲ་ཅིག་དང་མགུར་འདྲ་ཅིག་འཐེན་ནས་གསུང་དགོས་འདུག་ཡང་ན་རིགས་པའི་སྒོ་ནས་གསུང་དགོས་འདུག་དཔེ་ཡི་སྒོ་ནས་གསུང་དགོས་འདུག་ཁོ་དུས་དང་འཚམ་པར་དབང་པོ་དང་འཚམ་པར་ཐབས་དང་འཚམ་པར་སྟོན་ཐུབ་ཡས་ཀྱི་འོ་དེའི་མཁྱེན་པ་དེ་ལ་དེ་ནས་བྱ་བ་གྲུབ་པའི་ཡེ་ཤེས་ཟེར། འོ་དེ་རེད། ད་དེ་གི་དེ་ནས་ཡེ་ཤེས་ལྔ་ཡི་གོ་དོན་དེ་དེ་ཡིན། དེ་ནས་ཉམས་སུ་ལེན་ཚུལ་ལ་བསམ་བློ་བཏང་བ་ཡིན་ན། དེ་ནས་ཐུན་མོང་ཚད་མེད་བཞི་དང་སྦྱར་བའི་ཉམས་ལེན། དེ་ག་ནང་བཞིན་ཐུན་མིན་རྡོ་རྗེ་ཐེག་པ་ལྟར་དུ་བྱས་པའི་ཉམས་ལེན་དེ་ཉམས་ལེན་གྱི་རིམ་པ་ད་གཉིས་ཡོང་གི་ཡོད་རེད། དེའི་ནང་ནས་ད་ཚད་མེད་བཞི་དང་སྦྱར་བའི་ཉམས་ལེན་དེ་ངས་འདི་ནས་རོབ་ཙམ་ཅིག་ཞུ་བ་མ་གཏོགས། དེ་ནས་གཙོ་བོ་དེ་ཐུན་མིན་རྡོ་རྗེ་ཐེག་པའི་ལུགས་ཀྱི་ཉམས་སུ་ལེན་ཚུལ་དེ་ཏོག་ཙམ་ཞུ་ན་བསམ་སོང་། ད་དེ་ཡང་ད་ཐུན་མོང་ལྟར་དུ་ཚུར་ཚད་མེད་བཞི་དང་སྦྱར་ཡོང་དུས་བཏང་སྙོམས་ཚད་མེད་ཀྱི་མཉམ་པ་ཉིད་ཀྱི་ཡེ་ཤེས་དང་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ལམ་དུ་བྱེད། བྱམས་པ་ཚད་མེད་ཀྱི་མེ་ལོང་ལྟ་བུའི་ཡེ་ཤེས་ལམ་དུ་བྱེད། སྙིང་རྗེ་ཚད་མེད་ཀྱི་སོ་སོར་རྟོག་པའི་ཡེ་ཤེས་ལམ་དུ་བྱེད། དེ་ལྟར་དགའ་བ་ཚད་མེད་ཀྱི་བྱ་བ་གྲུབ་པའི་ཡེ་ཤེས་ལམ་དུ་བྱེད་ཚུལ། འོ་དེ་འདྲ་བོ་དེ་ཀུན་མཁྱེན་ཆེན་པོའི་སེམས་ཉིད་ངལ་གསོའི་ལེའུ་7པ། དེ་ནས་ཚད་མེད་བཞི་བསྟན་པའི་ལེའུའི་སྐབས་སུ་གསལ་ཞིང་གསལ་བར་གསུངས་ཡོད་རེད། འོ་དེ་ལ་མཁྱེན་འདོད་ཡོད་མཁན་ཚོ་དེ་ལ་གཟིགས་རྒྱུ་བྱས། ད་གཉིས་པ་ད་གཙོ་བོ་དེ་ད་ལྟ་ཉམས་སུ་ལེན་ཡ་དེ་དེ་ནས་གསང་སྔགས་རྡོ་རྗེ་ཐེག་པ་ལྟ་བུའི་ལུགས་སུ་བྱས་ནས་ཞུ་ཡ་དེ་རེད། དེ་ཡང་ཀུན་མཁྱེན་འཇིགས་མེད་གླིང་པའི་ཡོན་ཏན་རིན་པོ་ཆེ་གི་མཛོད་ནང་ལོགས་དམ་ཚིག་གསུངས་པའི་སྐབས་ལ་གསུངས་རེད། དང་པོའི་ཕྱོགས་ནི་ཉོན་མོངས་ལྔ་མི་སྤང་། རང་བཞིན་ཤེས་པས་ཉོན་མོངས་དེ་བཞིན་ཉིད། ཐབས་ཀྱིས་ཟིན་པ་རྨ་བྱའི་དུག་ཟོས་འདྲ། ཡེ་ནས་རིགས་ལྔར་ཤེས་པས་ཡེ་ཤེས་འགྱུར་ཟེར། འོ་དེ་ཚིག་དེ་གསུངས་ཡོད་ཤག་ད་དེ་ནང་ནས་གཙོ་བོ་ག་རེ་ཟེར་ན། ཡེ་ཤེས་ལྔ་འདི་ལམ་དུ་བྱས་ཡོང་དུས་ད་ལྟ་ང་རང་ཚོ་ཡེ་ཤེས་ལྔ་གི་མྱོང་བ་འདི་ཡོད་མ་རེད། ང་རང་ཚོ་ གང་ཟག་ཐ་མལ་པ་ཅིག་ལ་དེ་ནི་ཉོན་མོངས་ལྔ་གི་ཉོན་མོངས་པ་ལྔ་ཡི་མྱོང་བ་དེ་ཤུགས་ཆེན་པོ་ཡོད་རེད། གཏི་མུག་དེ་ནས་འདོད་ཆགས། ཞེ་སྡང་། ང་རྒྱལ། དེ་ནས་ཕྲག་དོག་དེའི་མྱོང་བ་དེ་ཤུགས་ཆེན་པོ་ཡོད་དེ་རེད། ད་དེའི་ཉོན་མོངས་པ་དེ་ལམ་དུ་བྱས་ནས་དེ་ནས་ཡེ་ཤེས་ལྔ་འདི་ད་ལམ་དུ་ཁྱེར་ཡོང་གི་ཡོད་རེད། དེ་ལམ་དུ་ཁྱེར་བ་དེ་ལ་ཁྱད་ཆོས་འདྲ་དོན་དག་འདྲ་ཁྱེར་སྟངས་འདྲ་མི་འདྲ་བ་དེ་གསུམ་འདུག་གཅིག་དེ་ག་རེ་ཟེར་ན་ཉོན་མོངས་པ་ཁོ་རང་གི་རང་བཞིན་དེ་ཤེས་དགོས་རེད་ཟེར་གཅིག་རེད། དེ་ཡིན་དུས་ད་རང་བཞིན་ཤེས་པའི་ཐོག་ནས་ཉོན་མོངས་པ་དེ་ཐབས་ཀྱིས་བེད་སྤྱོད་བཏང་ཤེས་དགོས་རེད་ཟེར་དེ་དོན་དག་གཉིས་པ་རེད། དེ་ནས་ཉོན་མོངས་པ་གི་ཁོ་རང་དེ་ཉོན་མོངས་པ་གི་རང་བཞིན་ཤེས་ཐབས་ཀྱིས་བེད་སྤྱོད་བཏང་ཤེས་ཡོང་དུས་ཁོ་རང་གི་རང་བཞིན་དེ་དེ་ནས་རྒྱལ་བ་རིགས་ལྔ་དང་ཡེ་ཤེས་ལྔ་ཡི་ངོ་བོ་ལ་གནས་འགྱུར་འགྲོ་གི་རེད། འོ་དེ་འདྲས་ཀྱི་ཁྱད་ཆོས་གསུམ་དེ་ཚང་སོང་བ་ཡིན་ན་ད་ཉམས་སུ་ལེན་སྟངས་དེ་ཨ་ནི་དེ་རེད་གསུང་གི་ཡོད་རེད། གཙོ་བོ་དེ་རེད། ད་དེའི་ནང་ནས་ཉོན་མོངས་པའི་ངོ་བོ་དེ་བཞིན་རང་བཞིན་ཞེ་སྡང་དེ་ག་རེ་རེད་ཟེར་ན་དཔེ་ཆ་བཞག་ན་ང་རང་ཚོ་འདོད་ཆགས་ཞེ་སྡང་ཁོང་ཁྲོ་ག་རེ་འདྲ་ཅིག་སྐྱེ་གི་ཡོད་ན། དཔེར་ན་ཁོང་ཁྲོ་འདྲ་ཅིག་སྐྱེ་གི་ཡོད་པ་ཡིན་ན་ཡང་ཁོང་ཁྲོ་སྐྱེ་བའི་སྐབས་དེ་ལ་ད་ཁོང་ཁྲོ་གི་རང་བཞིན་ཤེས་པ་ལ་འབད་རྩོལ་བྱེད་དགོས་མ་གཏོགས་ཁོང་ཁྲོ་ཟེར་འདི་སྡུག་ཅག་རེད་ཤག་ཟེར་ཕར་གཡུག་དེའི་ནང་ནས་ད་ཁོང་ཁྲོ་གི་གཉེན་པོ་བྱམས་པ་ཟེར་ཅིག་སེམས་ཀྱི་དམིགས་རྣམ་གསར་བ་ཅིག་ཟུར་དུ་བཙལ་ནས་ཨ་ནི་སྒོམ་དེ་དེ་ལས་ཀྱང་ཨ་ནི་ཁོ་རང་ཉོན་མོངས་དེ་ཕར་འཆར་བ་ཐག་ཏུ་འཆར་མ་ཐག་ཏུ་ཉོན་མོངས་འཆར་བའི་གི་ཤེས་བཞིན་དེ་ཡོད་པ་བྱས། དྲན་པ་འདི་ཡོད་པ་བྱས། དེའི་དྲན་ཐོག་ལ་དེ་ནས་ཕར་ལ་ཉོན་མོངས་པ་ཁོ་རང་གི་ལས་ཀ་འདི་ལས་མ་བཅུག་པ་བྱས། ཡིན་ནའང་ཉོན་མོངས་ཕར་འཆར་བ་དང་ཞེ་སྡང་འདྲ་བོ་འཆར་ཡོང་དུས་དེའི་ངོ་བོ་ལ་ཕར་ཐད་ཀར་གཟིགས་ནས། འོ་ད་གཟིགས་ནས་ཨ་ནི་གནས་ཡོང་དུས་དེ་གང་འཚམ་ནས་ཉོན་མོངས་དེ་རང་ཞིག་རང་གྲོལ། ད་ནམ་མཁའ་ལ་བྱ་འཕུར་བའི་རྗེས་མེད་པ་ནང་བཞིན་ཁོ་རང་ཉོན་མོངས་པ་ཁོ་རང་ཕར་རང་ཡལ་དུ་འགྲོ་བའི་སྐབས་དེ་ལ་ད་ག་རེ་སེམས་ཀྱི་གནས་སྟངས་དེ་ཉོན་མོངས་པ་གི་ངོ་བོ་ཆོས་ཉིད་དེ་ལ་དེ་ནས་གནས་འགྲོ་གི་ཡོད་རེད། ད་དེ་ལ་དེ་ནི་བླ་མ་དམ་པའི་གི་བཞག་ཐབས་དེ་ཚོ་རྗེས་སུ་དྲན་པའི་ཐོག་ནས་དེ་ལ་གནས་པ་ཡིན་ན་དེ་ཉོན་མོངས་པའི་རང་བཞིན་ཤེས་པ་ཟེར་ཡ་དེ་རེད། ད་དེ་ལྟ་བུ་རང་བཞིན་ཤེས་པའི་ཐོག་ནས་དེ་ལྟ་བུ་རང་བཞིན་ཤེས་པའི་ལམ་རྗེས་མཐུན་པ་མདོ་གི་ཕྱོགས་ལ་ཡོད་རེད་དེ། དེའི་ནང་ནས་དེ་ནི་ཐབས་ཀྱིས་ཟིན་པ་དེ། ད་ཐབས་ཟེར་དེ་ང་ཚོ་འདི་ནང་བཤད་པ་སྐབས་སུ་བབ་གི་མི་འདུག་དེ་ཡིན་དུས་ཐབས་བསྐྱེད་པའི་རིམ་པ་དང་ཤེས་རབ་རྫོགས་པའི་རིམ་པ་གཉིས་ཀྱིས་ཟིན་ཡོང་དུས་དེ་ནི་ཉོན་མོངས་པ་འདི་ཨ་ནི་སྨན་ལ་གྱུར་ཆོག་གི་རེད་ཟེར། དཔེ་ཆ་བཞག་ན་ང་རང་ཚོ་ཨམ་ཅོག་ལ་ཆུ་ཞུགས་པ་ཡིན་ན་དེ་ནི་ཐབས་ཤེས་དེ་ཡང་བསྐྱར་ཆུ་གཅིག་བླུགས་བཞག་ན་ཨམ་ཅོག་ཆུ་དེ་ད་མར་སངས་འགྲོ་ཡ་ཅིག་ཡོང་གི་འདུག་བ། དེ་ཡིན་དུས་ཁོ་ཐབས་ལམ་དེ་ཤེས་པ་ཡིན་ན་གྲོགས་སུ་ཁྱེར་འགྲོ་ཡ་དེ་ཅིག་འདུག་བ། འོ་དེ་ནང་བཞིན་ཐབས་ཀྱི་སྒོ་ནས་བསྒྱུར་དགོས་རེད། ད་དེའི་ཆེད་ལ་དེ་ནི་ཉོན་མོངས་པ་གི་རང་བཞིན་གྱི་རང་བཞིན་ཤེས་ཐབས་ཀྱིས་བསྒྱུར་ཡོང་དུས་དེ་ནི་ཉོན་མོངས་པ་ད་གིན་ཞུས་པ་ནང་བཞིན་ཉོན་མོངས་པའི་ཁོ་ངོ་ཤེས་རྟོགས་ལ་བྱེད་ལས་དེ་འགག་ཡོང་དུས་དེའི་སེམས་ཀྱི་གནས་སྟངས་དེ་ག་རེ་ཟེར་ན་གཏི་མུག་ཆོས་དབྱིངས་ཡེ་ཤེས་ཀྱི་ངོ་བོ་ལ་གནས་འགྱུར། འདོད་ཆགས་སོ་སོར་རྟོག་པའི་ངོ་བོ་ལ་གནས་འགྱུར། ཞེ་སྡང་མེ་ལོང་ཡེ་ཤེས་ཀྱི་ངོ་བོ་ལ་གནས་འགྱུར། ང་རྒྱལ་མཉམ་པ་ཉིད་ཀྱི་ཡེ་ཤེས་ལ་གནས་འགྱུར། ཕྲག་དོག་བྱ་བ་གྲུབ་པའི་ཡེ་ཤེས་ལ་གནས་འགྱུར་ཏེ་གནས་འགྱུར་གྱི་ངོ་བོ་ལྔ་ལ་ཡར་འགྱུར་བ། འོ་དེ་འདྲ་ཅིག་གི་ངང་ལ་མདོར་ན་ཉོན་མོངས་ཤར་བ་ཤར་བའི་ཐོག་ནས་ཉོན་མོངས་དེ་དང་པོ་དྲན་པའམ་ཡང་ན་ཤེས་བཞིན། ཡང་ན་གནས་འགྱུར་རིགས་གསུམ་གྱི་རིག་པའི་ཐོག་ནས་ཉོན་མོངས་པའི་ངོ་བོ་ངོས་བཟུང་། ངོས་ཟིན་པའི་དྲན་རྩི་དང་མ་ཡལ་བའི་ཐོག་ནས་དེ་ནས་གསང་སྔགས་ཀྱི་ཐབས་ཀྱིས་ཐབས་བསྐྱེད་པའི་རིམ་པ་ཤེས་རབ་རྫོགས་པའི་རིམ་པ། དེ་ནས་ཐབས་བསྐྱེད་པའི་རིམ་པ་ལ་ནི་ད་དག་ས་བཞིན་ག་རེ་ཟེར་དགོས་རེད། ང་རང་ཚོ་སྐྱེ་གནས་བཞི་སྦྱོང་བྱེད་ཀྱི་བསྐྱེད་རིམ་རིམ་པ་མི་འདྲ་བ་བཞི་ཡོང་གི་ཡོད་རེད། དེ་བྱས་དེ་ནས་ཤེས་རབ་རྫོགས་པའི་རིམ་པ་ལ་མཚན་བཅས་རྫོགས་རིམ་ནང་ལ་དེ་ནས་རང་ལུས་ཐབས་ལྡན། རང་ལུས་ཐབས་ལྡན་ལ་དེ་ནས་ནཱ་རོ་ཆོས་དྲུག་གམ་ཡོངས་གྲགས་ལ་ད་སྤྱིར་བཏང་ནི་ཉམས་ལེན་ང་རང་ཚོ་དེ་ནས་རྨི་ལམ་གཏུམ་མོ་འོད་གསལ་སྒྱུ་ལུས་འཕོ་བ་བར་དོ་བཅས་པ་དེ་དག་ལ་བརྟེན་ནས་ཉམས་སུ་བླངས། དེའི་ཉམས་ལེན་མཐར་ཕྱིན་ཡོང་དུས་དེ་ཀུན་མཁྱེན་འཇིགས་མེད་གླིང་པས་རྩ་ཐིག་རླུང་ལ་གནད་དུ་སོང་ནས་སླར་གཞན་ལུས་ལམ་དུ་བྱེད་པ་ཐབས་ཀྱི་ལམ་གསུངས་རེད། དེ་མཐར་ཕྱིན་པའི་རྗེས་ལ་དེ་ནས་གཞན་ལུས་རིག་མ་མཚན་ལྡན་ནམ་ཡབ་མཚན་ལྡན་བསྟེན་ནས་དེ་ནས་ཉམས་ལེན་བྱེད་རྒྱུ་འདི་ལ་གཞན་ལུས་ཐབས་ལྡན་ཟེར། འོ་ད་འདི་ཉམས་སུ་ལེན་ཚུལ་གྱི་རིམ་པ་དེ་རེད། ད་དེ་ཡིན་དུས་སྐབས་འདིར་དུས་ཚོད་དང་བསྟུན་པའི་ཐོག་ནས་ཡེ་ཤེས་ལྔ་ཡི་ངོ་སྤྲོད་དང་། དེ་ནས་རྙིང་མའི་གཞུང་སེམས་ཉིད་ངལ་གསོ་དང་། དེ་ནས་ཡོན་ཏན་རིན་པོ་ཆེའི་མཛོད་ནས་ཇི་ལྟར་བསྟན་པའི་ཚུལ་འདི་མདོར་བསྡུས་ཙམ་ཞིག་ཞུས་པ་ཡིན། འོ་ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། དོལ་པོ་སྤྲུལ་སྐུ་རིན་པོ་ཆེ་ཐུགས་རྗེ་ཆེ། ཨ་ནི་ད་ལྟ་འགྲོ་མགོན་བཀའ་བརྒྱུད་ཕྱོགས་ནས་ཡང་ཡོངས་འཛིན་མི་འགྱུར་རིན་པོ་ཆེ་ཕེབས་རོགས་གནང་། རྣམ་པ་ལྷན་རྒྱས་ཆ་ཚང་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ལན་འདི་ནང་ལ་རིས་མེད་ཆོས་བརྒྱུད་ཚོགས་པ་འདི་གི་ཐོག་ནས་ཨ་ནི་ཚོགས་གཙོ་དང་ཨ་ནི་རྣམ་པ་ལྷན་རྒྱས་ད་ལྟ་བཀའ་མོལ་གནང་མཁན་ཆ་ཚང་དེ་ནང་ལ་ཡང་མཉམ་དུ་ལྷན་ཅིག་ཏུ་བཀའ་མོལ་ཞུ་ཡ་ཡོང་བ་གོ་སྐབས་དེ་དཔེ་ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཆ་ཚང་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་དེ་རིང་ད་ཞུ་ཡ་གཙོ་བོ་ང་གི་ཞུ་ཡ་དེ་གཙོ་བོ་ད་བཀའ་བརྒྱུད་པའི་ཕྱོགས་ནས་དེ་ཞུ་ཡ་ཡིན། དེ་ནས་ད་སྤྱི་བཏང་གི་ཡེ་ཤེས་ལྔ་གི་སྐོར་དེ་ལ་ཡ་གཞི་གི་སྐོར་དང་ལམ་གྱི་སྐོར་དང་འབྲས་བུའི་སྐོར་ལ་སོགས་པ་དེ་འདྲའི་ཕར་དབྱེ་བཞག་པ་ཡིན་ན་དཔེ་མི་སྲིད་མང་པོ་ཡོད་རེད། ད་ཡིན་ན་ཡང་ད་ལན་སྐབས་སུ་བབ་པ་དེ་ལ་ཡ་ཅིག་གོ་བདེ་བོ་དང་ཉམས་ལེན་གཞིར་བཞག་བྱས་ནས་སྒོམ་པ་ཉམས་ལེན་གཞིར་བཞག་གི་སྒོ་ནས་ང་ཞུ་ཡ་ཡིན། ད་སྤྱི་བཏང་གི་ཡེ་ཤེས་ལྔ་པོ་དེ་དེ་ནས་སྒོམ་པ་ཉམས་ལེན་གྱི་སྐབས་སུ་དུག་ལྔ་པོ་དེ་ནས་ཉོན་མོངས་པ་དུག་ལྔ་པོ་དེ་ཨ་ནི་གནས་འགྱུར་ནས་དེ་ནས་ཡེ་ཤེས་ལྔ་ལ་ཡ་མངོན་དུ་གྱུར་པའམ་ཡེ་ཤེས་ལྔ་ཡི་ངོ་བོ་ལ་གྱུར་འགྲོ་ཡ་དེ་འདྲ་ཅིག་གསུངས་ཡོད་རེད། ད་ཉོན་མོངས་པ་དུག་ལྔ་པོ་ཟེར་དུས་ད་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་གཏི་མུག་དང་བཅས་ལྔ་པོ་དེ་ད་ཉོན་མོངས་པ་དུག་ལྔ་བྱས། ད་ཉོན་མོངས་དུག་ལྔ་དེ་ལ་ཡ་སྤྱི་བཏང་གི་ཉམས་ལེན་གྱི་རིམ་ཉོན་མོངས་དུག་ལྔ་དེ་ཕར་གནས་འགྱུར་ཡ་གི་སྐོར་དེ་ལ་ཡ་ཉམས་ལེན་གྱི་རིམ་པ་དེ་ལ་སྤྱི་བཏང་གསུམ་ཡོད་རེད། དེ་ཡིན་དུས་དང་པོ་ཉོན་མོངས་སྤང་བ། དེ་ནས་དེའི་རྗེས་སུ་ཉོན་མོངས་བསྒྱུར་བ། ཐ་མ་དེ་ཉོན་མོངས་རང་བཞིན་ཤེས་པ། སྤང་བསྒྱུར་ཤེས་གསུམ། ད་འདི་འདྲའི་གི་ཐབས་ཀྱི་རིམ་པ་མི་འདྲ་བ་གསུམ་དེ་ནས་མཉམ་དུ་བེད་སྤྱོད་བཏང་ནས། འདི་ནི་ང་རང་སྒོམ་པ་ཉམས་ལེན་སྐབས་སུ་ཉམས་ལེན་གནང་བ་ཡིན་ན། དེ་ནི་ཅིག་ང་རང་བློ་གི་རིམ་པ་དང་མཐུན་པ། སྐབས་འགའ་ལ་ཉོན་མོངས་སྤང་བའི་སྒོ་ནས་ཉམས་ལེན་གནང་། སྐབས་རེ་ཉོན་མོངས་བསྒྱུར་བའི་སྒོ་ནས་ཉམས་ལེན་གནང་། སྐབས་རེ་ཉོན་མོངས་རང་བཞིན་ཤེས་པའི་སྒོ་ནས་ཉམས་ལེན་གནང་། ད་དེ་འདྲའི་བྱས་ནས་དེ་ནི་ཡང་ས་ལམ་གྱི་རིམ་པ་རྟོགས་པ་མཐོན་པོ་བྱུང་བ་ཡིན་ན་ཐ་མ་ཉོན་མོངས་རང་བཞིན་ཤེས་པ། དེ་འདྲ་བྱས་པ་ཡིན་ན་དེ་ཉོན་མོངས་ཆ་ཚང་ཡེ་ཤེས་ལྔ་ལ་ཡང་འགྱུར་འགྲོ་གི་ཡོད་རེད་གསུངས་པ་རེད། ད་དེ་ལ་ཐོག་མར་ཉོན་མོངས་སྤང་ཡས་དེ་སྐོར་ལ་ད་དཔེ་ཞུ་བ་ཡིན་ན། དཔེར་ན་ཁྱེད་རང་རི་གཅིག་སྒང་ལ་ཡར་འགྲོ་ནས་ཨ་ནི་ཁང་པ་རྙིང་པ་ཅིག་ནང་ལ་དགོང་དག་མཚན་ད་ས་རུབ་མ་རུབ་དེ་འདྲ་ཅིག་ལ་གློ་བུར་དུ་ཁྱེད་རང་གྲོགས་པོ་ཅིག་ཡོང་ནས་ཨ་ནི་སྒོ་རྩ་ལ་ཡར་ད་ལྟ་ཐག་པ་ཁྲ་བོའམ་ད་དེང་སང་འགྱིག་གི་སྦྲུལ་འདྲ་བོ་ཅིག་ཡོད་རེད་བ། དེ་འདྲ་ཅིག་གློ་བུར་དུ་སྒོ་རྩ་དེ་ལ་གཡུག་བཞག་པ་ཡིན་ན། ད་དེ་དུས་ས་རུབ་མ་རུབ་བྱས་ཡོང་དུས་དེ་གློག་གསལ་པོ་ཡོད་མ་རེད། ད་དེ་ནས་ཡིན་དུས་དེ་ཐག་པ་ཁྲ་བོའམ་འགྱིག་གི་སྦྲུལ་འདྲ་བོ་ཅིག་བལྟ་འོང་དུས། ཡ། ད་དངོས་གནས་དྲང་གནས་སྦྲུལ་ཅིག་དེ་ན་འདུག་བསམ་གི་རེད། དེ་ཡིན་དུས་ད་དེ་འདྲའི་སྦྲུལ་ཅིག་མཐོང་འོང་དུས། ད་དེ་ལ་ཡ། དངངས་སྐྲག་ཡོད་རེད། སྡུག་བསྔལ་ཡོད་རེད། ད་དཀའ་ལས་དཔེ་མི་སྲིད་ཡོད་རེད། ཁྱེད་རང་ནམ་རྒྱུན་སྦྲུལ་ལ་སྐྲག་བསྡད་མཁན་ཡིན་ན་དབུགས་བཏང་ཐུབ་ཀྱི་མ་རེད། རྔུལ་ནག་རྒྱག་གི་རེད། ད་སྦྲུལ་ཐག་པ་ཁྲ་བོ་དེ་ལ་གཅིག་མར་བལྟ་འོང་དུས་དེ་འགུལ་སྐྱོད་རྒྱག་པའི་རྣམ་པ་དང་ཁ་ནས་ཡ་ཅིག་ལྕེ་རྐྱང་བའི་རྣམ་པ་དང་དེ་ནས་མིག་ཡར་མར་ལྟ་བའི་རྣམ་པ་དང་ང་རང་ཚོ་ཐག་ཉེ་པོ་ཡོང་བའི་རྣམ་པ་ལ་སོགས་མང་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ད་དེ་འདྲའི་དེ་ད་འཁོར་བ་ཟེར་དུས་ཅིག་བདག་ཏུ་འཛིན་པ། བདག་འཛིན་ཟེར་མཁན་དེ་ཐག་ཁྲ་ལ་སྦྲུལ་དུ་འཛིན་པ་ལྟ་བུ་རེད། ཨ་ནི་བདག་གཞན་གཉིས་འཛིན་གཉིས་སྣང་བློ། ད་འཁོར་བ་འཁྲུལ་སྣང་ཐམས་ཅད་ད་དོན་གྱི་གནས་ལུགས་མ་ཤེས་པར་བརྟེན་ནས་ཡོང་གི་ཡོད་རེད། ད་དེ་འདྲའི་གི་ཉོན་མོངས་པ་དང་སྡུག་བསྔལ་མང་པོ་ཅིག་ཡོང་དུས་ད་དེ་སྤང་ཡག་ཐབས་ག་རེ་དགོས་རེད་ཟེར་ན། ད་དང་པོ་ཉོན་མོངས་སྤང་བ་ཟེར་ནས་ད་ཐེག་དམན་ཉན་ཐོས་དང་ཐུན་མོང་བ་གཅིག་ཏུ་ཉོན་མོངས་སྤང་བ་ཟེར། ཉོན་མོངས་སྤང་བ་ཟེར་ཡོང་དུས་ད་ཉོན་མོངས་པ་དུག་ལྔ་པོ་དེ་ད་ཐག་ཁྲ་ལ་སྦྲུལ་དུ་སྣང་བ་ལྟ་བུ་དེ་ཉོན་མོངས་པ་དུག་ལྔ་པོ་དེ་བྱས། ད་འདི་ལ་ཡ་འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་སྒོམ། ཞེ་སྡང་གི་གཉེན་པོ་ལ་བྱམས་པ་སྒོམ། གཏི་མུག་གི་གཉེན་པོ་ལ་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་སྒོམ། ཨ་ནི་ང་རྒྱལ་གྱི་གཉེན་པོ་ལ་བདག་གཞན་མཉམ་པ་དང་བདག་ལས་གཞན་གཅེས་པ་སྒོམ། དེ་ནས་ཕྲག་དོག་གཉེན་པོ་ལ་རྗེས་སུ་ཡི་རང་བ་དང་། དེ་ནས་དགའ་བ་སྒོམ་ཡ་ལ་སོགས་པ་ད་དེ་འདྲ་བྱས་ནས་ཉོན་མོངས་དེ་སྤང་དགོས་ཡོད་རེད། དཔེ་བཞག་པ་ཡིན་ན་ད་ཐག་པ་ཁྲ་བོ་དེ་ལ་མིག་མ་ལྟ། ཕར་ཚུར་ཡང་ན་བྲོས་ནས་འགྲོ། ཐག་པ་ཁྲ་བོ་དེ་ཐག་ཉེ་པོ་ལ་མ་འགྲོ། ད་དེ་འདྲ་བྱས་ལ་སོགས་པ་དེ་ད་དེ་རེད། ད་གཉིས་པ་དེ་ཉོན་མོངས་བསྒྱུར་བ་སོང་། ཉོན་མོངས་བསྒྱུར་བ་སོང་འོང་དུས་ད་འདི་དེ་ནས་ཐེག་ཆེན་བྱང་ཆུབ་སེམས་དཔའ་ནས་ཡར་བྱས་ནས་དེ་ནས་གསང་སྔགས་རྡོ་རྗེ་ཐེག་པ་ཐུན་མོང་མ་ཡིན་པའི་ཉམས་ལེན་དེ་ལ་ཉོན་མོངས་བསྒྱུར་བ་ཟེར་འོང་དུས་ད་ལྟ་ང་རང་ཚོ་ དཔེར་ན་བློ་སྦྱོང་དོན་བདུན་མ་ནང་ལ་ཡང་ཡུལ་གསུམ་དུག་གསུམ་དགེ་རྩ་གསུམ་ཟེར། ད་ཡུལ་གསུམ་དེ་ད་ལྟ་ཡིད་དུ་འོང་མི་འོང་བར་མ་གསུམ་པོ་དེ་ལ་དམིགས་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོང་གི་ཡོད་རེད། འདི་གསུམ་པོ་དེ་བསྒྱུར་བ་ཡིན་ན་ཨ་ནི་དགེ་བའི་རྩ་བ་མ་ཆགས་མི་སྡང་གཏི་མུག་མེད་ཟེར་དེ་འདྲ་ལ་འགྱུར་འགྲོ་གི་རེད་གསུངས་པ། ད་དེ་ག་འདྲ་འགྱུར་དགོས་རེད་ཟེར་ན། དཔེར་ན་ང་རང་རྒྱུད་ལ་ཞེ་སྡང་ཅིག་སྐྱེ་བ་ཡིན་ན། ཨ་ནི་ཞེ་སྡང་རང་ལ་ཞེ་སྡང་སྐྱེ་དུས་སྐྱིད་པོ་མེད་པ་ནང་བཞིན་གཞན་ཞེ་སྡང་སྐྱེ་བ་ལ་ཡང་སྐྱིད་པོ་ཡོད་མ་རེད། སྡུག་བསྔལ་རང་བཞིན་རེད། དེ་ཡིན་པ་ལ་ཤེས་པ་བྱས། དེ་ནས་ང་རང་གི་ཞེ་སྡང་འདིའི་སྟེང་དུ་སེམས་ཅན་ཐམས་ཅད་ཀྱི་ཞེ་སྡང་འདི་འདུས་པར་གྱུར་ཅིག་དེ་རིང་ང་རང་གི་ཞེ་སྡང་འདི་སེམས་ཅན་ཐམས་ཅད་ཀྱི་ཞེ་སྡང་གི་གོ་ཆོད་པར་གྱུར་ཅིག་བསམ་པ་ཡིན་ན། ཨ་ནི་ཞེ་སྡང་འདི་ཡང་བྱམས་པ་དང་སྙིང་རྗེ་ལ་འགྱུར་འགྲོ་གི་རེད་གསུངས་པ། དེ་ལ་ད་གིན་ཐག་ཁྲ་ལ་སྦྲུལ་དུ་སྣང་འོང་དུས་བྲོས་ནས་སྐོར་ར་བརྒྱབ་ནས་དེ་ནས་བྱེད་མི་དགོས་པ་བྱས་ནས། དེ་ན་ལྷོད་ལྷོད་ཅིག་དེ་ད་སྐྲག་སྣང་ཞེད་སྣང་གི་བློ་དེ་བྱམས་པ་སྙིང་རྗེ་ལ་ཡང་བསྒྱུར་བཞག་ད་དེ་འདྲ་འདྲ་བོ་ཅིག་ཡིན་པ་རེད། དེ་ཡིན་ན་ད་དེ་ལ་ཉོན་མོངས་བསྒྱུར་བ་གསུངས། ད་དེ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཆ་ཚང་ལ་བསྒྱུར་ཆོག་དེ་ནས་ད་གཞན་དག་ཐབས་གཞན་དག་སྒོ་ནས་ད་ཕྱག་རྒྱ་ཆེན་པོ་ད་ལྟ་ཞི་གནས་ནས་གསུངས་ཏེ། ད་དེ་འདྲའི་སྒོ་ནས་ཡང་ཉོན་མོངས་དེ་འདྲ་ཅིག་བསྒྱུར་བའི་ཐབས་དེ་ད་ཞི་གནས་ཀྱི་སྒོ་ནས་ཉོན་མོངས་དེ་ལ་ཡང་། དཔེར་ན་བཀའ་རམས་པ་སུམ་པ་རང་བྱུང་རྡོ་རྗེ་གིས་དེ་ནས་ཕྱག་རྒྱ་ཆེན་པོ་གི་ཁྲིད་ནང་ལ་ག་རེ་གསུངས་པ་རེད་ཟེར་ན། དེ་ལྟར་རྟོག་པ་གང་སྐྱེས་པ་དེ་ལ་དྲན་པ་དང་ལྡན་པའི་སེམས་འཛིན་པ་འདིས་གནད་ཤེས་ན་བྱིང་རྒོད་ཀྱིས་གནོད་པ་མི་ནུས་པར་གནས་ཆ་སྐྱེ་ལ། ཡང་ཁ་ཅིག་སྤང་བྱའི་རྟོག་པ་ཡང་ནན་གྱིས་བཀག་དགོས་བྱས་པས་སེམས་མི་གནས་པའི་སྟེང་དུ་སླར་གེགས་སུ་འགྲོ་ཞིང་ཏིང་ངེ་འཛིན་སྐྱེ་དཀའ་བ་ཡིན་གསུངས། དེ་ལ་དགོངས་ནས་མདོ་སྡེ་རྒྱན་ལས། གང་ཕྱིར་ཆགས་སོགས་དེ་ཉིད་ལ། ཚུལ་བཞིན་འཇུག་པ་དེ་ཡི་ཕྱིར། དེ་ལས་རྣམ་གྲོལ་འགྱུར་འདོད་ན། དེ་ཡིས་དེ་དག་ལས་ངེས་འབྱུང་། ད་དོན་དག་ད་ལྟ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་ཉོན་མོངས་པ་ཐམས་ཅད་ཡང་ད་སྒོམ་གྱི་རྟེན་ལ་ཡང་བསྒྱུར་ནས། སྒོམ་གྱི་དམིགས་རྟེན་ལ་བསྒྱུར་ཆོག་ཡོད་རེད་གསུངས་པ། ད་དེ་ལ་དང་པོ་དེ་ནི་ཞི་གནས་ཀྱི་དྲན་པ་དེ་རྩལ་སྦྱངས་ནས་དབུགས་སྟེང་ལ་སེམས་པ་གཏད། དབུགས་དེ་ཡར་འཐེན་མར་བཏང་། དབུགས་ལ་མ་ཡེངས་པ་བྱས་ནས་དབུགས་དེ་དྲན་པ་བསྟེན་བྱས། དེ་ནས་དེའི་རྗེས་སུ་ག་ལེ་ག་ལེ་དྲན་པ་དེ་ངོ་འཕྲོད། དྲན་པ་དེ་འདྲིས་བྱུང་བ་ཡིན་ན། དེ་ནས་ཉོན་མོངས་པ་ཁོ་རང་ལ་བལྟས་ནས། དཔེར་ན་ཞེ་སྡང་འདྲ་བོ་ཅིག་བློ་འགྱུར་བློ་སྐྱེ་བ་ཡིན་ན། ཨ་ནི་ཞེ་སྡང་གི་ཚོར་བ། དེ་ནས་གྲོད་ཁོག་ནང་ལ་ཡང་མེ་འབར་བ་འདྲ་བོ། ཨ་ནི་ཅིག་དགྲ་བོ་ལ་སོགས་པ་དེ་སེམས་ནང་ལ་ཤར་ནས། དེ་ནས་ཅིག་ཚིག་ངན་པ་འདྲ་མི་འདྲ་ཡོང་གི་རེད་བ། ད་འདི་ཚོ་ལ་བལྟས་ནས་རྩེ་གཅིག་པ་ཅིག་བསྡད་པ་ཡིན་ན། ཨ་ནི་ཉོན་མོངས་དེ་དབང་དུ་མ་འགྲོ་བ། ཞེ་སྡང་དེ་ཁོ་རང་ནི་ད་ལྟ་སེམས་འཛིན་གྱི་རྟེན་ཆགས་འགྲོ་གི་རེད་གསུངས་པ། དཔེར་ན་ཆུ་འབབ་བསྡད་པ་དེ་ལ་བལྟ་བ་ཡིན་ན། ང་རང་ཆུ་ནང་ཡོད་མ་རེད། ན་ཆུ་དེ་བཀག་དགོས་ཀྱི་མ་རེད། ཆུ་དེ་ཁོ་རང་བཞིན་འགྲོ་ཆོག་གི་རེད། ན་ཆུ་དེ་ལ་བལྟ་བ་ཡིན་ན། ང་རང་ཆུ་ནང་མེད་པ་ནང་བཞིན། ཉོན་མོངས་པ་ཆ་ཚང་ལ་ཡང་ཅིག་དྲན་པ་དེ་གིས་བལྟ་བ་ཡིན་ན། དེ་དབང་དུ་མ་གྱུར་བ། དེ་སྤང་མ་དགོས་པ། དེ་དྲན་པའི་སྟེང་ནས་འགྱུར་འགྲོ་གི་རེད་གསུངས། དེ་ནས་ད་ཕྱག་རྒྱ་ཆེན་པོའི་སྐབས་སུ་དེ་ནི་ཉོན་མོངས་རང་བཞིན་བཤད་པ་ཟེར་ནས་ད་ལྟ་གསུངས་པ་རེད། དེ་ཡིན་དུས་ད་དཔེར་ན་རྒྱུད་པ་གི་མར་པ་མི་ལ་ལ་སོགས་པ་ད་དེ་ཚོ་གི་གསུང་མང་པོ་ཞིག་རེད། ད་འདི་ནང་ན་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་དཔེ་ཁ་གསལ་པོ་ཅིག་གསུངས་འདུག་དེ་ཡིན་དུས་ད་ལྟ་འདོད་ཆགས་ཀྱི་རྟོག་པ་ཐོལ་པ་ཞིག་སྐྱེས་ན། དེའི་རྗེས་སུ་མ་འབྲང་བར་ངོ་བོ་ལ་ཅེར་བལྟས་ནས་དེ་ལས་གཞན་དུ་མ་ཡེངས་པར་བཞག་པས་འདོད་ཆགས་གཞི་མེད་རྩ་བྲལ་དུ་ཤར་ཙ་ན། འདོད་ཆགས་མ་སྤངས་རང་སར་དག་རང་སར་གྲོལ་ཞེས་ཀྱང་ཟེར། དེ་ཀ་ལ་སོ་སོར་རྟོག་པའི་ཡེ་ཤེས་དང་རྒྱལ་བ་འོད་དཔག་མེད་ཅེས་ཀྱང་ཟེར། དེ་བཞིན་དུ་ཉོན་མོངས་པ་ལྔ་ཆར་ལ་རྗེས་སུ་མ་འབྲང་བར་ངོ་བོ་ལ་ལྟ་ཞིང་བཞག་པས་རང་དག་རང་གྲོལ་གཞི་མེད་རྩ་བྲལ་དུ་ཤར་ན། དེ་ཀ་ལ་ཡེ་ཤེས་ལྔ་དང་རྒྱལ་བ་རིགས་ལྔ་ཡང་ཞེས་ཟེར་གསུངས་པ་འདི་གསུངས་པ་རེད། དེ་ཡང་མདོར་བསྡུ་ན། ད་གཙོ་བོ་དེ་ཕྱག་རྒྱ་ཆེན་པོའི་སྐབས་སུ་དང་པོ་སེམས་ཀྱི་ངོ་བོ་ངོ་འཕྲོད་དགོས་རེད། སེམས་ཀྱི་ངོ་བོ་ངོ་འཕྲོད་པ་ཡིན་ན། དེ་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་འདི་ངང་ལ་མཉམ་པར་བཞག་འོང་དུས་ཉོན་མོངས་པ་ཐམས་ཅད་རང་སར་དག་རང་སར་གྲོལ། རང་སར་ཆད། རང་སར་ཞིག་ནས་ཡེ་ཤེས་ལྔ་ལ་ཡང་འགྱུར་འགྲོ་གི་རེད། ད་དེ་ཕྱག་རྒྱ་ཆེན་པོ་སེམས་ཀྱི་ངོ་བོ་སྐོར་དེ་ད་ལྟ་དེ་ནས་དྲ་ལམ་ནང་དེ་ནས་ཞུ་ཡས་ཡོད་མ་རེད། བླ་མའི་མན་ངག་ལ་བརྟེན་ནས་ང་རང་ཚོ་ཉམས་ལེན་གྱི་རིམ་པ་རིམ་པ་བཞིན་དུ་ཞུ་ཡས་རེད། ཡིན་ནའང་ད་དེ་དཔེ་མཚོན་ཙམ་དང་དེ་དང་མཚུངས་པ་ཙམ་ཞིག་ཞུ་བ་ཡིན་ན། དེ་ནས་ད་སྟོང་པ་ཉིད་ཀྱི་ཉམས་ལེན་བྱས་ནས། དཔེར་ན་ང་རང་ལ་ཞེ་སྡང་ཞིག་སྐྱེ་བ་ཡིན་ན། ཡ། ཞེ་སྡང་སྐྱེ་མཁན་སུ་རེད་བསམ། ང་ཟེར་ཡང་སྟོང་པ་ཉིད། ཡུལ་དགྲ་བོ་ལྟ་བུ་ཡང་སྟོང་པ་ཉིད། ཞེ་སྡང་ཁོ་རང་ཡང་སྟོང་པ་ཉིད། དེ་ཡིན་དུས་ད་སུ་གིས་སུ་ལ་ཞེ་སྡང་སྐྱེ་གི་ཡོད་རེད། དཔེར་ན་རྨི་ལམ་གྱི་མི་གཅིག་གིས་རྨི་ལམ་གྱི་མི་གཞན་ལ་ཞེ་སྡང་སྐྱེ་བ་འདྲ་བོ་ཞིག་ཡིན་པ། དེ་ནས་ཡིན་དུས་ཞེ་སྡང་གི་ཕར་སྟོང་ཉིད་ངང་ལ་ཡལ་ནས། དེ་འདྲའི་ཅིག་སེ་ཀན་གཅིག་གཉིས་ཅིག་ལ་ཡལ་འགྲོ། ཡང་ཞེ་སྡང་ཤུགས་ཆེན་པོ་སྐྱེ་གི་སྐབས་ཁོ་ལ་ད་རྒྱུ་ཁོ་མ་ལ་ཤུགས་ཆེ་བ་ཡོང་། དེ་ནས་དཔེ་འབར་འགྲོ་མཁན་སྙིང་ཡང་གས་འགྲོ་མཁན་འདྲ་བོ་ཞེ་སྡང་ཞིག་ཡོང་། ཡང་ཞེ་སྡང་ངོ་བོ་སྟོང་ཉིད་ལ་ཅིག་བལྟས་ནས་དེ་འདྲའི་བཞག་ནས་གང་འཚམ་རེ་ཞེ་སྡང་དེ་ མེ་ལོང་ལྟ་བུའི་ཡེ་ཤེས་ལ་འགྱུར་འགྲོ་གི་ཡོད་རེད། དེ་ནང་བཞིན་དུ་གཏི་མུག་ལ་ལྟ་བ་ཡིན་ན་གཏི་མུག་དེ་དེ་ནི་ཆོས་ཀྱི་དབྱིངས་ཡེ་ཤེས་ལ་འགྱུར་འགྲོ་གི་ཡོད་རེད། དེ་ནས་འདོད་ཆགས་ལ་ལྟ་བ་ཡིན་ན་འདོད་ཆགས་དེ་སོ་སོར་རྟོག་པའི་ཡེ་ཤེས་ལ་འགྱུར་འགྲོ་གི་ཡོད་རེད། ང་རྒྱལ་གྱི་ངོ་བོ་ལ་ལྟ་བ་ཡིན་ན་ང་རྒྱལ་གྱི་ངོ་བོ་དེ་དེ་ནི་མཉམ་པ་ཉིད་ཡེ་ཤེས་ལ་འགྱུར་འགྲོ་གི་ཡོད་རེད། ཕྲག་དོག་ལ་ལྟ་བ་ཡིན་ན་ཕྲག་དོག་ངོ་བོ་དེ་ད་ལྟ་བྱ་བ་གྲུབ་པའི་ཡེ་ཤེས་དེ། མདོར་བསྡུ་ན། ཉོན་མོངས་པ་དུག་ལྔ་པོ་དེ་ཡེ་ཤེས་ལྔ་ལ་འགྱུར། ད་དེ་ལ་ཡང་རྒྱལ་བ་རིགས་ལྔ་ལ་སོགས་པ་དེ་འདྲའི་གི་རྣམ་གཞག་གནང་ན་ཡང་ཆོག་གི་ཡོད་རེད་གསུངས་པ་དེ་ཡིན་པས། ད་འདི་ཚོ་རང་བཞིན་ཤེས་པས་གྲོལ་བ། རང་བཞིན་ཤེས་པས་གྲོལ་བ་དེ་དཔེ་བཞག་པ་ཡིན་ན། ད་བདག་གི་ཐག་ཁྲ་ལ་ཡང་སྦྲུལ་དུ་སྣང་ནས་ང་རང་དཔེ་སྐྲག་བསྡད་ཀྱི་འདུག་ན། དེ་ནས་དེ་ལ་གྲོགས་པོ་ཡག་པོ་བྱུང་ན། ཨོ། དེ་སྦྲུལ་མ་རེད། དེ་ཐག་པ་རེད་བ། ང་རང་ཅིག་བལྟ་འོང་དུས། ཡ། དེ་ཐག་པ་རེད་འདུག་བསམ་ན། ཐག་པ་དེ་ཐག་པ་ཡིན་པ་ཧ་གོ་ནས་སྦྲུལ་མ་ཡིན་པ་ཅིག་ངོ་ཤེས་པ་ཡིན་ན། བདག་གི་དངངས་སྐྲག་འཇིགས་སྣང་སྡུག་བསྔལ་ཐམས་ཅད་རང་བཞིན་གྱིས་གྲོལ་འགྲོ་གི་རེད། དེ་ནང་བཞིན་དུ་ཉོན་མོངས་པ་དུག་ལྔ་དེ་གི་མཚང་རིག་འདི་གི་སྐྱོན་དེ་གི་གནས་ལུགས་ངོ་མ་དེ་ཤེས་པ་ཡིན་ན། དེ་ཆ་ཚང་ཡེ་ཤེས་ལྔ་ལ་ཡང་འགྱུར་ནས། དེ་ནི་ཉོན་མོངས་ཐམས་ཅད་རང་བཞིན་གྱིས་གྲོལ་འགྲོ་གི་རེད་གསུངས་པ། ད་དེ་འདྲའི་ཉམས་ལེན་དེ་ཚོ་གནང་ནས། དེ་ཡང་ཉམས་ལེན་རིམ་པ་གསུམ་པོ་དེ་ཡང་དེ་ནི་གཅིག་སྤང་བ་དང་བསྒྱུར་བ་དང་རང་བཞིན་ཤེས་པ་དེ་བློ་གི་རིམ་པ་དང་མཐུན་ནས་ཡང་ཉམས་ལེན་གནང་ཡས། དེ་ནི་སྐབས་འགའ་ལ་ཉོན་མོངས་སྤང་བ་ལ་གཙོ་བོ་གནང་། སྐབས་འགའ་ལ་ཉོན་མོངས་བསྒྱུར་བ་ལ་གཙོ་བོ་གནང་། སྐབས་འགའ་ལ་ཉོན་མོངས་རང་བཞིན་ཤེས་པ་ལ་གཙོ་བོ་གནང་། ད་དེ་འདྲའི་བྱས་ནས་གནང་བ་ཡིན་ན། དེ་ནི་འབོག་གཅིག་གཅིག་འབོག་གཅིག་ཐོན་ནས་མཐའ་མ་ང་རང་བློ་བདེ་བོ་ཞི་བདེ་བྱུང་རེད་གསུངས་པ་རེད། ལགས་སོ། ཐུགས་རྗེ་ཆེ། མཁན་པོ་གྲགས་པ་སེང་གེ་རིན་པོ་ཆེ་ཁོང་གདན་འདྲེན་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་གླེང་སྟེགས་འདི་ལ་ཕེབས་པའི་གི་ཨ་ནི་བཀུར་འོས་མཁས་པའི་དབང་པོ་རྣམ་པ་དང་། ད་ག་ནང་བཞིན་བརྒྱུད་ལམ་འདི་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ང་ཚོ་ཡེ་ཤེས་ལྔ་གི་སྐོར་མ་དུས་ཚོད་ཐུང་ཐུང་ཅིག་ལ་ཞུ་དགོས་དུས་ཙམ་པ། ད་ཅིག་བསྡུ་ལུགས་བསྡུ་སྟངས་འདྲ་བོ་དེ་ཁག་པོ་ཞེ་དྲག་འདུག་ཡེ་ཤེས་ལྔ་ཟེར་དུས་ཙམ་པ་ཞེ་དྲག་གི་རྒྱ་ཆེན་པོ་རེད། ད་ཡིན་ན་ཡང་དུས་ཚོད་དང་འཚམས་པའི་མི་ཐུང་ཐུང་ཅིག་ངས་ཞུས་བཞག་པ་ཡིན་ན། སྤྱིར་བཏང་གི་ཡེ་ཤེས་ལྔ་ཟེར་ཡ་དེ་ལ་ད་སེམས་ཙམ་པ་ཡ་ཐོབ་ཀྱི་ལུགས་ལ། ཐེག་ཆེན་སེམས་ཙམ་པ་ཡ་ཐོབ་ནས་སྔགས་བླ་མེད་ཀྱི་བར་དུ་ཚང་མ་ལ་ཡེ་ཤེས་ལྔ། ད་ལྔ་དང་བཞི་གི་རྣམ་གཞག་དེ་ཕལ་ཆེར་ཡོང་གི་ཡོད་ས་རེད། ཨ་ནི་ད་དེ་འདྲ་འདི་ནང་ནས་ད་ལྟ་ངས་ཁ་སང་གོང་དུ་ཅིག་ག་ཟེར་དགོས་རེད། ལུང་ཁུངས་མ་དུས་དུས་ཕུལ་བ་ནང་བཞིན་བྱས་ནས། དེ་འདྲ་ད་ས་སྐྱ་པའི་ལུགས་ལ་དེ་འདྲ་ཡེ་ཤེས་བཞི་ཟེར་དེ་མདོ་གི་ལུགས་བྱས། ཨ་ནི་ཡེ་ཤེས་ལྔ་ཟེར་དེ་སྔགས་ཀྱི་ལུགས་རེད། སྐུ་གསུམ་དང་ཡེ་ཤེས་བཞི་དེ་ཨ་ནི་མདོ་ཕྱོགས། སྐུ་བཞི་དང་ཡེ་ཤེས་ལྔ་དེ་སྔགས་ལུགས་རེད་བྱས་ནས། རྗེ་བཙུན་བསོད་ནམས་རྩེ་མོའི་དེ་ད་ལྟ་རྒྱུད་སྡེ་སྤྱི་རྣམ་ཟེར་ཞིག་ཡོད་རེད། འདིའི་ནང་ལ་གསུངས་པ་ནང་བཞིན་བྱས་བྱས། ད་ས་སྐྱ་པའི་ཡིག་ཆ་སྤྱན་དྲངས་ཁོ་རང་ཙམ་དུ་གཙོས་པའི་གི་ཨ་ནི་ཆོས་རྗེ་ས་པཎ་གྱིས་གཙོས་པའི་ཚང་མ་འདི་ནང་བཞིན་ཕེབས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་མདོ་ལ་ཡེ་ཤེས་བཞི་རུ་གསུང་གི་ཡོད་རེད། ད་ཡེ་ཤེས་ཟེར་དེ་སྤྱིར་བཏང་ནས་ང་ཚོའི་ནམ་རྒྱུན་སངས་རྒྱས་ཀྱི་ཡེ་ཤེས་སྟེང་དུ་ཆོས་ཅན་ཇི་ལྟ་བར་མཁྱེན་པ་དང་ཇི་སྙེད་པ་མཁྱེན་པ་འདིའི་སྒང་ལ་ཕལ་ཆེར་འགྲོ་དགོས་རེད་བསམ་གྱི་འདུག་ང་རང་འདུག་སྤྱིར་བཏང་ངས་ད་ལྟ་དེ་ཞུས་ས་འདི་ཁུངས་འགྲོ་གཏུགས་ས་འདི་ཨ་ནི་ད་ལྟ་དེ་འདྲ་དེ་ཆོས་རྗེ་ས་པཎ་གྱི་ཐུབ་པ་དགོངས་གསལ་བྱས། ད་ག་ནང་བཞིན་ངའི་གོ་རང་བྱོན་པའི་དབུ་མའི་སྤྱི་དོན་ཡོད་རེད། ཨོ་དེ་ནང་བཞིན་ད་ཡེ་ཤེས་སྐོར་དེ་མདོ་ཕྱོགས་ལ་ཤུགས་ཆེ་དེ་དེ་བཞིན་ད་གསར་ཤོས་སྤྲོ་དེ་མདོ་སྡེ་རྒྱན་ནས་སླེབས་ཡོང་གི་འདུག་མདོ་སྡེ་རྒྱན། མདོ་སྡེ་རྒྱན་ད་བྱམས་པ་མགོན་པོའི་མདོ་སྡེ་རྒྱན་ལ་ཀུན་མཁྱེན་རོང་སྟོན་ཆེན་པོའི་འགྲེལ་བ་ཡོད་རེད། ཨ་ནི་ཐོགས་མེད་ཀྱི་འགྲེལ་བ་ཡོད་རེད། ད་དངུལ་ཆུ་ཐོགས་མེད། ད་ངས་དེ་འདྲ་རོང་སྟོན་འགྲེལ་བ་གཞི་བཞག་འགྲོ་བྱེད་ཀྱི་ཡོད། བྱས་ཙང་ད་ཡེ་ཤེས་དེ་སྤྱིར་བཏང་ང་ཚོ་ནམ་རྒྱུན་ཕར་ཕྱིན་ལ་སོགས་པའི་བཤད་དུས་སྐབས་དང་ཆོས་ཅན་ཇི་ལྟ་བ་ག་ཟེར་བ་དེ་འདྲ་ཇི་སྙེད་པ་མཁྱེན་པ་དང་། ཨ་ནི་ཆོས་ཉིད་ཇི་ལྟ་བ་མཁྱེན་པ་ཟེར་ནས་ད་གང་ལྟར་འདི་སྒང་ལ་འགྲོ་དགོས་ས་རེད། ད་འདི་ལ་ཕར་གནས་སྐབས་འགྲོ་ཕྱེ་ཡོང་དུས་ད་དེ་འདྲ་འདི་ནས་བཞེས་ཡོང་དུས། མེ་ལོང་ལྟ་བུའི་ཡེ་ཤེས། མཉམ་ཉིད་ཡེ་ཤེས། སོར་རྟོག་ཡེ་ཤེས། བྱ་གྲུབ་ཡེ་ཤེས་ཟེར་ནས་ད་ཡེ་ཤེས་བཞི་གསུང་གི་ཡོད་རེད་བ། དེ་འདྲ་དེ་མདོ་ཕྱོགས་གཞི་བཞག་འགྲོ་ཕྱིན་པ་ཡིན་ན། ད་མེ་ལོང་ལྟ་བུའི་ཡེ་ཤེས་ཟེར་ཏེ་རྩ་བའི་ད་རྣམ་པ་ཚོ་ད་ཅིང་གོ་དོན་འགྲོ་གསུངས་སོང་། ཕལ་ཆེར་ད་འདྲ་བོ་འགྲོ་ཅིག་རེད། ད་མེ་ལོང་ལྟ་བུའི་ཡེ་ཤེས་ཟེར་ཏེ་ད་དེ་འདྲ་དེ་ཆོས་དབྱིངས་ཡེ་ཤེས་སྔགས་བཤད་པའི་སྔགས་ཕྱོགས་བཤད་པའི་སྐབས་ལ་ཆོས་ཉིད་ཡུལ་གྱི་གནས་ལུགས་རང་ནས་གསུངས་བཞག་གི་འདུག་ད་དེ་འདྲ་མདོ་ཕྱོགས་ལ་ཆོས་དབྱིངས་ཡེ་ཤེས་དེ་གསུང་གི་ཡོད་མ་རེད། དེ་ཁོ་ཡུལ་གྱི་གནས་ལུགས་མཐར་ཐུག་དེ་ཡིན་པ་ཡིན་དུས་ཡུལ་གྱི་ཆ་དེ་ཡིན་པ་དེ་མ་གསུངས་པ་བྱས། ད་དེ་རྟོགས་པའི་ཡུལ་ཅན་ཆོས་ཉིད། གང་ལྟར་རྣམ་མཁྱེན་གྱི་ད་གོ་བདེ་པོ་རེ་ཞུས་པ་ན་རྣམ་མཁྱེན་གྱི་ཡེ་ཤེས་དུས་དང་གནས་སྐབས་ཐམས་ཅད་དུ་མཉམ་རྗེས་ཐ་མི་དད་པ་ཆོས་ཉིད་སྟོང་པ་ཉིད་ལ་རྩེ་གཅིག་ཏུ་གནས་པའི་ཆ་དེ་ལ་ མེ་ལོང་ལྟ་བུའི་ཡེ་ཤེས་བྱས་ནས། གང་ལྟར་ཡུལ་གྱི་གནས་ལུགས་མཐར་ཐུག་འཇལ་བའི་བློ་དེ་ལ་ག་དུས་ཡིན་ན་ཡང་དེ་ཅིག་མེ་ལོང་ལྟ་བུའི་ཡེ་ཤེས་བྱས་ནས་གསུང་གི་འདུག་དེ་ཡིན་དུས་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་དེ་ལ་མེ་ལོང་ལབ་དགོས་ག་ཟེར་ན། དེ་ལྟ་བུ་མི་གཡོ་བའི་ཡེ་ཤེས་ཞེས་གསུངས་འདུག་དེ་མི་གཡོ་བ་ཟེར་འོང་དུས། ཀུན་རྫོབ་གཟུང་འཛིན་གྱི་རྣམ་པར་མི་སྣང་བ་ཆོས་ཉིད་མཉམ་བཞག་ལ་རྩེ་གཅིག་ཏུ་ག་དུས་ཡིན་ན་གནས་གནས་པ་ཡིན་པའི་ཆ་ནས་ཨ་ནི། མི་གཡོ་བ་ཟེར་ནས་ཆོས་ཉིད་ལ་གཡོ་བ་མེད་པ། ཅིག་གཟུང་འཛིན་གྱི་རྣམ་པའི་ཆོས་ཅན་ཇི་སྙེད་པ་སྦྱར་བའི་གཟུང་འཛིན་གྱི་རྣམ་གཞག་ག་ཟེར་བར་སྐད་ཆ་དེ་མེད་པ་ཡིན་དུས་ཨ་ནི་མི་གཡོ་བ་ཟེར་གསུངས་འདུག་ད་དེ་འདྲའི་འདྲ་བོ་ཡེ་ཤེས་ངོ་བོ་ད་ག་ཡིན་པ་ལ། ལྡོག་ཆ་ཕྱེ་ཡོང་དུས་ཨ་ནི་ཡེ་ཤེས་དང་པོ་མེ་ལོང་ལྟ་བུའི་ཡེ་ཤེས་ལ་ཡེ་ཤེས་ཕྱི་མ་གསུམ་པོ་དེ་གཡོ་བའི་ཡེ་ཤེས་བསྟན་པ་རེད་གསུང་གི་འདུག་ཨ། མཉམ་ཉིད་ཡེ་ཤེས། སོར་རྟོག་ཡེ་ཤེས། བྱ་གྲུབ་ཡེ་ཤེས་རེད། ད་མཉམ་ཉིད་ཡེ་ཤེས་དང་དེ་འདྲ་བྱ་གྲུབ་ཡེ་ཤེས་བྱས། ཨ་ནི་སོར་རྟོག་ཡེ་ཤེས་དེ་ངོ་བོ་མེ་ལོང་ལྟ་བུའི་ཡེ་ཤེས་ཡིན་པ་ལ་ཡོན་ཏན་གྱི་སྒོ་ནས། གནས་སྐབས་བྱ་བ་བྱེད་ཚུལ་གྱི་སྒོ་ནས། རྒྱུ་ཡི་སྒོ་ནས། ལྡོག་ཆའི་སྒོ་ནས་གནས་སྐབས་ཁག་ཁག་བཞག་གི་འདུག་མ་གཏོགས་དོན་དག་ལ་གང་ལྟར་རྣམ་མཁྱེན་གྱི་ཡེ་ཤེས་གཅིག་རང་ལ་གསུང་གི་འདུག་ད་དེའི་ནང་ནས་དང་པོ་དཔེར་ན་མཉམ་ཉིད་ཡེ་ཤེས་འདྲ་ཅིག་ཞུས་པ་ཡིན་ན། མཉམ་ཉིད་ཡེ་ཤེས་ཟེར་དེ་ངོ་བོ་འདི་དེ་ནས་ད་ཉམས་ལེན་གྱི་ད་ལྟ་དེ་ངས་སྤྱིར་བཏང་གི་ད་ལྟ་ངས་ད་ལྟ་རིམ་པ་འགྲོ་དེ་ཡེ་ཤེས་བཞི་པོ་དེ་དང་པོ་གོ་དོན་དེ་མར་ངོ་སྤྲོད་ཞུ་དགོས། ཡེ་ཤེས་རེ་རེ་གི་གོ་དོན་དེ་ངོ་སྤྲོད་ཞུས། ཨ་ནི་ཡེ་ཤེས་ཀྱི་རྒྱུ། ཡེ་ཤེས་སོ་སོའི་གི་རྒྱུ་དེ་ལ་གནས་གྱུར་གྱི་རྒྱུ་དང་ངོ་བོའི་རྒྱུ་དེ་མར་རིམ་པ་རིམ་པ་ཞུས་འདུག་ཞུ་གི་ཡོད། དང་པོ་དེ་ཡིན་དུས་མེ་ལོང་ལྟ་བུའི་ཡེ་ཤེས་གོ་བ་དེ་ད་ཅིག་གང་ལྟར་ཆོས་ཉིད་ལ་རྩེ་གཅིག་ཏུ་གནས་པ་བྱས་ནས་བཞག་ད་མཉམ་ཉིད་ཡེ་ཤེས་ཟེར་དེ་གཞི་དུས་སློབ་པ་ལམ་གྱི་གནས་སྐབས། ལྷག་པར་དུ་ཚོགས་ལམ་དང་སྦྱོར་ལམ་ལ་སོགས་པའི་སྐབས་སུ་བདག་དང་གཞན་མཉམ་པར་འཛིན་པའི་བློ་ཞིག་ལ། ད་བྱང་ཆུབ་སེམས་དཔའི་ཉམས་ལེན། ཐེག་པ་ཆེན་པོའི་བྱང་ཆུབ་སེམས་ལ་གཙོ་བོ་ད་ཅི་གོང་དུ་ཞུས་པ་ནང་བཞིན་ད་ཡེ་ཤེས་དེ་སེམས་ཙམ་པ་ཡ་ལྟ་བུས་གསུང་གི་ཡོད་པ་ཡིན་དུས། གཙོ་བོ་བྱང་ཆུབ་སེམས་དཔའི་ཉམས་ལེན་དེ་ད་བདག་གཞན་སོ་སོ་སྐྱེ་བོའི་ལམ། སློབ་པ་ལམ། ཚོགས་ལམ་ནས་བཟུང་ནས་གཙོ་བོ་བདག་གཞན་མཉམ་བརྗེ་ནས་བཟུང་ནས། བདག་གཞན་མཉམ་པ་ནས་བཟུང་ནས་ཡ་ཕེབས་ཀྱི་ཡོད་པ་ཡིན་དུས། གཙོ་བོ་བདག་དང་གཞན་མཉམ་པ། སྡུག་བསྔལ་འདོད་པ་ད་ང་ཚོ་ནམ་རྒྱུན་ཆ་ཅན་གསུང་ཡ་དེ་རེད། ད་ལྟ་སྡུག་བསྔལ་འདོར་འདོད་བྲལ་བ་དང་བདེ་བ་ཐོབ་འདོད་ཀྱི་བློ་ཡོད་པ་ཡིན་དུས། ད་ལྟ་ཉིད་ནས། གཞི་དུས་ཉིད་ནས། རྒྱུ་དུས་ཉིད་ནས་བདག་གཞན་མཉམ་པའི་གི་བློ་བསྒོམས་ནས། དེ་འདྲའི་དེ་ཚོགས་ལམ་སྦྱོར་ལམ་ངང་གོམས། ཨ་ནི་གོམས་པ་མངོན་དུ། མཐོང་ལམ་གནས་སུ་གོམས་པ་མངོན་དུ་གྱུར། ནམ་ཞིག་རྣམ་མཁྱེན་ཐོབ་པའི་སྐབས་ལ། སངས་རྒྱས་ཀྱི་ས་ཡི་སྐབས་ལ་འདི་འདྲའི་གི་ལ་བརྟེན་ནས། ཨ་ནི་ཅིག་སྙིང་རྗེའི་གི་སྒོ་ནས་ཤེར་ཕྱིན་མངོན་རྟོགས་རྒྱན་ལས་གསུངས་པ་ནང་བཞིན་བྱས་ནས་སྙིང་རྗེའི་སྒོ་ནས་ཞི་མཐའ་བཀག་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྒོ་ནས་སྲིད་མཐའ་བཀག་ནས། སྲིད་པ་འཁོར་བ་བཀག་ནས། མདོར་ན་སྲིད་ཞི་གཉིས་ལ་མི་གནས་པའི་མྱང་འདས་ཐོབ་པར་བྱེད་མཁན་གྱི་ཤེས་པ། ཨོ་དེ་འདྲའི་ཅིག་ལ་ཨ་ནི་མཉམ་ཉིད་ཡེ་ཤེས་ཟེར་ནས་ཕལ་ཆེར་དེ་འདྲ་རེ་གསུང་གི་འདུག་མཉམ་ཉིད་ཡེ་ཤེས་ཀྱི་གོ་བ་འདྲ་བོ་ཅིག་མེ་ལོང་ལྟ་བུའི་ཡེ་ཤེས། མཉམ་ཉིད་ཡེ་ཤེས་བྱས། ད་སོར་རྟོག་ཡེ་ཤེས་ཟེར། སོ་སོར་རྟོག་པའི་ཡེ་ཤེས་ཟེར་དེ། དེ་ནས་ཅིག་ག་རེ་ཟེར་དགོས་རེད། ཆོས་ག་འདྲ་ཅིག་ཡིན་ན་ཡང་ཆོས་རང་དང་གཅིག་གི་མཚན་ཉིད་དེ་ཚོ་མ་འདྲེས་པ་གཞི་དུས་སུ་སོ་སོར་རྟོགས་ནས། ཨ་ནི་སེམས་ཅན་གྱི་ཁམས་དང་བསམ་པ་དང་བག་ལ་ཉལ་བའི་རྣམ་གཞག་ཇི་ལྟ་བ་བཞིན་དུ་མཁྱེན་ནས། ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་ཚོ་འདི་ནི་གཞུང་གཞན་པའི་ནང་ལ་སྒྲིབ་པ་ཀུན་ལས་ལྡན་པ་དང་ཟེར་གྱི་ཡོད་རེད། དེ་འདྲ་ཤེར་ཕྱིན་ཡིན་ས་ཡོད་པ་ཅན། མདོར་ན་སེམས་ཅན་གྱི་ཁམས་བསམ་པ་དང་འཚམས་པར། མདོར་ན་གང་ལྟར་རང་གི་ཆོས་ཅན་ཇི་ལྟ་བ་དང་ཇི་སྙེད་པའི་ཤེས་བྱ་ཐམས་ཅད་གཟིགས་པ་མཐར་ཐུག་པའི་སྒོ་ནས། གདུལ་བྱ་ལ་ཁམས་དང་བསམ་པ་བག་ལ་ཉལ་བ་དང་འཚམས་པར། དེ་གང་ལ་གང་འདུལ་གྱི་སྐུའི་ངོ་བོར། སྐུ་ག་རེ་ག་རེ་སྤྲུལ་སྐུ་ལོངས་སྐུ་ལ་སོགས་པ་སྐྱེ་བ་སྤྲུལ་སྐུ་བཟོ་སྤྲུལ་སྐུ་ག་རེ་བསྟན་དགོས་ན་སྟོན་ཐུབ་མཁན། ད་ག་ནང་བཞིན་ཨ་ནི་སེམས་ཅན་གྱི་དྲི་བ་ལན་ག་འདྲ་ཞིག་འདོན་གྱི་ཡིན་ན་ཡང་དེ་ཚོ་ལ་ལན་ཆག་ཐོགས་མེད་པར་སྤྲད་ཐུབ་མཁན། ད་ཕ་སྐད་དུ་ཞུས་པ་ཡིན་ན་དེ་འདྲའི་སྤྲུལ་སྐུ་ཡེ་ཤེས་ཀྱི་ལྡོག་ཆ། རྩ་བའི་རྣམ་མཁྱེན་གྱི་ཡེ་ཤེས་ངོ་བོ་ཡིན་པ་ལ་ལྡོག་ཆ་འདི་གང་ལྟར་སེམས་ཅན་གྱི་ཁམས་དང་བསམ་པ་མཐུན་ནས་ཨ་ནི་སྐུ་དང་གསུང་དང་ཐུགས་ཨ་ནི་སེམས་ཅན་གྱི་མོས་པ་དང་འཚམས་པ་སྟོན་ཐུབ་མཁན། ལན་སྤྲད་ཐུབ་མཁན། འོ་དེ་འདྲའི་ཅིག་ལ་ཨ་ནི་ད་ལྟ་འདི་ག་རེ་ཟེར་དགོས་རེད་ད། སོར་རྟོག་ཡེ་ཤེས་ཟེར་ནས་ད་སོ་སོར་རྟོག་པའི་ཡེ་ཤེས་གོ་དེ་རེད་ཤག་སོ་སོར་རྟོག་པ་ཟེར་དེ་གང་ལྟར་ཆོས་ཅན་དང་ཆོས་ཉིད་མ་འདྲེས་པ་སོ་སོ་རང་གིས་རྟོགས་ནས་ཇི་ལྟ་བ་ཞིག་ཐུགས་སུ་ཆུད་ནས་ནི་སེམས་ཅན་སྟོན་པ། འོ་དེ་འདྲ་ཞིག་ལ་སོར་རྟོག་ཡེ་ཤེས་ལབ། ཨ་ནི་བྱ་གྲུབ་ཡེ་ཤེས་ཟེར་དེ་རེད། ད་བྱ་གྲུབ་ཡེ་ཤེས་ཟེར་དེ་ཨ་ནི་སེམས་ཅན་གྱི་བསམ་པ་དང་འཚམས་པར་ད། མདོར་ན་གང་ལྟར་ག་རེ་ཟེར་དགོས་རེད། ད་གཞི་དུས་སུ་འདི་མི་འདྲ་དེ་འདྲ། འདི་རེད། ད་ལྟ་སེམས་ཅན་གྱི་ད་ལྟ་ག་རེ་ཟེར་དགོས་རེད། ད་ལྟ་ག་རེ་ཟེར་དགོས་རེད། སེམས་ཅན་གྱི་མདོར་ན་སངས་རྒྱས་ཀྱི་ངོ་བོ་འདི་ད་གིན་གོང་དུ་ཞུས་པ་ནང་བཞིན་རྣམ་མཁྱེན་གྱི་ཡེ་ཤེས། ཤེས་བྱ་ཇི་སྙེད་མཁྱེན་པའི་ཡེ་ཤེས་ཆོས་ཀྱི་དབྱིངས་ལས་མི་གཡོ་བཞིན་དུ། དེ་ནི་སེམས་ཅན་གྱི་བློ་དང་འཚམས་པའི་སྒོ་ནས་མདོར་ན། ཆོས་འདོད་རྣམས་ལ་ཆོས་འདོད་པ་དང་ཨ་ནི་ད་ལྟ་ག་རེ་འདོད་པ་ལ། ཨ་ནི་རང་རང་གི་ཨ་ནི་སེམས་ཅན་སོ་སོའི་གི་དོན། ད་ཅིག་སོ་སོའི་གི་ཨ་ནི་ཅིག་ཁམས་བསམ་པ་ནང་བཞིན་བྱས་ནས་ཡང་དོན་སྟོན་པ། དོན་སྟོན་བྱ་བ་སྒྲུབ་པ། སེམས་ཅན་གྱི་བྱ་བ་སྒྲུབ་པ། ད་ད་གིན་གྱི་སོར་རྟོག་ཡེ་ཤེས་དང་བྱ་གྲུབ་ཡེ་ཤེས་ཀྱི་མི་འདྲ་དེ་ཏོག་ཙམ། བྱ་གྲུབ་ཡེ་ཤེས་ཟེར་དེ་དངོས་སུ་སེམས་ཅན་ལ་ཕན་འདོགས་པར་བྱེད། ཨ་ནི་གཙོ་བོ་དེ་ཕལ་ཆེར་ད་སྐུ་ཡི་བཀོད་པ་དུ་མ་བསྟན་པའི་སྒོ་ནས་སྟོན་ཟེར་ན་སྐྱེ་བ་སྤྲུལ་སྐུ་ཟེར་ཡ་འགྲོ། བཟོ་སྤྲུལ་སྐུ་ཟེར་ཡ་དེ་དང་དེའི་སྒོ་ནས་སྟོན་པ་དེ་ལ་བྱ་གྲུབ་ཡེ་ཤེས་བྱས། ཨ་ནི་སེམས་ཅན་གྱི་དྲི་བ་ཀུན་ལ་ལན་བསྟན་པ། འོ་དེ་ལ་ཕལ་ཆེར་ཨ་ནི་སོར་རྟོག་ཡེ་ཤེས་ཕལ་ཆེར་ད་ཁྱད་པར་རུ་ཅིག་ཕལ་ཆེར་དེ་ག་རེད། ད་དེ་ལྡོག་ཆའི་སྒོ་ནས་རང་ཞུ་གི་འདུག་ད་ནི་ངས་ཁ་གསལ་པོ་གསུང་གི་འདུག་རྩ་བའི་ངོ་བོ་ད་ད་ག་རང་གཅིག་པ་ཡིན་པ་གང་ཞིག་ལ། ད་ཡེ་ཤེས་བཞི་གི་ངོ་བོ་བསྡུས་བསྡུས་བྱས། ད་རྒྱུ་འདི་ལ་ཨ་ནི་གནས་གྱུར་གྱི་རྒྱུ་དང་ངོ་བོའི་རྒྱུ་ཟེར་གཉིས་གསུང་གི་འདུག་སྤྱིར་བཏང་ང་ཚོ་ནམ་རྒྱུན་ངོ་བོའི་རྒྱུ་ཟེར་ལབ་ན་ཉེར་ལེན་འགྲོ་རྒྱུ་གཙོ་བོ་གསུང་གི་རེད་དེ། ད་དེ་འདྲ་དེ་ལ་དཔེར་ན་མཉམ་ཉིད་ཡེ་ཤེས་ཀྱི་རྒྱུ་དེ་ད་དེ་འདྲ་དེ་ཉམས་ལེན་དང་སྦྱར་ནས་བཤད་དུས་ཙམ་པ་དེ་འདྲ་རྩ་བའི་རྡོ་རྗེ་ཐེག་པ་མ་ཡིན་པ་ཕར་ཕྱིན་ཐེག་པ་ལ་ཡང་ཁོ་ཐབས་ཆེན་དག་དང་ལྡན་པ་ལ་ཉོན་མོངས་བྱང་ཆུབ་ལམ་དུ་གྱུར་བྱས་ནས་གནས་གྱུར་བཤད་ཡོད་རེད། ད་ག་ནང་བཞིན་དཔེར་ན་བུ་རམ་ཤིང་པའི་ལུད་ཀྱིས་དེ་ནས་ག་ཟེར་བུ་རམ་གྱི་ག་ཟེར་དེ་འདྲ་དེ་གྲོང་ཁྱེར་གྱི་ལུད་ཀྱིས་མི་གཙང་བའི་གྲོང་ཁྱེར་གྱི་ལུད་ཀྱིས་བུ་རམ་ཤིང་ལ་ཕན་གྱི་རེད་ཟེར་ནས་གནས་གྱུར་བཤད་ཡོད་རེད། ད་ག་ནང་བཞིན་བཤེས་སྤྲིང་ལ་སོགས་པའི་ནང་ལ་དཔེར་ན་ཅིག་མ་དང་བུ་མོ་ལ་སོགས་པ་ལ་ཆགས་པ་སྐྱེས་པ་ཡིན་ན་ཨ་ནི་ཅིག་ག་ཟེར་བ་ད་ཆགས་པ་སྐྱེ་སའི་ཡུལ་བུད་མེད་ལྟ་བུ་ལ་ཆགས་པ་སྐྱེས་པ་ཡིན་ན་ཨ་ནི་མི་སྡུག་པ་སྒོམ་དགོས་རེད། ན་ཚོད་སྙེ་མ་ལ་མ་དང་བུ་མོ་ཟེར་ནས་བཤད་ཡོད་རེད། དེ་ཡིན་ན་ཡང་ད་ལྟ་དེ་ལ་རྒྱུ་དེ་ཡེ་ཤེས་བཞིའི་ནང་ནས་མེ་ལོང་ལྟ་བུའི་ཡེ་ཤེས་ཀྱི་རྒྱུ་དེ་ལ་གཙོ་བོ་སློབ་པ་ལམ་གྱི་གནས་སྐབས་སུ་ཅིག་སྡེ་སྣོད་གསུམ་ལ་ཨ་ནི་ཚིག་དང་དོན་ལ་ཐོས་པ་བྱས་ནས་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་ཀྱི་གཙོ་བོ་བྱས་ནས་ཨ་ནི་ངོ་བོའི་རྒྱུ་བྱེད་ཀྱི་རེད། ད་འདི་གང་ཟག་ལས་དང་པོ་ཅིག་ཡིན་ན་ཁོ་ཅིག་གཙོ་བོ་སྡེ་སྣོད་ཀྱི་གཞུང་ལ་ཚིག་དོན་ལ་བསམ་བློ་བཏང་ནས་ཨ་ནི་ཐོས་བྱུང་དང་བསམ་བྱུང་གི་ཤེས་རབ་དེ་གིས་ད་ལྟ་དེ་མེ་ལོང་ལྟ་བུའི་ཡེ་ཤེས་རྒྱུ་བྱེད་ཀྱི་རེད། ད་འདི་འདྲའི་འགྲོ་བའི་མེ་ལོང་ལྟ་བུའི་ཡེ་ཤེས་རྒྱུ་དེ་གནས་གྱུར་བཤད་དུས་ཙམ་པ་ཁོ་བེམ་པོ་ནས་ཚུར་ཤེས་པོ་ལ་འགྱུར་ཡ་ཡོད་མ་རེད། ཤེས་པའི་ངོ་བོ་ཅིག་གནས་འགྱུར་དགོས་ཀྱི་ཡོད་དུས་ཤེས་པའི་ངོ་བོ་གནས་གྱུར་བཤད་དུས་ཙམ་པ་ཀུན་གཞི་རྣམ་ཤེས། ད་དེ་འདྲ་ཡེ་ཤེས་ལྔ་བཤད་དུས་ཀུན་གཞི་རྣམ་ཤེས་ཀྱི་ཆོས་དབྱིངས་དེ་ཆོས་དབྱིངས་ཡེ་ཤེས་ལ་གནས་གྱུར་གསུང་གི་ཡོད་རེད། ད་ལྟ་དེ་འདྲ་དེ་ལ་ཡེ་ཤེས་བཞི་གསུང་གི་ཡོད་དེ་ཀུན་གཞི་རྣམ་ཤེས་དེ་ཨ་ནི་ངོ་བོ་གནས་གྱུར་མེ་ལོང་ལྟ་བུའི་ཡེ་ཤེས་ལ་འགྱུར་དགོས་རེད། ད་ཀུན་གཞི་རྣམ་ཤེས་དེ་ག་རེ་རེད། ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ལབ་ན། ད་དེ་འདྲ་གྲུབ་མཐའ་འདིའི་ལུགས་ལ་ས་སྐྱ་པའི་ལུགས་ལ་ནམ་རྒྱུན་རྣམ་ཤེས་ཚོགས་བརྒྱད་གསུང་གི་རེད། རྣམ་ཤེས་དབུ་མ་པའི་ལུགས་ལ་རྣམ་ཤེས་ཚོགས་བརྒྱད་གསུང་གི་རེད། ཚོགས་བརྒྱད་གསུང་གི་རེད་དེ་སེམས་ཙམ་པ་དང་འདྲ་གི་མ་རེད། ཁོ་སེམས་ཙམ་པ་རྫས་ཀྱི་སྒོ་ནས་ཉོན་ཡིད་དང་ཀུན་གཞི་འདོད་དགོས། དེ་འདྲ་དེའི་ལུགས་ལ་ཨ་ནི་ཀུན་གཞི་རྣམ་ཤེས་དང་ཉོན་ཡིད་རྣམ་ཤེས་ཚོགས་བརྒྱད་འདོད་ཀྱི་རེད་དེ་སེམས་ཙམ་རྣམ་ཤེས་རྫས་ཀྱི་ཆ་ནས་འདོད་ཀྱི་ཡོད་མ་རེད། བྱས་ཙང་ཀུན་གཞི་རྣམ་ཤེས་དེ་གསལ་ཙམ་རིག་ཙམ་གྱི་ཆ་དེ་ལ་ཀུན་གཞི་ཟེར་གྱི་ཡོད་རེད། མདོར་ན་རྣམ་ཤེས་ཚོགས་དྲུག་རྫས་ཀྱི་དབང་དུ་བྱས་ན་ཚོགས་དྲུག་ཡོངས་རྫོགས་ལ་ཁྱབ་པའི་གསལ་རིག་གི་ཆ་དེ་ཀུན་གཞི་ཟེར་བ་དེ་གནས་གྱུར་ན་མེ་ལོང་ལྟ་བུའི་ཡེ་ཤེས་ཐོབ་ཀྱི་རེད། ཨ་ནི་མཉམ་ཉིད་ཡེ་ཤེས་ཟེར་དེ་ད་ད་ཅི་བཤད་པ་ནང་བཞིན་གཙོ་བོ་ངོ་བོའི་རྒྱུ་དེ་ཨ་ནི་བདག་གཞན་མཉམ་པའི་བྱང་ཆུབ་སེམས་སྒོམ། ཨ་ནི་གནས་གྱུར་བཤད་པའི་སྐབས་ཀྱི་ཤེས་པ་འདི་གནས་གྱུར་དུས་ཙམ་པ་ཨ་ནི་ད་ལྟ་ཉོན་ཡིད། ད་ཉོན་ཡིད་ཟེར་དེ་ནམ་རྒྱུན་ང་ཚོ་ཕུང་པོ་ལ་དམིགས་ནས་ངའོ་སྙམ་པའི་ངར་འཛིན་དེ་ལ་གསུང་གི་ཡོད་རེད། མདོར་ན་གང་ཟག་གི་ངའོ་སྙམ་པའི་ངར་འཛིན་དེ་ལ་ཉོན་ཡིད་གསུང་གི་རེད། འདི་གནས་གྱུར་ཡོང་དུས་ཨ་ནི་མེ་ལོང་ལྟ་བུའི་ཡེ་ཤེས་འགྱུར་གྱི་རེད། ག་ཟེར་དེ་འདྲ་མཉམ་ཉིད་ཡེ་ཤེས། ཨ་ནི་སོར་རྟོག་ཡེ་ཤེས་དེ་ཡེ་ཤེས་དེ་འདྲ་རྣམ་ཤེས་ཚོགས་དྲུག་གི་ནང་ཡིད་ཀྱི་རྣམ་ཤེས་གནས་གྱུར་འདི་སོར་རྟོག་ཡེ་ཤེས་ཆགས་ཀྱི་རེད་གསུང་གི་ཡོད་རེད། ད་འདུག་སེ་མ་བྱས་ཨ་ནི་དེ་འདྲ་དུས་བྱ་གྲུབ་ཡེ་ཤེས་དེ་རྣམ་ཤེས་ཚོགས་ལྔ་མིག་ལ་སོགས་པའི་སྒོ་ལྔའི་དབང་ཤེས་གནས་གྱུར་རེད་གསུང་གི་ཡོད་རེད། ད་འདི་དེ་འདྲ་རྡོ་རྗེ་ཐེག་པའི་གི་ཁ་ཟེར་དེ་འདྲ་སྔགས་ཀྱི་བྱས་དེ་ཁ་ཟེར་བ་དེ་འདྲ་མདོ་ཕྱོགས་ཀྱི་ལུགས་ཀྱི་ཡེ་ཤེས་ལྔ་ཡི་སྐོར་ཅིག་ད་བཏུས་བཏུས་ཅིག་འདུག་བྱས། ད་སྔགས་ཕྱོགས་ལ་བཤད་པ་ཡིན་ན་རྩ་བའི་ད་ཞུ་ཅི་རེད། སྦྱང་གཞི། སྦྱང་བྱ། སྦྱོང་བྱེད། སྦྱངས་འབྲས། ད་སྦྱང་གཞི་ལ་ཆགས་པ་ཡིན་ན་ཕུང་པོ་ལྔ་བཞག་གི་ཡོད་རེད། ཁམས་18་བཞག་གི་ཡོད་རེད། སྐྱེ་མཆེད་12་བཞག་གི་ཡོད་རེད། དེ་འདྲ་དེ་ལ་བྱུང་བཞིན་པ་ནང་བཞིན་ཉོན་མོངས་ལྔ་ཡི་རྣམ་གཞག་གསུང་གི་ཡོད་རེད། སྦྱང་བྱེད་ལ་ཨ་ནི་ཅིག་རྣམ་ཐར་སྒོ་གསུམ་གསུང་གི་ཡོད་རེད། ཅིག་ག་རེ་ཟེར་དགོས་རེད། བྱང་ཆུབ་ཕྱོགས་ཀྱི་ཆོས་37་གསུང་གི་ཡོད་རེད། ད་ག་ནང་བཞིན་ད་ཅིག་ཡེ་ཤེས་ལྔ་ཡི་རྣམ་གཞག་གསུང་གི་ཡོད་རེད། ཨ་ནི་ཅིག་རིགས་ལྔ་ཡི་རྣམ་གཞག་གསུང་གི་ཡོད་རེད། སྦྱངས་འབྲས་ལ་སྐུ་གསུང་གི་ཡོད་རེད། ཡེ་ཤེས་གསུང་གི་ཡོད་རེད། ཅག་དེ་འདྲའི་མང་པོ་ཞེ་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས་ད་ངས་དེ་འདྲ་དེ་ལ་དུས་ཚོད་ད་བྱས་ཕལ་ཆེར་ད་དུས་ཚོད་རྫོགས་ཡིན་ས་རེད་རོ་ལ། བྱས་ཙང་དེ་ཡིན་དུས་ད་སྔགས་ལ་མདོར་ན་སྦྱང་གཞི། སྦྱང་བྱ། སྦྱོང་བྱེད། སྦྱངས་འབྲས་དེ་འདྲའི་སྒོ་ནས་ཨ་ནི་ཡེ་ཤེས་ལྔ་ཡི་གསུང་གི་ཡོད་རེད། ད་དཔེ་མཚོན་བྱེ་བྲག་པ་ཞིག་ཞུས་བཞག་པ་ཡིན་ན་ཕུང་པོ་ལྔ་ཡི་ནང་ནས་གཟུགས་ཕུང་དེ་ཐ་མལ་གྱི་སྣང་ཞེན་རེད། རྩ་བའི་ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་ཡིན་པ་ཡིན་དུས་གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཡིན་ཟེར་ཡོང་དུས་ཕུང་པོ་ལྟ་བུའི་སྟེང་དུ་བདེན་འཛིན་ཡང་རུང་གི་ཡོད་རེད། བདེན་མེད་འཛིན་པ་ཡང་རུང་གི་ཡོད་རེད། བདེན་འཛིན་དེ་གིས་སྡུག་བསྔལ་སྤྲད་ཀྱི་ཡོད་རེད། བདེན་མེད་དུ་འཛིན་པའི་བློ་དེ་གིས་ཁོ་བདེ་སྐྱིད་སྤྲད་ཀྱི་ཡོད་པ་ཡིན་དུས་བདེན་མེད་དུ་ཚུར་བསྒྱུར་ཡས་ལ་ད་ཐ་མལ་པའི་དཔེར་ན་གཟུགས་ཀྱི་ཕུང་པོ་ལྟ་བུ་ལ་ཆ་མཚོན་པ་ཡིན་ན་ད་ལྟ་ཐ་མལ་དུ་འཛིན་པའི་གཟུགས་ཕུང་དེ་ཨ་ནི་ལྷ་དང་གཞལ་ཡས་ཁང་དང་འོ་དེ་འདྲའི་ངོ་བོ་ལ་གནས་གྱུར། འོ་འདུག་ཟེར་ནས་ད་གང་ལྟར་གནས་གྱུར་དེ་གཟུགས་ཕུང་ལྟ་བུ་ལ་ཨ་ནི་ཅིག་ད་དེ་ན་ངས་ཞུས་པ་ནང་བཞིན་སྦྱང་གཞི་སྦྱོང་བྱེད་ལ་སོགས་པ་དེ་འདྲའི་རྣམ་གཞག་མང་པོ་ཞེ་ཅིག་གསུང་གི་ཡོད་རེད། ད་དུས་ཚོད་རྫོགས་པ་བྱས། ཨ་ནི་ཕལ་ཆེར་ད་བསྡད་བཞག་ཆོག་པ་ཟེར་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་མཁན་པོ་གྲགས་པ་སེང་གེ་རིན་པོ་ཆེ་ཐུགས་རྗེ་ཆེ། ཨ་ནི་ད་རྒྱལ་བ་ཇོ་ནང་པ་མཆོག་རྒྱལ་ཚབ་རིན་པོ་ཆེ་ཕེབས་རོགས་གནང་། ཨ་ནི་བཀའ་མོལ་གསུང་དུས་ཏོག་ཙམ་ཅིག་ག་ལེ་གསུང་ན་ཡག་པོ་འདུག་ག་ཟེར་ན་ང་ཚོ་སྐད་སྒྱུར་ཕར་ཆ་ཆོག་ད་ལོ་དངོས་གནས་དོན་དེ་ཡོད་ས་རེད་ཕལ་ཆེར། དེ་འདྲ་ག་ལེ་བཀའ་མོལ་ག་ལེ་ག་ལེ་ཅིག་གསུང་ན་ཨ་ནི་སྐད་སྒྱུར་ཡག་སྒྱུར་མཁན་ཡང་ཏོག་ཙམ་ལས་སླ་པོ་ཡོང་ས་རེད། ཐུགས་རྗེ་ཆེ། ཨོ་ལགས་སོ། ད་ཐོག་མར་འདིར་ཡེ་ཤེས་ལྔའི་ཉམས་ལེན་གྱི་སྐོར་ལ་ཆེད་དུ་ཕེབས་པའི་ཆོས་ཀྱི་སྤྲུལ་སྐུ་མཁན་བླ་སྤྲུལ་དགེ་བའི་བཤེས་གཉེན་མཁས་དབང་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་ནས་ད་རང་ང་ཚོ་སྐབས་སུ་བབ་པ་དེ་ཡེ་ཤེས་ལྔའི་ ཉམས་ལེན་གྱི་གཞོགས་ཤིག་བྱས་ནས་ད་བཤད་དགོས་ཀྱི་ཡོད་རེད། ད་ང་རང་འདྲ་བོ་ཡིན་ན་ཞེ་དྲག་ཤེས་ཀྱི་མ་ཡིན་ནའང་ད་དེ་ང་རང་ཚོའི་རྒྱལ་བ་ཇོ་ནང་པའི་རང་ལུགས་ཀྱི་ལམ་ན་རེད། འོ་ཚུར་དེ་ཡེ་ཤེས་ལྔ་འཇོག་སྟངས་དང་ངོ་བོ་ལ་སོགས་པ་འོ་དེའི་ཚུལ་དུ་མ་ར་མདོ་ཙམ་ཞིག་གང་ནུས་ནུས་སུ་བཞག་གི་ཡིན། ད་ལྟ་ནི་ཐོག་མར་དཔལ་རྒྱལ་བ་ཇོ་ནང་པའི་མཁས་དབང་ཆེན་མོ་ངག་དབང་བློ་གྲོས་གྲགས་པས་མཛད་པའི་ཕྱི་ནང་གྲུབ་མཐའི་རྣམ་གཞག་བློ་གསལ་རྒྱན་བཟང་ལབ་ཡ་ཅིག་འོ་དེ་དག་གཞིར་བཞག་འདྲ་བོ་བྱས་ནས་མ་བཞག་ཡིན། ད་དེ་ལ་དང་པོ་ཡེ་ཤེས་ཀྱི་ང་ཚོས་གཙོ་བོ་བཞག་གི་ད་མ་སྡེ་ཚན་དེ་གསུམ་འདྲ་བོ་ཅིག་བྱས་ནས་བཞག་གི་ཡོད། ད་ཁ་སང་ལུང་གསུམ་ཁྱེར་ཤོག་གསུངས་པ་ནང་བཞིན་གྱི་ཨ་ནི་དང་པོ་དེ་ཡེ་ཤེས་ཀྱི་ངོ་བོ་ངོས་བཟུང་བ་ཟེར་འོ་དེ་བྱས། ཨ་ནི་གཉིས་པ་དེ་དེ་ལྟ་བུའི་ཆོས་ལྔ་དེ་གཞི་གང་ལ་བཞུགས་ཚུལ་གྱི་ངོ་བོ་འོ་དེ་གཅིག་བྱས། ཨ་ནི་གསུམ་པ་དེ་དེ་ལྟ་བུའི་ཆོས་ལྔ་པོ་རྒྱུ་གང་ལས་གང་ལ་བརྟེན་ནས་མངོན་དུ་གྱུར་ཚུལ་ཟེར་འོ་དེ་འདྲ་དེ་རིམ་པ་གསུམ་བྱས་ནས་འོ་མ་ར་ད་སྙན་སེང་ཞུ་བ་དེ་ཡིན། ད་དེ་ནས་དང་པོ་དེ་ལ་ཨ་ནི་སྤྱིར་བཏང་གི་ད་རང་ལུགས་ལྟར་ན་ཨ་ནི་རང་བྱུང་དང་གཞན་བྱུང་གི་ཡེ་ཤེས་གཉིས་ཡིན་ཟེར་ངོས་བཟུང་བ་ཟེར་འོ་དེ་གསུང་གི་ཡོད་རེད། ཨ་ནི་དང་པོ་རང་བྱུང་གི་ཡེ་ཤེས་ལབ་ཡ་དེ་གཞི་གདོད་མ་ནས་བཞུགས་པའི་ཨ་ནི་ཆོས་ཉིད་ཆོས་དབྱིངས་ཡེ་ཤེས་དེ་ཆགས་བསྡད་ཡོད་རེད། ཡང་ན་བདེ་བར་གཤེགས་པའི་སྙིང་པོ་ཟེར། ཡང་ན་ཨ་ནི་དོན་དམ་པའི་ཨ་ནི་ཆོས་ཉིད་ཟེར་ན་རེད། ཨ་ནི་དབུ་མ་གཞན་སྟོང་ཆེན་མོ་གི་ཐ་སྙད་འདོགས་ཡ་གི་གཞི་དེའང་དེ་ཆགས་བསྡད་ཡོད་རེད། འོ་གཞན་ཀུན་རྫོབ་ཀྱིས་སྟོང་པའི་དེ་བཞིན་ཉིད་དེ་ཆོས་དབྱིངས། འོ་དེ་ཨ་ནི་ཡང་ན་ཨ་ནི་འགྱུར་མེད་ཡོངས་གྲུབ་ཟེར། འོ་དེ་འདྲ་དེ་རང་བྱུང་ཡེ་ཤེས་ཀྱི་ག་རེ་ལབ་ན་ད་ངོ་བོ་ལབ་ན་རེད། འོ་དེ་འདྲ་ཅིག་བཞག་ཡིན། ད་དེ་ནི་རང་བྱུང་ཡེ་ཤེས་ཁོ་རང་གི་སྤྱིར་བཏང་ངོ་བོའི་ཆ་ལ་དབྱེ་བ་ཡོད་མ་རེད་ཟེར། ཡིན་ན་ཡང་ལྡོག་པའི་ཆ་ནས་ཡིན་ན་ནི་ཆོས་དབྱིངས་ཡེ་ཤེས་དང་དོན་དམ་པའི་མེ་ལོང་ཡེ་ཤེས་མཉམ་ཉིད་སོར་རྟོག་བྱ་གྲུབ་ཡེ་ཤེས་ལ་སོགས་པ་ད་ཡེ་ཤེས་ལྔ་ཞིག་དབྱེ་གི་ཡོད་རེད། ལྡོག་པའི་ཆ་ནས་ངོ་བོའི་ཆ་ནས་ཁོ་རང་ཡེ་ཤེས་གཅིག་གི་ངོ་བོ་ཆགས་བསྡད་པ་འོ་དེ་འདྲའི་ཅིག་གསུང་གི་ཡོད་རེད། འོ་དེ་ནས་ད་དོན་དམ་དང་པོ་རང་བྱུང་གི་ཡེ་ཤེས་དེའི་མཚན་ཉིད་དང་དབྱེ་བ་ད་དེ་གསུང་གི་ཡོད་ཡིན་ན་མཚན་ཉིད་ད་སྐབས་འདི་ནས་ད་མ་དགོས་པ་ཞིག་ན་ཞུ་གི་ཡིན། ད་དེ་ནས་གཉིས་པ་གི་ག་རེ་ཟེར་ད་གཞན་བྱུང་ཡེ་ཤེས་དེ་ལ་ཡང་སྤྱིར་བཏང་གི་ཆ་ནས་མཚན་ཉིད་དང་དབྱེ་བ་གསུངས་ནས་ནི་འོ་ད་མདོར་ན་ཅིག་ཀུན་རྫོབ་གཞན་བྱུང་གི་ཡེ་ཤེས་ལབ་ཡ་དེ་ཨ་ནི་ད་རྒྱུ་ཚོགས་གཉིས་བསགས་པ་ལ་བརྟེན་ནས་རྣམ་ཤེས་ཚོགས་བརྒྱད་ཀྱི་རིགས་གྱུར་ཀུན་རྫོབ་གཟུགས་སྐུ་གི་འདུས་བྱས་ཀྱི་ཡེ་ཤེས་གནས་གྱུར་པའི་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ཞིག་འོ་དེ་འདྲ་ཟིག་གི་ད་ངོ་བོ་དེ་འཇོག་གི་ཡོད་རེད། འོ་དེ་ལྟ་བུ་དེ་གཞན་བྱུང་ཡེ་ཤེས་རེད། ད་དེ་ལ་ཨ་ནི་དབྱེ་བ་དེ་ལ་ཡེ་ཤེས་བཞི། མེ་ལོང་ཡེ་ཤེས། མཉམ་ཉིད་ཡེ་ཤེས། སོར་རྟོག་ཡེ་ཤེས། བྱ་གྲུབ་ཡེ་ཤེས་ཟེར་ཡེ་ཤེས་བཞི། འོ་དེ་འདྲ་ཅིག་གི་ད་གཞན་བྱུང་ཡེ་ཤེས་གསུང་གི་འདུག་ད་དེ་ཚོ་ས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 ོ་གི་ངོ་བོ་དང་དབྱེ་བ་འདྲ་བོ་མར་བཞག་ན་ད་དུས་ཚོད་ཆེ་ར་མེད་ཡོད་པ་ནི་ད་དེ་མི་དགོས་པ་ཞིག་ཡིན། ད་དེ་ནས་ད་རང་ལུགས་ལ་ཨ་ནི་ད་རང་བྱུང་ཡེ་ཤེས་དེ་བདེན་གཉིས་ནང་གི་ཨ་ནི་དོན་དམ་བདེན་པ་དང་། ད་བདེན་བཞི་ན་རེ་བདེན་གཉིས་ཀྱི་ནང་གི་ཨ་ནི་ཡོངས་གྲུབ་ཕྱིན་ཅི་མ་ལོག་པའི་ཡོངས་གྲུབ། འོ་ད་ནི་ད་ཆོས་ལྔ་ལས་ཡང་དག་པའི་ཡེ་ཤེས་ཟེར། འོ་དེ་གསུང་གི་ཡོད་རེད། འོ་ད་ནི་ད་དེ་མ་ཡིན་པའི་གཞན་བྱུང་གི་ཡེ་ཤེས་བཞི་དེ་ལ་ཨ་ནི་བདེན་གཉིས་ནང་གི་ཀུན་རྫོབ་གི་ཆར་གཏོགས་པའི་ཨ་ནི་བདེན་པ་བཞི་ག་རེ་ཟེར་ཀུན་རྫོབ་ཀྱི་ད་ཆར་གཏོགས་ཀྱི་ཡེ་ཤེས་བཞི་ཟེར། འོ་དེ་འདྲ་ཅིག་གསུང་གི་འདུག་འོ་དེ་འདི་ཅིག་ད་དང་པོ་འོ་དེ་འདྲ་ཅིག་བཞག་ཡིན། ད་དེ་ནས་གཉིས་པ་དེ་དེ་ལྟ་བུའི་ཆོས་ལྔ་དེ་གཞི་གང་ལས་ལ་བཞུགས་ཚུལ་ཟེར་འོ་དེ་རེད། དེ་ལ་སྤྱིར་བཏང་གི་ད་དེ་འདི་ཅིག་གསུང་གི་ཡོད་རེད། རྣམ་པར་དག་པའི་གཞི་གཟུགས་ཀྱི་ཕུང་པོ་རྣམ་པར་དག་པའམ། རྣམ་པར་དག་པའི་གཟུགས་ཀྱི་ཕུང་པོ་གང་ཡིན་པ་དེ་དོན་དམ་ཡེ་ཤེས་ཀྱི་ཨ་ནི་ལྷ་རྣམ་པར་སྣང་མཛད་འོ་དེ་ཆགས་བསྡད་ཡོད་རེད། དེ་མེ་ལོང་ཡེ་ཤེས་ཡང་རེད། འོ་ངོ་བོ་གཅིག་པ། འོ་ལྷའི་རྣམ་པར་བསྟན་པ་དེ་ཨ་ནི་སངས་རྒྱས་རྣམ་པར་སྣང་མཛད་དང་། ད་ལྟ་ཡེ་ཤེས་ཀྱི་ཆ་དབང་དུ་བྱས་ན་མེ་ལོང་ཡེ་ཤེས་ཟེར། འོ་དེ་འདྲ་ཅིག་གསུང་གི་ཡོད་རེད། ད་ག་ནང་བཞིན་དུ་ཨ་ནི་རྣམ་པར་དག་པའི་ཚོར་བ་དང་དེ་ནས་འདུ་ཤེས་དང་འདུ་བྱེད་དང་ད་ག་ནང་བཞིན་རྣམ་པར་ཤེས་པའི་ཕུང་པོ་རྣམས་ཀྱང་ད་རིམ་བཞིན་ཨ་ནི་རིན་ཆེན་འབྱུང་ལྡན་དང་སྣང་བ་མཐའ་ཡས་དང་དོན་ཡོད་གྲུབ་པ་དང་འོ་དེ་ནས་མི་བསྐྱོད་པ། འོ་དེ་རྣམས་ཨ་ནི་ད་རྒྱལ་བ་རིགས་ལྔ་གི་ངོ་བོ་ཡིན་པ་དང་། དེ་ནས་དེའི་ཡེ་ཤེས་ལྔ་དེ་འོ་རིམ་བཞིན་གྱི་མཉམ་ཉིད་ཡེ་ཤེས་དང་སོར་རྟོག་ཡེ་ཤེས་བྱ་གྲུབ་ཡེ་ཤེས། འོ་དེ་ནས་ཆོས་དབྱིངས་ཡེ་ཤེས་ཟེར། འོ་ད་རྒྱལ་བ་རིགས་ལྔ་དེ་ཡེ་ཤེས་ལྔ་ངོ་བོར་འོ་གྲུབ་པ་ཅིག་ངོ་བོ་གཅིག་པ་ཅིག་འོ་དེ་འདྲའི་ཅིག་གསུང་དགོས་རེད། ད་དེ་གཙོ་བོ་དེ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་དབུ་མ་རིན་ཆེན་ངེས་དོན་རྒྱ་མཚོའི་ནང་ལ་ད་ཡེ་ཤེས་ལྔ་གི་ངོ་བོ་དང་དེ་ཚོའི་སྐོར་དེ་ད་མདོ་རྒྱུད་མང་པོ་ཅིག་ཁུངས་སུ་དྲངས་ནས་ཧ་ཅང་གི་ཟབ་ཅིང་རྒྱས་པ་ཅིག་འོ་མདོར་ན་གསུངས་ཡོད་རེད། འོ་དེ་ད་གཉིས་པ་དེ་དེ་རེད། ད་དེ་ནས་གསུམ་པ་དེ་དེ་ལྟ་བུའི་ཆོས་ལྔ་པོ་དེ་རྒྱུ་གང་ལ་བརྟེན་ནས་མངོན་དུ་གྱུར་ཚུལ་ཟེར། འོ་དེ་ད་ཅིག་བཞག་རེད། ད་དེ་ལྟ་བུའི་ཡེ་ཤེས་ལྔ་དེ་ད་ང་རང་ཚོ་གཙོ་བོ་དེ་ཨ་ནི་ལམ་སློབ་པ་གི་སྐབས་ལ་ཨ་ནི་ཏིང་ངེ་འཛིན་ཟབ་མོ་བསྒོམ་པ་ལ་སོགས་པ་ད་རྒྱུ་ལ་བརྟེན་ནས་ཆོས་དབྱིངས་ཡེ་ཤེས་དེ་འོ་མངོན་དུ་གྱུར་གྱི་ཡོད་རེད་ཟེར། འོ་དེ་གསུང་གི་ཡོད་རེད། ད་ནང་ད་དེ་སྤྱིར་བཏང་གི་རྒྱུ་དེ་ལ་ཨ་ནི་ཐུན་མོང་དངོས་རྒྱུ་གཅིག་དང་ཐུན་མོང་མ་ཡིན་པ་གི་རྒྱུ་གཉིས་གཅིག་འདྲ་གཅིག་ཡོང་གི་ཡོད་རེད། དེ་ཡང་མདོ་གི་ཕྱོགས་དང་ཨ་ནི་སྔགས་ཀྱི་ཕྱོགས་ཀྱི་གཅིག་ཐུན་མོང་མ་ཡིན་པའི་ཡེ་ཤེས་ལྔ་གི་དངོས་རྒྱུ་ཆགས་ཡ་འདྲ་བོ། འོ་དེ་འདྲའི་གཅིག་གི་ཁྱད་པར་གཅིག་གསུང་གི་ཡོད་རེད། ཨ་ན་ད་ལྟ་སྐབས་སུ་དེ་སོ་སོ་གི་ད་དངོས་རྒྱུ་གཅིག་གི་དབང་དུ་བྱས་ནས་ད་གསུང་གི་ཡོད་དེ་འདྲ་རེད། འོ་དེ་བཞིན་དུ་ད་ཆོས་མང་དུ་ཐོས་པ་དང་ཐོས་བསམ་སྒོམ་པ་ནང་གི་ཤེས་རབ་ལ་སོགས་པ་ལ་བརྟེན་ནས། དེའི་རྒྱུ་ལ་བརྟེན་ནས་ཨ་ནི་ད་མེ་ལོང་ཡེ་ཤེས་མངོན་དུ་གྱུར་པའམ་ཡང་ན་མེ་ལོང་ཡེ་ཤེས་ད་གསར་དུ་ཨ་ནི་ཐོབ་པའི་ཚུལ་གྱིས་བྱུང་བ། འོ་དེ་རེད། ད་ག་ནང་བཞིན་གྱི་ཨ་ནི་མཉམ་ཉིད་ལ་སོགས་པ་དང་མཉམ་ཉིད་སྒོམ་པ་ལ་བརྟེན་ནས། འོ་མཉམ་ཉིད་ཡེ་ཤེས་ཟེར། འོ་ཡེ་ཤེས་བཞི་ནང་ལྔ་གི་ནང་གི་མཉམ་ཉིད་ཡེ་ཤེས་ད་མངོན་དུ་གྱུར་པའམ་གསར་དུ་ཐོབ་པ། འོ་ད་ག་ནང་བཞིན་གྱི་ཆོས་གསལ་བར་བསྟན་པ་ད་གདུལ་བྱ་རྣམས་ལ་ཨ་ནི་ཆོས་ཀྱི་ཨ་ནི་འཁོར་ལོའམ་ཨ་ནི་ཆོས་རིམ་པར་ད་ཐབས་དང་ཤེས་རབ་དང་ཡང་ན་ཨ་ནི་ཅིག་ད་ང་རང་ཚོའི་རྒྱུ་ཕ་རོལ་ཏུ་ཕྱིན་པའམ་ཡང་ན་སྔགས་ཀྱི་ཐེག་པ་ལ་སོགས་པ། མདོར་ན་ཆོས་ཟབ་པ་དང་རྒྱས་པ་ལ་སོགས་པ་གསལ་བར་བསྟན་པའི་ཆ་ནས། འོ་དེ་རྒྱུ་དེ་ལ་བརྟེན་ནས་གཞན་གྱི་དོན་སྒྲུབ་པ་ག་རེ་ཟེར་འདི་བྱ་གྲུབ་ཡེ་ཤེས། འོ་སོར་རྟོག་ཡེ་ཤེས། འོ་དེ་ད་རྒྱུ་བྱས་ནས་སོར་རྟོག་ཡེ་ཤེས་དེ་མངོན་དུ་གྱུར་གྱི་ཡོད་རེད་གསུང་གི་ཡོད་རེད། འོ་ད་ག་ནང་བཞིན་གྱི་གཞན་གྱི་དོན་སྒྲུབ་པ། ད་མདོར་ན་ཨ་ནི་ཅིག་སེམས་ཅན་གདུལ་བྱར་དམིགས་པར་གྱུར་པ་ཁམས་དང་དབང་པོ་དང་བསྟུན་ནས། འོ་ཆོས་ཀྱི་འཁོར་ལོ་རིམ་པ་བསྐོར་ནས་ཨ་ནི་སེམས་ཅན་རྣམས་ཀྱི་དོན་མཛད་པ་ལ་བརྟེན་ནས་ཨ་ནི་བྱ་གྲུབ་ཡེ་ཤེས་དེ་འོ་ད་མངོན་དུ་གྱུར་པའམ། ད་སྤྱིར་བཏང་བྱས་ན་ཨ་ནི་དོན་དམ་པའི་དབང་དུ་བྱས་ན་མངོན་དུ་གྱུར་པ་དང་། ཨ་ནི་ད་གསར་བྱུང་གི་ཚུལ་དུ་ཨ་ནི་ཀུན་རྫོབ་ཀྱི་ཚུལ་དུ་བྱས་ན་འོ་གསར་དུ་བྱུང་བའམ་འོ་གསར་དུ་མངོན་དུ་གྱུར་པ། འོ་དེ་འདྲ་དེ་ཆགས་བསྡད་པ་རེད་གསུང་གི་རེད། འོ་དེ་རེད། དེ་ནས་ད་ཆོས་དབྱིངས་ཡེ་ཤེས་མཚོན་ན་གདོད་ནས་རྣམ་པར་དག་པ། འོ་ཁོ་རང་ཨ་ནི་སྤྲོས་པ་ཐམས་ཅད་དང་བྲལ་བ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་ལྷུན་གྲུབ་འགྱུར་བ་མེད་པ་ཅིག་འོ་གསུང་གི་ཡོད་རེད། འོ་དེའི་ཆ་ནས་ཨ་ནི་ད་མངོན་དུ་གྱུར་པའི་ཚུལ་ཙམ་མ་གཏོགས། འོ་ད་གསར་བྱུང་གི་ཅིག་སྐྱེས་པའམ་རྒྱུ་ཅིག་ལས་བྱུང་བ་ཅིག་མ་ཡིན་པ། དོན་དམ་རང་བྱུང་གི་ཡེ་ཤེས་ཀྱི་ཚུལ་དུ་འོ་ཡོད་རེད་ཟེར། འོ་དེ་འདྲ་ཅིག་གསུང་གི་ཡོད་རེད། ད་དེ་མ་ཡིན་པའི་ད་ཡེ་ཤེས་གཞན་བཞི་དེ་ལ་ཨ་ནི་ད་རྒྱུ་དང་རྐྱེན་ལས་བྱུང་བ་ཙམ་མ་ཟད། ད་ང་རང་ཚོ་ཨ་ནི་ད་སེམས་ཅན་ཡོད་དོ་ཅོག་གམ་ཨ་ནི་རང་གཞན་སེམས་ཅན་ཐམས་ཅད་ཀྱི་ཨ་ནི་རྒྱུད་ཀྱི་ཉོན་མོངས་པ་ད་གོང་ནས་མང་པོ་གསུངས་པ་ནང་བཞིན་གྱི་ཨ་ནི་སྤང་བ་གི་ཆ་ཡེ་ཤེས་མངོན་དུ་གྱུར་པ། འོ་དེ་འདྲའི་ཅིག་བྱུང་གི་ཡོད་རེད། ད་དཔེར་ན་ང་ཚོས་ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་གཞི་དུས་ཀྱི་ཀུན་གཞི་རྣམ་ཤེས་ད་གནས་གྱུར་པའམ་མངོན་དུ་གྱུར་པ། གནས་གྱུར་པའི་ཆ་ནས་མེ་ལོང་ཡེ་ཤེས་མངོན་དུ་གྱུར་པ་དང་། ད་ག་ནང་བཞིན་གྱི་ཉོན་མོངས་ཟེར་ད་ང་ཚོས་རྣམ་ཤེས་ཚོགས་བརྒྱད་འདོད་པའི་ལུགས་རེད། འོ་དེ་ཉོན་ཡིད་གནས་གྱུར་པ་ལ་བརྟེན་ནས་མཉམ་ཉིད་ཡེ་ཤེས་མངོན་དུ་གྱུར་གྱི་ཡོད་རེད། ད་ག་ནང་བཞིན་ཡིད་ཀྱི་རྣམ་ཤེས་གནས་གྱུར་པ་ལ་བརྟེན་ནས་ཨ་ནི་སོར་རྟོག་ཡེ་ཤེས་དང་། ད་ག་ནང་བཞིན་སྒོ་ལྔའི་རྣམ་ཤེས་གནས་གྱུར་པ་ལ་བརྟེན་ནས་བྱ་གྲུབ་ཡེ་ཤེས་འོ་དེ་མངོན་དུ་གྱུར་པའམ་འོ་དེ་ནི་གསར་དུ་ཐོབ་པ་གི་ཚུལ་དུ་འོ་ཡེ་ཤེས་ལྔ་དེ་དེ་འདྲ་བྱས་ནས་ད་རང་རྒྱུད་ལ་སྐྱེ་བའམ་མཐར་ཐུག་གི་འབྲས་བུ་དེ་བྱུང་གི་ཡོད་རེད་ཟེར། འོ་དེ་འདྲའི་ཅིག་གསུང་གི་ཡོད་རེད། འོ་ད་དེའི་ཁུངས་དེ་གཙོ་བོ་དེ་སྐྱབས་མགོན་མ་ཏི་རིན་པོ་ཆེའི་དབུ་མ་གཞན་སྟོང་དོན་ལྔའི་ང་རོའི་ནང་ན་འོ་ཡེ་ཤེས་ལྔ་གི་ནི་རྒྱུ་གང་ལས་བྱུང་ཚུལ་དེ་འོ་མདོར་བསྡུས་ཅིག་གསུངས་ཡོད་རེད། འོ་དེ་ལ་བརྟེན་ནས་ཨ་ནི་མདོ་ཙམ་ཅིག་ཞུས་པ་ཡིན། ད་ག་ནང་བཞིན་ད་སྤྱིར་བཏང་གི་ང་རང་ཚོས་ད་ཐུན་མོང་མ་ཡིན་པའི་རྒྱུ་ལམ་ན་རེད། ད་གསང་བ་སྔགས་ཀྱི་སྐབས་ཀྱི་ཨ་ནི་རིམ་པ་བྱས་ནས་ཡེ་ཤེས་ལྔ་མངོན་དུ་གྱུར་པ་དེ་ལ་ཨ་ནི་ཐོག་མར་ད་ང་ཚོས་ཐུན་མོང་གི་སྔོན་སྦྱང་ལམ་དུ་འགྲོ་དགོས་ཀྱི་ཡོད་པ་དེ་གཅིག་པ་རེད། དང་པོ་ངེས་འབྱུང་གི་བསམ་པ་ཨ་ནི་ལ་སོགས་པ་མདོར་ན་བློ་ལྡོག་རྣམ་པ་བཞི་གཙོ་བོར་བྱས། འོ་དེ་ནས་ད་ག་ནང་བཞིན་གྱི་ད་ང་རང་ཚོའི་ཅིག་ཐོག་མའི་ད་འཇུག་སྒོ་ལྟ་བུ་དེ་ནང་པ་སངས་རྒྱས་པའི་སྐྱབས་འགྲོ་ཡིན་པ་གཅིག་པ་རེད། འོ་དེ་ག་རེ་ལབ་ན་རང་རྒྱུད་ཀྱི་འཁོར་བ་སྡིག་སྒྲིབ་ཉེར་ལེན་གྱི་ཕུང་པོ་ལྔ་པོ་འདི་གཙོ་བོར་བྱས་ཏེ། འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་དུ་ཡང་ཡང་བསྒོམས་པས་འཁོར་བ་འདི་མེ་མ་མུར་གྱི་འོད་ལྟར་མཐོང་བའི་ད་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་སྐྱེས། དེའི་རྗེས་ལ་ཨ་ནི་ད་ང་རང་ཚོ་ག་རེ་ཟེར་འདི། འཇིགས་པ་དང་སྙིང་རྗེ་དང་དད་པ་ལ་སོགས་པའི་རྒྱུ་བྱས་ནས་འོ་མཆོག་གསུམ་ལ་འཁོར་བ་སྡུག་བསྔལ་ལས་སྐྱོབ་པའི་ནུས་པ་ཡོད་པ་གི་ཚིག་གི་སྐྱབས་འགྲོ་རྣམ་དག་ཅིག་སྐྱེས། འོ་དེའི་རྗེས་ལ་དེ་ནས་ད་རིམ་བཞིན་གྱི་བྱང་ཆུབ་ཀྱི་སེམས་འོ་ལ་སོགས་པ་ཨ་ནི་བསྒོམས་ནས་འོ་དེ་ནས་ད་ཐུན་མོང་གི་སྔོན་སྦྱང་སྔོན་དུ་སོང་། ལྷག་པར་དུ་ད་ང་རང་ཚོ་ནི་ཆོས་ཀྱི་རྩ་བ་སྐྱབས་འགྲོ། ཐེག་ཆེན་གྱི་རྩ་བ་སེམས་བསྐྱེད། སྡིག་སྒྲིབ་སྦྱོང་བ་ཡིག་བརྒྱ། ཚོགས་གསོག་པ་མཎྜལ། བྱིན་རླབས་འབེབས་པ་བླ་མའི་རྣལ་འབྱོར། འོ་དེ་དང་དེ་ནས་ད་རྫོགས་རིམ་གྱི་རྟེན་ཁྱད་པར་ཅན། འོ་དེ་ལྷའི་རྣལ་འབྱོར། འོ་ཐ་མལ་གྱི་སྣང་ཞེན་སྦྱངས་ནས་འོ་ལྷའི་རྣལ་འབྱོར་ཨ་ནི་ག་རེ་ཟེར་ད་བསྐྱེད་རིམ་འོ་མངོན་དུ་བྱེད་དགོས་པ་དང་། དེའི་རྗེས་ལ་རྫོགས་རིམ་གྱི་རྟེན་ཁྱད་པར་བ་དབེན་པ་གསུམ་ལྡན་ལ་ཡང་ན་ཨ་ནི་ཅིག་སྤྲོས་བྲལ་མི་རྟོག་པའི་ཨ་ནི་སྟོང་ཉིད་ཕུ་ཐག་ཆོད་པ་ཅིག་བསྒོམས་ནས། དེ་ནས་གཞི་ནས་ད་མཚན་ལྡན་གྱི་བླ་མ་བསྟེན། འོ་དེའི་རྗེས་ལ་དབང་རྣམ་པར་དག་པ་བཞེས་ནས་དེ་ནས་རྫོགས་རིམ་སྦྱོར་བ་ཡན་ལག་དྲུག་ད་རྒྱལ་བ་ཇོ་ནང་པའི་ལུགས་སུ་བྱས་ན་སོར་སྡུད་བསམ་གཏན་སྲོག་རྩོལ་འཛིན་པ་རྗེས་དྲན་ཏིང་ངེ་འཛིན་གྱི་ཡན་ལག་ལ་སོགས་པ་རིམ་པར་ཉམས་སུ་བླངས་ནས་མཐར་ཐུག་སྐུ་བཞི་མངོན་དུ་གྱུར་པའམ་ཡང་ན་ཡེ་ཤེས་ལྔ། འོ་རྒྱལ་བ་རིགས་ལྔ་ལ་སོགས་པ་མངོན་དུ་གྱུར་པའི་ཚུལ་ཅིག་འོ་ཟབ་ཅིང་རྒྱས་པ་ཅིག་གི་ད་དེ་འདྲའི་ཅིག་གསུང་གི་ཡོད་རེད་ཤག་འོ་དེ་ད་ཕལ་ཆེར་དུས་ཚོད་རྫོགས་ཡོད་ས་རེད། ཨ་ནི་དེ་མ་གཏོགས་ད་མདོར་བསྡུས་ཅིག་ཞུས་དེ་ཡིན། ད་དེ་མ་ཡིན་པའི་རྒྱལ་བ་ཇོ་ནང་པའི་ད་ལྟ་ངས་གོང་ནས་བཞག་ནང་བཞིན་གྱི་ངག་དབང་བློ་གྲོས་གྲགས་པས་མཛད་པའི་གྲུབ་མཐའི་རྣམ་གཞག་དང་རི་ཆོས་ངེས་དོན་རྒྱ་མཚོ། དེ་མ་ཡིན་པའི་ཇོ་ནང་པའི་ད་མཁས་དབང་གཉགས་དབོན་པ་གིས་མཛད་པའི་ཕར་ཕྱིན་ལ་སོགས་པ་གི་ནང་ན་རྒྱས་ཤིང་གསལ་བ། འོ་ཡེ་ཤེས་ལྔ་གི་སྐོར་གྱི་ཉམས་ལེན་གྱི་རིམ་པ་དང་ཨ་ནི་ངོ་བོ་དབྱེ་བ་ལ་སོགས་པ་འོ་རྒྱས་པ་གསུངས་ཡོད་རེད། འོ་དེ་འདྲ་ཅིག་བྱས་ནས་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལགས་སོ། ཨ་ནི་རྒྱལ་ཚབ་རིན་པོ་ཆེ་ཐུགས་རྗེ་ཆེ། ཨ་ནི་ད་ང་ཚོ་ད་ལྟ་མཐའ་མའི་གསུང་བཤད་གནང་མཁན་དེ་རི་བོ་དགེ་ལྡན་པ་གི་ཕྱོགས་ནས་ཨ་ནི་དགེ་བཤེས་ལགས་ངག་གི་དབང་ཕྱུག་ལགས་ཨ་ནི་ཆེད་ཕེབས་རོགས་གནང་། ཐུགས་རྗེ་གནང་། ད་ཚོགས་གཙོ་གཙོ་བོ་བྱས་པའི་དེ་ནས་ཚོགས་མི་ཚང་མ་དང་ཁྱད་པར་དུ་ད་རེས་ང་ཚོ་ཚོགས་པ་འདིའི་ནང་ལོགས་ལ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་ཕེབས་ཐུབ་པ་དང་སྐྱབས་རྗེ་མི་འགྱུར་རིན་པོ་ཆེ་ཕེབས་ཐུབ་པ། འོ་དེ་ནས་བཟང་མོ་དབྱངས་རིགས། དབྱངས་རིགས་བཟང་མོ་ཟེར་གི་མེད་འགྲོ། ང་ཚོ་བོད་སྐད་རྒྱག་ན། ཁོང་ཕེབས་ཐུབ་པ་དེ་ནས་དཔེ་མི་སྲིད་པ་དགའ་བོ་ཞུ། མཉམ་ཉིད་ཡེ་ཤེས། སྐུ་རྩེད་ཞུས་པ་ཡིན། དཔེ་མི་སྲིད་པ་དགའ་བོ་ཞུ། ང་ཚོ་བོད་པའི་ནང་ལོགས་ལ་ད་བུ་མོ་དེ་ཚོ་ག་དུས་ཡིན་ན་མཉམ་དྲག་ཆགས་ནས་བསྡད་དེ། དེ་སྐབས་འདི་ནས་བྱུང་གཡུང་དྲུང་བོད་སྐུ་ཚབ་ཚོ་ཕེབས་དེ་ཐུགས་རྗེ་ཆེ་ཡིན། ཐོག་མ་དེ་ལ། དེ་ནས་ད་ཡེ་ཤེས་ལྔ་ཡི་ཉམས་ལེན་སྐོར་ལ་རེད་གསུངས་སོང་། ཁ་སང་སྔ་མ་རྒན་བསྟན་འཛིན་འོ་བརྒྱལ་བས་ད་དེ་ང་ལ་ཉམས་ལེན་ཅི་མེད། ཅི་བཤད་གི་ཡོད་དྲན། དེ་ནས་ཨ་ཙི་མང་པོ་གནང་སོང་། ད་ཕར་ཅིག་ཞེ་ཁག་བཟོ་རེད། ད་ཉམས་ལེན་མཐོན་པོ་མེད་ན་ཆུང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 ་ཁ་ཤས་ཤིག་ཡོད་རེད་བ། དེ་ཚོ་མར་ཅིག་ངོ་སྤྲོད་ཅིག་བཟོ་ཞིག་ན་བཤད་མཁན་མི་འདུག་དྲན་སོང་། ད་དེའི་ནང་ལོགས་ལ་ངས་དོན་ཚན་དྲུག་འདྲ་ཞིག་ཕར་མདོ་སྐོར་ཁ་སང་བྱས་པ་རེད། ད་དེ་ཚོ་བྲིས་ལ་ར་རེད། ཡག་པོ་ཞིག་ཁག་ཁག་མི་འདུག་དེ་ང་རང་བློ་ལ་སྔོན་མ་ལ་ཆོས་བརྒྱུད་རིས་མེད་ཀྱི་དཔེ་ཆ་ལ་མང་པོ་ལྟ་ཚར་ཅིག་དེ་ཚོ་མར་སྡོམ་ར་རྒྱག་ནས། དེ་ནས་དེ་གཙོ་བོ་དེ་བཀའ་དང་ད་ཉམས་ལེན་དེ་གཞི་ཡི་རྣམ་གཞག་གཏན་ལ་ཕབ་པའི་ཁར་ཉམས་ལེན་གཅིག་དེ་ནས་སོ་སོ་སྐྱེ་བོའི་གནས་སྐབས་ཉམས་ལེན་གཅིག་འཕགས་པའི་གནས་སྐབས་ཉམས་ལེན་གཅིག་གསུམ་ལ་ཞིག་སྡོམ་རྒྱག་རོགས། དེ་ས་བཅད་དྲུག་ལ་མར་ཅིག་བཤད་བཞག་ན་ད། ཉམས་ལེན་གཞི་ཡི་ཡེ་ཤེས་ལྔ་དེ་གཏན་ལ་ཕབ་ཡོད་དུས་སྐབས་ལ། དེ་ནས་ཡང་ཉམས་ལེན་གཅིག་དགོས་དོན་མ་གཏོགས་ང་ཚོ་པ་ཨ་ནི་ཚིག་ཆུང་ཆུང་ཅིག་གི་ཟིན་ཚོགས་ཅིག་ལ་དེ་ནས་ཕར་བླ་མ་ཡིན་ན་ཡིག་ཆ་བཙོང་མཁན་དེ་གཙོ་བོ་ཅོག་ཅོག་བཟོ་ནས་ཕར་གཙོ་བོ་ཡིག་ཆ་གཙོ་བོ་དེ་ད་མདོ་རྒྱུད་བསྟན་བཅོས་ཚད་ལྡན་དེ་ཚོ་རེད་བ། དེ་ལ་ཞེ་དྲག་མ་བསྟན་འགྲོ་དེ་ག་དཀའ་ངལ་ན་ཅིག་སོ་སོ་ཉམས་མྱོང་ཡས། དེ་བཟོ་དེ་ག་ལ་དེ་མ་ཅིག་དང་པོ་ངོ་སྤྲོད་ཀྱི་ཞེ་ན་དྲན་སོང་། དེ་རྣམ་པ་ཚོ་ཕར་གསན་ནས་དེ་འདུས་མི་འདུས་པ་མ་འོངས་པ་ས་བོན་ན་ཅིག་ཕན་ཐོགས་ཡོད་ཀྱི་རེད་དྲན་འདུག་དེ་ལ་ད་དང་པོ་དེ་ནོ། ཡེ་ཤེས་བཞི་དེ་མདོ་ལུགས་དང་ཡེ་ཤེས་ལྔ་དེ་སྔགས་ལུགས་རེད། རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་ནང་ཡེ་ཤེས་བཞི་མ་གཏོགས། དེ་ནས་བཤད་མི་འདུག་གསུངས་དེ་ཡིན་ད། གཙོ་བོ་དེ་མདོ་ལུགས་ལ་མདོ་སྡེ་རྒྱན་ལ་སོགས་པ་དེའི་འགྲེལ་བ་དེ་ཚོ་རེད། དེ་ནས་གཙོ་བོ་ད་མདོ་སྡེ་རྒྱན་དེ་ཧ་ཅང་གི་དཔེ་གནད་འགག་ཆེན་པོ། ད་མདོ་ཁོ་རང་ནང་ཕར་འགྲོ་ན་ཡེ་ཤེས་བཞི་མ་གཏོགས་ལྔ་ཟེར་དེ་ནས་མི་འདུག་ངས་སྔོན་མ་ལོ་མང་པོ་སྔོན་ནས་བལྟ་མྱོང་། ད་ཕྱིས་སུ་དུ་ཨ་ད་ཤ་སླེབས་ནས་སོ་སོ་ལྟ་ཆོག་ཆོག་ལ་བ། དེ་ནས་ཅི་རེད། ཡིན་ན་དེ་ཀུན་མཁྱེན་གོ་རོག་གི་གོ་རོག་ལ་དེ་ནས་རྗེ་མི་ཕམ་ཆེན་པོའི་སློབ་མ་གཅིག་གིས་དྲི་བ་གཅིག་དྲིས་ཡོད་རེད། དྲི་བ་དྲིས་དུས་ཀ་དེ་ཡེ་ཤེས་བཞི་དེ་རྗེ་བཙུན་རྩེ་མོ་དང་ད་མངོན་རྟོགས་རྒྱན་ལ་སོགས་རྗེ་བཙུན་གྲགས་པ་རྒྱལ་མཚན་ཁོང་ཚོ་གི་མདོ་ལུགས་ལ་ཡེ་ཤེས་བཞི་དང་སྔགས་ལུགས་ཡེ་ཤེས་ལྔ་ཟེར་ཡས་དེ་ཐག་བཅད་གསུངས་བཞག་འདུག་དེ་སྒྲ་གྲོགས་ཐད་རེད་དེ་ག་རེ་རེད་ཟེར་དུས་ཀ་ལ་ཀུན་མཁྱེན་གོ་རོག་གི་ལན་གཅིག་གནང་ནས། དེ་ཨ་ནི་ཁོས་གི་དྲི་བ་དེ་སུ་ལ་ཨ་ནི་སངས་རྒྱས་ཀྱི་ས་ཡི་མདོ་དེ་འགྲོ་རེད། དེའི་ནང་ལ་ཡེ་ཤེས་ལྔ་བཤད་བཞག་འདུག་གསུངས་ནས། ད་དེ་ལ་ལན་དེ་སྤྱིར་བཏང་གི་ད་ད་གིན་རྒན་གྲགས་པ་སེང་གེས་གསུངས་པ་ནང་བཞིན་རེད། རྒན་རིན་པོ་ཆེ་གིས། དེ་ནས་དེ་ལ་ཞིབ་ཆ་ཅིག་བཟོས་ནས་ད་ངེས་པ་ཡོད་མ་རེད། མདོ་དོན་ནང་བཞིན་བཀའ་གཞན་དུ་རྗེ་བླ་མ་ཟེར་རྗེ་ས་ཆེན་དུ་ཁོང་ཚོ་གིས་གསུངས་ཡོད་རེད་ཟེར་ནས་དེ་ནས་ཅིག་ལན་ཅིག་གནང་བཞག་འདུག་དེ་ནས་དྭགས་པོ་རིན་པོ་ཆེ་གིས་དེ་ནས་སངས་རྒྱས་ཀྱི་ས་ན་ཡེ་ཤེས་ལྔ་ཡི་སྡེ་དེ་ཟེར་དྭགས་པོ་རིན་པོ་ཆེ་གསུང་འབུམ་ནང་ཡོད་རེད། རྗེ་རིན་པོ་ཆེ་དང་ཀུན་མཁྱེན་མི་ཕམ་གིས་མར་ཨ་ནི་སངས་རྒྱས་ཀྱི་ས་ཡི་མདོ་མར་དྲངས་ཡོང་དུས་སྐབས་ལ་སངས་རྒྱས་ཀྱི་ས་ཆོས་རྣམ་པ་ལྔ་ཡི་སྡེ་དེ་ཟེར་གྱི་མ་གཏོགས་ཡེ་ཤེས་ལྔ་ཟེར་ཡོད་མ་རེད། ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་ཡེ་ཤེས་དངོས་སུ་བསྟན་པ་བཞི་དང་དེ་དག་གི་གཅིག་ཁྱེད་ཡེ་ཤེས་བཞག་དགོས་རེད་གསུངས་ནས། ད་དེ་ནས་ན་གི་རྣམ་གཞག་སྐབས་ལ་ང་ཚོ་ཆོས་རྗེ་ཚོགས་མའི་འགྲོ་སྟངས་དེ་ནས་ན་གི་རེད། དེ་ནས་ད་དེ་གི་དོན་ཚན་དང་པོ་དེ་འདྲ་ས་རེད་དྲན་གི་འདུག་དེ་གཅིག་བྱས། ད་ཡེ་ཤེས་ལྔ་དེ་སྔགས་ལ་སླེབས་དུས་དཔེར་ན་རྒྱ་ནག་ལ་དེ་ནས་ཟས་གཙང་པའི་གཞུང་ལ་སོགས་པ་བདེ་གཤེགས་སྙིང་པོའི་གཞུང་ལ་ཞེ་དྲག་མཁས་པ་རེད་བ། རྒྱ་ནག་དེ་ཚོ་ཐུགས་སྲས་བླ་མ་དེ་ཚོ་ཁོང་ཚོ་གི་གསུང་ཡོང་དུས་སྐབས་ལ་ཡེ་ཤེས་བཞི་དེ་མདོ་ལུགས་དང་ཡེ་ཤེས་ལྔ་པ་དེ་སྔགས་ཀྱི་དེ་ནས་ཟབ་ཁྱད་རེད་ཟེར་འདྲ་བ་དང་། ཁ་ཤས་སྔགས་ཀྱི་རྟགས་ཀྱང་རེད་ཟེར་འདྲ་བོ་དེ་ནས་རིགས་གཉིས་ཡོད་རེད། དེ་རེད། ད་དེ་གི་དང་པོ་དེ་ཚར་བ་གཅིག་དེ་ནས་གཉིས་པ་དེ་ཆོས་དབྱིངས་ཡེ་ཤེས་དེ་ད་ཡི་གེ་བཤད་ཚར་ཡོད་ཙང་ད་དེ་ནང་མི་འདུག་ཟེར། མདོ་ནང་ལ་མི་འདུག་ཟེར། སྔགས་ལུགས་ལ་འདུག་ཟེར་ནས་ད་དེ་ངས་ནན་ཏན་ཚུལ་གྱིས་མ་གཏོགས་ད་གི་དང་པོ་ནས་བཤད་ཚར་བ་གཅིག་རེད། དེ་གཅིག་བྱས། དེ་ནས་ད་གསུམ་པ་དེ་རེད། གསུམ་པ་དེ་ལ་ག་རེ་ཟེར་ན། ཆོས་དབྱིངས་ཡེ་ཤེས་དེ་སྔགས་ནང་ལ་རྒྱུད་སྡེ་འོག་མ་ལ་མ་གཏོགས་བླ་མེད་ལ་ད་ཕོ་མོ་མངོན་གྱུར་གྱི་རྒྱུ་ལ་སོགས་པ་ད་རྒྱུ་གཉིས་ཟེར་ཡོད་དེ་དེ་བརྩེ་བ་འདྲ་ཞིག་འདུག་གཙོ་བོ་ཁོ་རང་དངོས་གནས་བཟོ་ན་བླ་མེད་ཤེས་རྒྱུད་ནང་ལོགས་ལ་དེ་ནས་ཆོས་དབྱིངས་ཡེ་ཤེས་དེ་ཡིད་ཀྱི་ཤེས་པ་རང་ལ་གནས་འགྱུར་ལ་བཞག་དགོས་རེད། རྣམ་ཤེས་རང་ལ། དེ་ནས་ཆོས་དབྱིངས་ཡེ་ཤེས་དེ་དེ་ནས་ག་རེ་ཟེར་ན། དེ་ནས་སྐུ་ལ་བཞག་པ་དེ་ནི་རྒྱུད་སྡེ་འོག་མར་བཞག་གི་འདུག་དེ་བཟོ་དུས་ཀ་ང་ཚོ་མ་འོངས་པ་སློབ་སྦྱོང་བཟོ་ན་ཡང་ད་དེ་མདོ་སྔགས་ཀྱི་ཁྱད་པར་དང་རྒྱུད་སྡེ་གོང་འོག་ཁྱད་པར་དེ་ནི་ཅི་ཡ་ཟེར་དེ་གནད་འགག་ཆེན་པོ་ཅིག་འདུག་ག་རེ་རེད་ཟེར་ན། རྒྱུད་སྡེ་འོག་མ་དེ་ཚོ་ད་དབང་པོ་རྟུལ་བའི་གི་ལམ་ཉམས་སུ་ལེན་ས་རེད། བླ་མེད་དེ་དབང་པོ་ཡོ་རག་གི་ཉམས་སུ་ལེན་ས་ཡིན་ཙང་། ད་རྒྱུད་སྡེ་འོག་མ་དེ་ཚོ་ནང་ལོགས་ལ་རིགས་ཀྱི་གཙོ་བོ་དེ་སྐུ་བཞག་ཡོད་རེད། སྐུ་རིགས་ཀྱི་གཙོ་བོ་བཞག་ནས། དཔེར་ན་ང་ཚོ་མི་ནས་བྱ་རྒྱུད་ཀྱི་ནང་ལོགས་དེ་བཞིན་གྱི་རིགས་གཙོ་བོ་ཡིན་པ། འོ་དེ་ཚོ་དེ་ག་ལ་སྐུ་ཡི་རིགས་དེ་རིགས་གཙོ་བོ་བཞག་ནས་ཐུགས་ཀྱི་རིགས་དེ་རིགས་ཐ་མ། རྡོ་རྗེ་རིགས་ཟེར་རིགས་ཐ་མ་བཞག་ཡོད་རེད། ད་ཡང་བླ་མེད་ལ་ཡར་སླེབས་ཡོང་དུས་ག་ལ་དེ་ནས་ཡང་ཕྲ་བ་དེ་གཙོ་བོ་བཟོ་ནས་ཁོ་ཉམས་སུ་ཤུགས་ཆེན་པོ་ལས་དེ་ཚོ་དབང་པོ་ཡོ་རག་ཡིན་ཙང་། དེ་ཡིན་ཙང་ཆོས་དབྱིངས་ཡེ་ཤེས་དེ་ཡིད་ཀྱི་རྣམ་ཤེས་གནས་འགྱུར་ལ་ཕར་བཞག་དེ་རྒྱུད་སྡེ་འོག་མ་དེ་ཚོ་ལ་རྗེ་རིན་པོ་ཆེ་ཡིན་ན་ད་ཆོ་ག་རྒྱུད་སྡེ་གསར་པ་ལ་སོགས་པ་དེ་ད་རྣལ་འབྱོར་རྒྱུད་མན་ཆད་དེ་ཚོ་ལ་རྒྱ་གཞུང་དེ་ཚོ་ནང་བཞིན་གྱི་མེ་ལོང་ཡེ་ཤེས་དང་ད་ཆོས་དབྱིངས་ཡེ་ཤེས་གཉིས་དེ་ཕར་ཚུར་བསྒྱུར་གྱི་རེད། སྐུ་དང་ཐུགས་གཉིས་ལ་ཕར་ཚུར་བསྒྱུར་འགྲོ་གི་འདུག་དེ་ནས་འགྲོ་ལུགས་དེ་འདྲ་ཅིག་རེད། ད་དེ་དབང་པོ་རྣོ་རྟུལ་སྐད་ཆ་རེད་དེ་འདུག་དེ་རེད། ད་བཞི་བ་དེ་ད་འདི་ང་ཚོ་གནད་འགག་ཆེན་པོ་ཞིག་འདུག་ག་རེ་ཟེར་ན་ང་ཚོ་ཆོས་བརྒྱུད་བར་གྱི་ཆོས་དབྱིངས་ཡེ་ཤེས་དང་ཆོས་དབྱིངས་གཉིས་དེ་ཁྱད་མེད་ལྟ་བུ་ཅིག་ད་དེ་ནས་གཡུང་དྲུང་བོན་རེད། རྙིང་མ་རེད། དེ་ནས་བཀའ་བརྒྱུད་ས་སྐྱ་ཇོ་ནང་ཚང་མ་གི་ཕར་ང་ཚོ་ལྟ་སྲིད་ན་ཕར་སྒྲོ་འདོགས་ཕར་བཅད་ཡོང་དུས་སྐབས་ལ་ཆོས་དབྱིངས་ཡེ་ཤེས་ཟེར་མཁན་དེ་དང་ཆོས་དབྱིངས་དེ་ཆོས་དབྱིངས་ཟེར་མཁན་དེ་མིང་ཁོ་རང་ལྟ་ས་ཁོ་རང་ཆོས་དབྱིངས་ཡེ་ཤེས་ཡེ་ཤེས་རང་ལ་མ་གཏོགས་ཨ་ནི་ཡུལ་གྱི་ལྡོག་ཆ་ཙམ་ཅིག་བཞག་ན་ད་རྟོག་བྱུང་མེད་དགག་ཟེར་ནས་ད་དེ་ལ་བལྟས་ཚེ་ལྟ་སྲིད་ཀྱི་གཏོང་ཡོང་དུས་སྐབས་ལ་ཏོག་ཙམ་གདོང་ཡོང་རེད། དེ་ནས་འགྲོ་གི་རེད། ཡིན་ན་ཡང་རི་བོ་དགེ་ལྡན་པའི་གི་དེ་གཉིས་ཁྱད་པར་གསལ་པོ་ཤེས་ཀྱི་རེད། ཨ་ནི་རྗེ་རིན་པོ་ཆེ་གི་དེ་ནས་གཉུག་མའི་ཤེས་པ་ཞིག་རེད། གཉུག་མའི་ཤེས་པ་གི་གསལ་ཆ་དེ་ལ་ཡེ་ཤེས་མིང་བཏགས། དེ་གི་སྟོང་ཆ་དེ་ལ་ཆོས་དབྱིངས་ཟེར་བཏགས་དགོས་རེད་ཟེར་ནས་བདེ་གཤེགས་སྙིང་པོ་གི་སྟོང་ཆ་ནས་ཅོག་ཅོག་བཞག་འགྲོ་གི་རེད། ད་དེ་དག་བདེན་པ་དང་ཀུན་རྫོབ་བདེན་པ་ཟེར་ལབ་ཡོང་དུས་སྐབས་ལ་སྟོང་ཆ་རང་ལ་དེ་དག་བདེན་པ་མཚན་ཉིད་པ་བཞག་ནས་དེ་ཡུལ་དུ་བྱེད་པའི་ཡིད་ཀྱི་ཡེ་ཤེས་ཁོ་རང་ལ་དེ་དག་བདེན་པ་ཟེར་མིང་གིས་བཏགས་ཀྱི་རེད་ཟེར་ནས་བཏགས་མིང་དང་དངོས་མིང་བྱས་ནས་དེ་ནས་གཏན་ལ་ཕབ་ཡོང་དུས། དེ་ཡིན་ཙང་ཨ་ནི་ཀུན་མཁྱེན་མི་ཕམ་རེད། དེ་མི་ཕྱེད་རྡོ་རྗེ་རེད། དེ་ནས་ད་ང་ཚོ་གི་ནི་གཡུང་དྲུང་བོན་རེད། དེ་ནས་ད་རྙིང་མ་ད་དེ་ཚོ་ཞུ་གི་ཡོད་མི་དེ་ཚང་མ་དེ་ཕར་དེ་ཚོ་དེ་རང་བྱུང་ཡེ་ཤེས་རང་ལ་ཆོས་དབྱིངས་ཟེར་མཁན་དེ་མཐར་ཐུག་ས་ཁོ་རང་རང་བྱུང་ཡེ་ཤེས་རང་ལ་དེ་ཚོ་དེ་ག་ལ་ཀུན་མཁྱེན་མི་ཕམ་གི་དགེ་ལྡན་ལྟ་བ་མེད་དགག་དང་གཞན་རྣམས་མ་ཡིན་དགག་དེ་ཟེར་ཏེ་ད་ཕ་ག་མེད་དགག་དང་མ་ཡིན་དགག་གི་རགས་པ་དེ་ནི་ཅིག་རེད་མི་འདུག་ཁོ་པས་ཉམས་ལེན་ཕྲ་ཤོས་བཟོ་ས་གི་གནས་གཏན་ལ་ཕབ་ཅིག་དེ་རེད་དེ་འདུག་ད་དེ་ནི་ཁྱད་པར་དེ་རེད། དེ་ནི་དངོས་བཏགས་གཞན་ལུགས་ཀྱི་ཁྱད་པར་དེ་ད་རི་བོ་དགེ་ལྡན་པའི་གཞུང་ནང་གསལ་པོ་ཞེ་པོ་ཅིག་ཡོད་རེད་ཁོ། རྒྱུད་སྡེ་གོང་འོག་ཁྱད་པར། མདོ་སྔགས་ཀྱི་ཁྱད་པར། དངོས་བཏགས་ཀྱི་ཁྱད་པར་དེ་ཚོ་གསལ་པོ་ཞེ་པོ་ཅིག་ཡོད། དེ་ཧ་གོ་སོང་ན་ང་ཚོ་ཆོས་བརྒྱུད་བར་ལ་ཨ་ནི་རྩོད་པ་ཞེ་དྲག་མེད་མཁན་འདྲ་ཞིག་རེད་བ། གཞི་ཡི་རྣམ་གཞག་གཏན་ལ་ཕབ་དུས་སྐབས་ལ་ཉམས་ལེན་དངོས་གནས་ཅིག་ཡོང་ས་རེད། སོ་སོ་པ་ལས་ཉམས་ལེན་དངོས་གནས་སོ་སོ་སྐྱེ་བོ་ནས་ཚོགས་སྦྱོར་གནས་སྐབས་ཉམས་ལེན་དང་འཕོ་ལམ་ཕར་ཞོག་ཞོག་པའི་ཉམས་ལེན་གཏན་ལ་ཕབ་དུས་སྐབས་ལ་རྒྱ་འདྲེ་ཤོར་ཤོར་ནས་དེ་ནི་དཀའ་ངལ་ཞེ་པོ་ཅིག་འདུག་ཨ། དེ་ཕར་ཕན་ཚུན་འབྲེལ་བ་དེ་ཧ་གོ་སོང་། ཡ་འདི་འདི་ནི་རེད་འདུག་འདི་འདི་ནི་རེད་འདུག་ཟེར། དཔེར་ན་ད་གིན་དེ་ནི་དོལ་པོ་སྤྲུལ་སྐུ་རིན་པོ་ཆེ་དང་མི་འགྱུར་རིན་པོ་ཆེ་རེད། དེ་ནི་ཕ་ཤེས་བཟང་མོ་གཡུ་རི་བོ་གསུངས་ཡོད་ས་ཡོད་སོ་སོ་གྱིས། དེ་ནི་ཕར་ཁོང་རྣམ་པ་གི་ཕར་ཡེ་ཤེས་གནས་བྱེད་དུས་སྐབས་ལ་གཏུམ་མོའི་གནས་བྱས་ནས། དེ་ནས་མེ་ལོང་ལྟ་བུའི་ཡེ་ཤེས་ཟེར་ན་འདྲ། ཆོས་གཏུམ་མོའི་གནས་བྱས་ནས་མེ་ལོང་ལྟ་བུའི་ཡེ་ཤེས། མི་ལ་བ་ཅིག་ཆོས་དབྱིངས་ཡེ་ཤེས་མངོན་དུ་གྱུར་ཟེར། འདྲ་བོ་དེ་ནས་ད་ག་རེ་ཟེར་ན་མེ་ལོང་ཡེ་ཤེས་དང་མཁྱེན་ཡེ་ཤེས་གཉིས་དེ་ཕར་ཚུར་སྤྲེལ་སྤྲེལ་བཟོ་དེ་ངན་འཇིག་རྟེན་འོག་མའི་ཤེས་རྟོགས་རང་གི་སླེབས་དེ་ངན་ཞིག་འདུག་རོགས་དགེ་སྡིག་པའི་ལྟ་ས་ལ་དེ་ནས་ཅི་རེད། དེ་ཡི་རྩ་གཉིས་ཀ་ཡོད་དུ་ཡོད་རེད་ཁོ། ཕ་མ་མངོན་གྱུར་རྒྱུ་ནང་ལོགས་ལ་རྣམ་སྣང་སྐུ་རྣམ་སྣང་པའི་ནི་པའི་དེ་ག་རེ་ཟེར་ན་མཁྱེན་ཡེ་ཤེས་ལ་ཕར་བཞག་ནས་བཤད་པ་མང་པོ་ཡོད་རེད། དེ་རེད། དེ་བླ་མེད་ཀྱི་རྒྱུ་འབྲས་དེ་ཚོ་ནང་ལོགས་མང་པོ་འདུག་རྒྱ་གཞུང་ནང་ཡིན་ན་རྒྱུ་ཁོ་རང་ནང་ལོགས་ལ་ནི་ད་རྒྱུ་ད་ལྟ་བལྟས་ཚེ་བརྩེ་བ་ཡས་མས་སྐད་ཆ་ཡོད་རེད། པཎྜི་ཏ་ག་ཡ་དྷ་ར་གི་རྒྱུ་བའི་ར་ལས་སོ་གཉིས་ལ་སོགས་པ་དང་ཕ་མ་མངོན་གྱུར་དེ་ཚོ་དང་ད་འདི་སྐུ་གསུང་ཐུགས་ཀྱི་རྒྱུ་ཟེར་རྒྱུ་གཉིས་སོགས་ཀྱི་ཡོད་རེད། དེ་རེད། དེ་མ་གཏོགས་གཞན་ཚང་མ་ཨ་ནི་མི་ཤེས་པའི་ངོ་བོ་ད་ག་རུ་འགྲོ་དགོས་རེད། ཕྱིའི་རྣམ་ཤེས་ཕུང་པོ་གནས་བྱས་ནས་དེ་ནས་འགྲོ་དགོས་རེད། དེ་རེད། ད་ལྔ་པ་དེ་རེད། ལྔ་པ་དེ་ད་ང་ཚོ་བརྡ་ཆད་མི་འདྲ་བ་དེ་དེ་ནན་ཏན་རེད། བཞི་པ་དེ་གི་ནན་ཏན་རྒྱ་སྐྱོར་ན་དེ་བརྡ་ཆད་མི་འདྲ་བ་དེ་གསུམ་ཤེས་དགོས་རེད། ག་རེ་རེད་ཟེར་ན་རྟག་པ་ཟེར་ནས་ཡེ་ཤེས་ལ་རྟག་པ་དང་དེ་ནས་ཟེར་མང་པོ་ཅིག་ཡོད་དེ་ས་རང་བྱུང་ཡེ་ཤེས་རྟག་པ་རེད་ཟེར་དེ་ཡིན་ཙང་ང་ཚོ་དེ་བརྩེ་བ་མང་པོ་ཐུག་བསྡད་དེ་ནི་མདོ་སྡེ་རྒྱན་གྱིས་གསུངས་པ་ནང་བཞིན་གྱི་རང་བཞིན་ག་ཟེར་ན་རང་བཞིན་རྒྱུན་མི་འཆད་པ་དང་ཟེར། རང་བཞིན་རྟག་ག་ཟེར། རང་བཞིན་རྟག་ཏུ་རྒྱུན་མི་འཆད། རྒྱུན་གྱིས་རྟག་པའི་རྒྱུན་གྱིས་དེ་དག་རྟག་པའོ་ཟེར་ཅེས་གསུངས་པ་རེད། དེ་ཙང་རྟག་པ་ལ་གསུམ་བཞག་གི་རེད་ཟེར། གསུམ་བཞག་སྟེ་སྒྲ་རྒྱན་རིགས་ཀྱི་སྒོ་ནས་ད་དེ་ཚོ་མཚན་ཉིད་པ་སྐད་ཆ་བཤད་དུས་སྒྲ་ཡི་རྒྱན་རིགས་ཀྱི་སྒོ་ནས་གསུམ་བཞག་གི་རེད་ཟེར། རང་བཞིན་རྟག་པ་དང་རྟག་པ་གཉིས་གནས་པ་རེད། རྒྱུན་མི་འཆད་པའི་རྟག་པ་དེ་ལོངས་སྐུ་ལ་བཞག་རྒྱུན་གྱི་རྟག་པ་ཟེར་མཁན་དེ་སྤྲུལ་སྐུ་ལ་བཞག་ནས་རང་བཞིན་རྟག་པ་ཟེར་མཁན་དེ་ངོ་བོ་ཉིད་སྐུ་ཟེར་ན་འདྲ་འགོག་བདེན་དེ་ཁོ་ན་ཉིད་ཟབ་མོ་ཨོ་ད་དེ་ལ་བཞག་ཡོད་རེད། སྤྲོས་པ་ཉེར་ཞི་ཕྱིར་བསྟན་པ་ཟེར་མཁན་དེ། ད་དེ་བཞག་ཡོད་དུས་སྐབས་ལ་སངས་རྒྱས་འཕགས་པའི་རྒྱུད་ཀྱི་ནི་ད་གིན་དང་པོ་གི་དཔེར་ན་ཆོས་བརྒྱུད་གཞན་པ་གི་རི་བོ་དགེ་ལྡན་པ་ལས་གཞན་པ་ཁོང་རྣམ་པ་གི་ནི་མཁྱེན་ཡེ་ཤེས་དང་མཁྱེན་ཡེ་ཁྱད་མེད་བཞག་ཚར་ཡོད་ཙང་ད་ག་རུ་དེ་ལུགས་གཞི་བཞག་ཟེར་ན་དཀའ་ངལ་ཞིག་གང་ཡོད་མ་རེད། ད་ག་རུ་དེ་ལ་རང་བཞིན་རྟག་པ་བཞག་རྒྱུ་རེད། རང་བྱུང་ཡེ་ཤེས་རྟག་པ་བཞག་རྒྱུ་རེད། ཡིན་ན་རི་བོ་དགེ་ལྡན་པའི་གི་སྟོང་ཆ་དེ་རྟག་པ་རེད་མ་གཏོགས་གསལ་ཆ་དེ་མ་རེད་ཟེར། དཔེར་ན་རྙིང་མ་ལ་ཆ་བཞག་ན། བོན་པོ་གཅིག་པ་རེད་བ། ག་རེ་ཟེར་ན་ཀ་དག་ཡུལ་གྱི་ཆ་ནས་བཞག་ན་རང་བྱུང་རིག་པ་དེ་གསལ་ཆ་ནས་བཞག་གི་རེད་བ། དེ་ཙང་རང་བྱུང་རིག་པ་དང་སྟོང་ཆ་གཉིས་ཀ་གཅིག་པ་བཟོ་བཞག་ན། ཨ་ནི་བཤད་དུས་ཀ་གཅིག་པ་བཤད་ཉམས་ལེན་བཟོ་གཅིག་ཡིན་ཟེར་བཞག་ན་དེ་དཀའ་ངལ་ནང་བཞིན་ཚོ་དེ་ཡིན་ཙང་དེ་ལ་དགག་བྱ་མང་པོ་ཡོད་རེད། དེ་རེད། དེ་དག་གི་ཁ་ཐུག་ངས་ལུང་གསུམ་གྱི་ཁ་ཤས་གསུངས་སོང་། དེ་སློབ་དཔོན་བློ་གྲོས་བརྟན་པ་དེ་སེམས་ཙམ་པ་དང་བདེ་གཤེགས་སྙིང་པོ་མ་ངེས་དང་། དེ་ནས་དེ་ཚོ་ལ་རྩ་ཆེན་པོ་བརྩི་གི་རེད། དེ་ཡིན་ཙང་མདོ་སྡེ་རྒྱན་གྱི་འགྲེལ་བཤད་དེ། དེའི་ནང་ལོགས་ལ་མདོ་སྡེ་རྒྱན་ཁོ་རང་ལ་རྩ་བ་དེ་ཡོད་དེ་ཡིན་ཙང་དེའི་འགྲེལ་བཤད་ཤེས་ཤེས་པ་ཡོད་རེད། དེ་དེ་ཕར་ཕུལ་ཆོག་ཡིན། གཉིས་པ་དེ་སློབ་དཔོན་རྟ་དབྱངས་ཀྱི་དེ་ནས་སྙན་ངག་ཆེན་པོ་དེའི་ནང་ལོགས་ལ་རྒྱུན་གྱི་རྟག་པ་ཟེར་ཡོད་དེ་ཕར་ཕུལ་ཆོག་ཡིན། ད་དེ་གནད་འགག་ཆེ་བ་དེ་ཚོ་ད་ང་ཚོ་གཙོ་བོ་ཆང་ཐ་དེ་ཡོང་ཡོད་དེ་གནད་འགག་དེ་ཧ་གོ་སོང་ན་བརྩེ་བ་ཞེ་དྲག་བརྩེ་ས་མེད་ངེས་ན་ཞིག་རེད་བ། དེ་ནས་དྲན་གི་འདུག་དེ་ནས་ཕྱག་རྒྱ་ཆེན་པོའི་མན་ངག་ཞིག་རྗེ་མལ་གྲོ་པའི་དངོས་སློབ་བཛྲ་པཱ་ཎི་ཟེར་བོད་ལ་ཕེབས་པ་རེད། ཁོང་གི་དེ་ནས་གཞུང་གི་ནང་ལོགས་ལ་དེ་ནས་ཡོད་རེད། དེ་གཅིག་རེད། ད་ཨ་ནི་ད་ཉམས་ལེན་དེ་རེད། དྲུག་པ་དེ་ད་སོ་སོ་སྐྱེ་བོའི་སྐབས་ཉམས་ལེན་དེ་ག་ང་ཚོ་ཚིག་ཟིན་རྩ་ལ་ཕར་གཞན་མི་བདེ་བ་རྣམ་གཞག་ཕན་ཚུན་ཤེས། ཁྱེད་ཀྱིས་ཆང་དུ་ཞུས་ན་བཤད་ལུགས་གཅིག་པ་ཞུས་ན་ཉམས་ལེན་གཅིག་པ་ཡོང་གི་རེད། ཉམས་ལེན་གཅིག་པ་ཞུས་ན་ཐུག་ཏུ་དགེ་འདུན་ཐུག་ཏུ་ཁྲིམས་བཙུགས་ནས་ཁྱིམ་པ་ང་སོགས་ལ་ད་ཞབས་འདྲེན་བྱེད་མི་དགོས་པ་དངོས་གནས་ཀྱི་ལིང་ས་ས་ཅིག་ཡོང་ས་རེད་དྲན་ནས། དེ་གཅིག་རེད། ད་སོ་སོ་སྐྱེ་བོའི་གནས་སྐབས་ལ་དབང་ལེན། དབང་ལེན་དེ་སྐབས་ལ་ཡེ་ཤེས་ལྔ་དེ་ཕུང་པོ་ལྔ་ཕར་གནས་བྱས་ནས་སྐུ་ལྔ་ལ་སྐྱེ་བ་དང་ཡེ་ཤེས་ལྔ་ལ་སྐྱེ་བ་རེད། ད་གིན་དུ་རྣམ་པ་སོགས་གསུངས་ཚར་སོང་། ད་དེ་ལ་མཁྱེན་ཡེ་ཤེས་དང་མེ་ལོང་ཡེ་ཤེས་གཉིས་ཕར་གོ་ལྡོག་བཞག་ཆོག་དེ་མ་གཏོགས་ཁྱད་པར་གང་ཡང་ཡོད་མ་རེད། དེ་གཅིག་རེད། དེ་འདུག་དེ་ནས་འབྲས་བུའི་གནས་སྐབས་ལ་ད་སངས་རྒྱས་ས་ལ་ཡེ་ཤེས་ཡོད་མེད་དང་གཟུགས་སྐུ་ཡོད་མེད་རྙོག་དྲ་ཆེན་པོ་ཅིག་ཡོད་རེད། ཨ་ནི་ཡེ་ཤེས་ཆོས་སྐུ་ཉིད་གཟུགས་སྐུ་ཤར་བ་ཡིན་ཙང་རོ་དགེ་ལྡན་པའི་དེ་དཀའ་ངལ་གང་ཡང་ཡོད་མ་རེད། གཟུགས་སྐུ་ཡོད་རེད། གཟུགས་སྐུ་འདི་བྱས་གཞན་སྣང་ཙམ་གྱིས་མ་རེད། ཨ་ནི་རྙིང་མ་གི་གཞན་སྣང་བོད་སྐུ་ཟེར་བ་རང་བཞིན་གྱི་དེ་ནི་སངས་རྒྱས་ས་ལ་གཟུགས་སྐུ་ཡོད་རེད། གཟུགས་སྐུ་དང་ཆོས་སྐུ་གཉིས་ནི་ངོ་བོ་དབྱེར་མེད་ཆགས་དེ་ཙང་ག་དུས་ཡིན་ན་འདྲ་མ་ཤེས་པ། ཨ་ནི་གདུལ་བྱ་ཁོ་རང་སླེབས་སོང་ན་ད་ག་རུ་ཤར་ཆོག་ཆོག་ཅིག་ཁོ་རང་ངོས་ནས་ཡོད་ཆགས་དེ་ཡོད་དེ་ཁོ་རང་སངས་རྒྱས་རང་རེད་མ་གཏོགས་ཅིག་ཟག་བཅས་ཙམ་གྱིས་མ་རེད་ཟེར་ནས་དེ་ནས་གསུངས་ཡོང་གི་འདུག་དེ་ད་ཕལ་ཆེར་དུས་ཚོད་དེ་རྫོགས་ཚར་མེད་འགྲོ་འདྲ་དྲན་སོང་། དེ་ནས་ད་ཕྱི་དྲོ་གི་ཨ་ནི་དབང་ལེན་དེ་ག་ལ་ང་ཚོ་ཕར་དམིགས་རྣམ་ཡག་པོ་ཤོར་དགོས་རེད་བ། དེ་ཚོ་དེ་ག་ཉམས་ལེན་དངོས་གནས་དེ་ད་ལས་དང་པོ་གནས་སྐབས་ལ་ཚོགས་སྦྱོར་གནས་སྐབས་དེ་ནས་ཀྱི་རེད་འདུག་དྲན་གི་འདུག་དེ་ནས་ཡར་མཐར་ཐུག་སོང་ན་ཨ་ནི་ཟུང་འཇུག་ཡན་ཆད་དེ་ལ་ད་ང་ཚོ་ཁྱད་པར་གང་ཡང་ཡོད་མ་རེད། དེ་ནས་ད་ཕྱི་དྲོ་འོད་གསལ་སྒྱུ་ལུས་ཟུང་འཇུག་ཡོད་དོ། གསལ་སྟོང་ཟུང་འཇུག་ཡོད་ཁྱད་པར་ཅིག་རེད། དེ་རེད། ཐུགས་རྗེ་གནང་། ལགས་སོ། ཨོ་དགེ་བཤེས་ངག་དབང་ཕྱུག་ལགས་ཐུགས་རྗེ་ཆེ། ཨ་ནི་ད་ང་ཚོ་ག་རེ་ཟེར་དགོས་རེད། བརྗོད་བྱའི་གི་དོན་གནད་འགག་དེ་དཔེ་གལ་ཆེན་པོ་དང་རྩ་ཆེན་པོ་དང་གཏིང་ཟབ་པོ་དེ་འདྲ་ཞིག་བྱས། ཨ་ནི་སྐར་མ་བཀའ་མོལ་གནང་ཡ་དེ་སྐར་མ་10་མི་ཚེ་མེད་དུས་གང་ལ་དཔེ་དེ་ བཀའ་སློབ་གནང་མཁན་ལ་དཀའ་ངལ། སྐད་སྒྱུར་མཁན་ལ་དཀའ་ངལ། ཚང་མ་དཀའ་ངལ་འདྲ་བོ་ཅིག་འཕྲད་བསྡད་འདུག་བ། ད་ཨ་ནི་མཉམ་པ་ཉིད་ཀྱི་ཡེ་ཤེས་ཟེར་ཡ་དེ་མེད་ཟེར། དེ་ཚ་གི་ཚ་གི་ང་ཨ་ནི་ད་དེ་འདྲ་ཡིན་ནས་ད་གལ་གཙོ་བོ་ཆེ་ཤོས་འདྲ་བོ་དེ་ད་ལན་དེ་ང་ཚོ་ཚང་མ་ཆོས་བརྒྱུད་ཁག་ཚང་མ་མཉམ་དུ་རུག་རུག་བྱས་ནས་འཛོམས་ཡ་དེ་ངས་ང་རང་གི་ངོས་ནས་དཔེ་གལ་ཆེན་པོ་ཞིག་མཐོང་སོང་། ཨ་ནི་ཅིག་གླེང་སྟེགས་གཅིག་གི་ཐོག་ལ་ཡ་ཅིག་ཕར་ཚུར་ཚང་མ་གི་མཐོང་ཡ་ཡོད་པ། ཨ་ནི་དེ་ཙམ་མ་ཡིན་པ་ང་ཚོ་དེ་ཕལ་ཆེར་སྐད་17་ཙམ་ཅིག་ནང་ལ་བསྒྱུར་གྱི་ཡོད་རེད། ཨ་ནི་མི་རིགས་མང་པོ་ཅིག་གིས་གོ་ཡ་ཡོད་མཁན། ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ཨ་མཆོག་འོན་པ་གི་ལ་ཁོང་ཚོ་ལ་ཡ་བརྡ་མཚོན་གྱི་ཐོག་ནས་སྐད་ཀྱི་ཐོག་ནས་སྐད་བསྒྱུར་ཡ་དེ་འདྲའི་ང་ཚོ་དེར་ཕར་འབད་རྩོལ་བྱེད་ཀྱི་ཡོད་རེད། ཨ་ནི་ད་དེ་འདྲ་ཡིན་དུས་ང་ལ་ཕན་ཐོགས་100%ཐམ་པ་ཆེན་པོ་ཡོད་རེད། ཨ་ནི་སོ་སོ་འདྲ་བོ་ཅིག་ཡིན་ན་ཁྱེད་རྣམ་པ་གིས་གསུངས་པ་ཚང་མ་དེ་ཡག་པོ་ཅིག་མགོ་ཚོས་མ་སོང་། ཡིན་ནའི་ད་ཡང་བསྐྱར་མུ་མཐུད་ནས་ཐེངས་ཁ་ཤས་ལྟ་ཡ་ལྟ་ནས་མགོ་ཨེ་ཚོས་ལྟ་གི་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་རྩ་བའི་གི་དེ་ཆུ་ཚོད་1་དང་ཕྱེད་ཀ་ཙམ་པོ་ཅིག་རེད། དེ་ཡིན་ནའི་ང་ཚོ་ཟླ་བ་མང་པོ་ཅིག་རིང་ག་ལ་ད་དེ་གྲ་སྒྲིག་བྱེད་ཡ་ལ་དཀའ་ལས་འདྲ་བོ་ཅིག་ཁག་ཨ་ནི་ཁྱེད་རྣམ་པ་ཚང་མ་ལ་དཔེ་དེ་དྲན་གསོ་མང་པོ། ཨ་ནི་དཀའ་ངལ་མང་པོ་ཅིག་སྤྲད། ངས་ཀྱི་དཀའ་ངལ་མང་པོ་ཅིག་སྤྲད་ཡིན། དེ་ཡིན་དུས་ག་ལ་ཚང་མ་ལ་དགོངས་དག་ཞུ་ཡ་ཡིན། ཨ་ནི་ད་ལྟ་TWR Live གི་ང་ཚོ་དེ་ལས་བྱེད་པ་མི་ཁ་ཤས་ཤིག་ཡོད་རེད། ཁོང་ཚོ་དུས་རྒྱུན་དེ་ལ་མིག་གིས་མཐོང་ཡ་ཡོད་མ་རེད། ཡིན་ན་རྒྱབ་ལོགས་ནས་ལས་ཀ་ལས་བསྡད་མཁན་མང་པོ་ཞིག་ཡོད་རེད། ཁོང་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཁྱད་པར་དུ་ད་ལྟ་ཨ་ཉ་ཁྱེད་རྣམ་པ་ཚང་མ་གིས་མཁྱེན་གྱི་རེད། དཔེ་དེ་ད་ལན་དེ་གླེང་སྟེགས་དེའི་ཐོག་གི་བཀའ་མོལ་དེ་ལ་ཡ་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་ཨ་ཉ་ལ་ཐུགས་རྗེ་ཆེ། ཨ་ནི་དེ་ལ་དོ་སྣང་གནང་མཁན་ཚང་མ། མཉམ་ཞུགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ངས་ཨིན་ཇིའི་ནང་ལ་ཚིག་ཁ་ཤས་ཅིག་ཞུ་ཆོག་པ་ཅིག So I just wanted to say a few words to all the audience. First of all, I'm very, very happy to, very honored to have all the teachers here from all six school traditions and to very profound topic on five wisdom teachings. And so I'm quite sure some of you are thinking, "Wow, that's a really complicated topic." And probably you're right. And I did not understand everything either. So we are all in the same place. And so the good thing is that we have, everything is recorded, and so we were able to watch it again and again and again and again. That's what I would recommend to everybody, to watch again and again to understand, because I think sometimes Dharma teachings are in the West, sometimes are so from the essential teaching to becomes so much personal, egoistic or social conflict stories. So we are sometimes lost in a social conflict stories and a personal pain, rather than real little bit more focusing on the source of the teaching, which actually have opportunity to help to overcome those conflict and pain. I think this is exactly one of the reasons I'm trying to bring it together, all the teaching here, teachers here, so that everybody, you know, have opportunity to listen again and again and again. Some point, some of these things will make sense. The good news is also next on September 12, 19 and 26. I hope to maybe just say a few words, my reflections on the teachings of all the wonderful teachers who have spoken on Five Wisdom. I will share some of my reflections on that. So I hope you will join September 12, 19 and 26. And then January 2019, I have asked some of our teachers here already, for 5, 6 days, we will do Facebook online retreat, which is basically we will have each of the tradition teachers have a full time to talk, so that there's not divided times, so that each teacher have a full time to talk and also guide meditation. So, and so we'll have like basically 5, 6 days, full day, morning, afternoon, evening, instructions, practice, guided retreat for free. So everybody will able to join, and probably at that time we will try to do it in English, so with no translation. And then finally, all the teachers who have spoken here, I have requested them to send us the quotations. So each of them have sent three different quotations from each school, their own tradition, and they made comments on five wisdom on those quotations. So we have those, all the quotations, and so we, with the help of Tenzin Thosam, our translator, we will transcribe all the speech, today's speech, and also translate all those quotations from the different sources of the text. And we hope to make a small, we hope, I'm not guaranteeing anything, we hope to make a small booklet at some point next, and maybe sometime next year. And yeah, so I think that's all. Maybe I will give a last minute little opportunity to all the speakers, if anybody wanted to say a few words or anything's left over. ད་དེ་འདྲའི་མཚམས་འཇོག་དེ་འདྲ་རང་བྱས་ཡིན། ཨ་ནི་རྣམ་པ་ཚོ་གི་ངོས་ནས་ཨ་ནི་ཚིག་ཁ་ཤས་ཅིག་ད་ཅིག་ཡེ་ཤེས་ལྔ་གི་དངོས་གནས་དྲང་གནས་ཀྱི་ཉམས་ལེན་རྡོག་རྡོག་སྙིང་གཏམ་ད་ཅི་གསུང་མ་ཐུབ་པ་རྡོག་རྡོག་དེ་འདྲ་ཁ་ཤས་ཤིག་གསུང་ཡ་ཡོད་ན་ད་ལྟ་གསུང་གནང་རོགས་གནང་། ཨ་ནི་ཡང་ན་གཅིག་ཕན་ཚུན་གཅིག་གཅིག་ལ་དྲི་བ་འདྲ་བོ་ཡོད་ན་དེ་ནང་ནས་འགྲིག་གི་རེད། ཨོ། ང་ཚོ་དུས་ཚོད་ད་རྫོགས་སོང་ཡིན་ན་ང་ཚོ་དུས་ཚོད་དེའི་ཚོད་ཀྱི་སྒོ་ཕྱེ་གི་ཡིན། ཐུགས་རྗེ་ཆེ། ཨ་ནི་ཕྱག་བརྐྱངས་གནང་ན་འགྲིག་གི་རེད། ཅིག་གསུངས་ན། ངོ་ལགས་སོ། ད་གཏམ་རྒྱུད་དབང་རྒྱལ་རིན་པོ་ཆེ་མཆོག་དང་དེ་ནས་ཨ་ཉག་རེད། ད་ག་ནང་བཞིན་གྱི་ཨ་ནི་གོ་སྒྲིག་བྱེད་མ་སྐར་རྒྱལ་ལ་སོགས་པ་ཚང་མ་ལ་སྙིང་ཐག་པ་ནས་ནི་ཐུགས་རྗེ་བླ་ན་མེད་པ་ཆེ་ཟེར་བཀའ་དྲིན་ཆེ་ཞུ་གི་ཡོད། ཨ་ནི་སྤྱིར་བཏང་གི་ཆ་ནས་ང་རང་ཚོ་སྔོན་མ་ཡིན་ན་ཅིག་སྔོན་རབས་ཀྱི་ཅིག་ལོ་རྒྱུས་དང་ཨ་ནི་ཕྱི་བལྟས་ཀྱི་ང་ཚོ་ཅིག་བསམ་བློ་ཅིག་བཏང་ན་ཆོས་བརྒྱུད་ཆོས་ལུགས་ཚང་མ་ལ་ཅིག་འཆམ་མཐུན་དང་ག་འདྲ་ཅིག་ཡོད་མེད་དང་འོ་དེ་ཚོའི་སྐོར་ལ་ང་ཚོས་ས་ས་ཐང་ཐང་ཡོད་རེད། ཧ་གོ་གི་རེད་ཚང་མ་གི། ཡིན་ན་དེང་རབས་སྤྱིར་བཏང་གི་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་བཀའ་དྲིན་དང་ཨ་ནི་ཆོས་བརྒྱུད་ཀྱི་བླ་ཆེན་ཁག་རེད། ད་ག་ནང་བཞིན་གྱི་མཁས་དབང་མང་པོ་ཞིག་གིས་ཨ་ནི་ཅིག་ཆོས་བརྒྱུད་འཆམ་མཐུན་ཡོང་བ་དང་ཨ་ནི་སྤྱིར་བཏང་གི་ད་རྒྱལ་དབང་ཐམས་ཅད་མཁྱེན་པ་འདྲ་ན་འཛམ་གླིང་གི་ཆོས་ལུགས་ཅིག་འཆམ་མཐུན་ཡོང་བ་ལ་སོགས་པ་ཞིག་དེ་དེ་སོགས་ཅིག་ཁོང་རང་གི་ཐུགས་བསྐྱེད་སྨོན་ལམ་གནང་གི་ཡོད་རེད། ང་ཚོ་བོད་གངས་ཅན་ཅིག་མ་ཟད་ད་ང་རང་ཚོ་བོད་གངས་ཅན་ནང་མཚོན་ན་ཡང་ཅིག་གི་ད་ཡིན་ད་ཡིན་དེ་ཅིག་ཆོས་ལུགས་འཆམ་མཐུན་ཡོང་བ་དང་སྤྱིར་བཏང་གི་ཆོས་ལུགས་ལབ་པ་དེ་སེམས་ཅན་ཐམས་ཅད་ལ་ཕན་བདེ་བསྐྲུན་ཡ་ཅིག་དང་གནས་སྐབས་དང་མཐར་ཐུག་གི་བདེ་བ་བླ་ན་མེད་པ་ཐོབ་ཡ་ཞིག་གི་བདེ་སྐྱིད་ཆགས་ཀྱི་ཡོད་རེད། དེའི་ཆ་ནས་ཀྱང་ང་ཚོས་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཆོས་ལུགས་གང་ཡིན་ན་ཞིག་གི་ཅིག་དག་སྣང་སྦྱང་བ་དང་ཕན་ཚུན་གྱི་གོ་རྟོགས་སྤེལ་རེས་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་ཞིག་རེད་ཟེར་ང་རང་གིས་སེམས་ཀྱི་ཡོད། དེའི་ཆ་ནས་འོ་ཁྱེད་རྣམ་པས་འདི་འདྲའི་ཅིག་གོ་སྒྲིག་བྱེད་ཡ་དེ་ལ་སྙིང་ཐག་པ་ནས་ནི་དཔེ་བཀའ་དྲིན་ཆེ་ཟེར་འོ་དེ་ཅིག་བྱེད་ཡ་ཡིན། མ་གཏོགས་གཞན་ད་དྲི་བ་འདྲ་ཅང་མཁས་དབང་རྣམས་ལ་ཞུ་ཕོད་ཡ་མི་འདུག་ཨ་ནི་ད་ལན་རྣམ་པ་ལྷན་རྒྱས་ཆ་ཚང་ནས་ཡེ་ཤེས་ལྔ་ཡི་སྐོར་ཡར་མར་དེ་འདྲའི་བཀའ་མོལ་དེ་འདྲའི་ང་རང་གི་དེ་འདྲ་བྱེད་འོང་དུས་ད་དེ་ཐོག་ནས་ཅིག་ཆོས་བརྒྱུད་མི་འདྲ་བ་ཁག་ནས་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། ཡིན་ནའང་སྤྱི་ཡོངས་ཀྱི་ཆ་ནས་ཡང་ཆ་ཚང་གི་ཐུག་ས་གཅིག་པ། ཨ་ནི་གནད་འགག་ཡིན་ན་གཅིག་པ་ཡིན་པ་ད་དེ་འདྲ་བྱས་ནས་ད་ལན་ངས་ནང་ལ་ཡ་རྣམ་པ་ལྷན་རྒྱས་ཆ་ཚང་བཀའ་མོལ་གནང་བ་ཉན་འོང་དུས་དེ་འདྲ་ཞིག་གོ་སོང་། དེ་ཡིན་དེ་དཔེ་མི་སྲིད་ད་བློ་སྐྱེད་ཆེན་པོ། མ་འོངས་པ་ནས་འདི་གི་ཐོག་ནས་ད་ལན་དྲ་རྒྱ་དེ་ཐོག་ནས་གསན་མཁན་རྣམ་པ་ཡིན་ན་ཡང་ཨ་ནི་ཆོས་ལུགས་ཕན་ཚུན་སྤྱི་བཏང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་རེད། དེ་ཡིན་ན་ཡང་མཐར་ཐུག་གི་ད་སྤྱི་བཏང་གི་ནང་གི་ངོ་བོ་གནད་དོན་དེ་གཅིག་པ་ཡིན་པ་དེ་ཕན་ཚུན་གོ་རྟོགས་འཕེལ་དེའི་ཐོག་ནས་ནི་འཆམ་མཐུན་དང་དེའི་ཐོག་ནས་ཅིག་ང་རང་ཚོ་སྤྱི་ཚོགས་ལ་ཡ་ཕན་པ་སྒྲུབ་ཡས་ཨ་ནི་དེ་ནས་ཡོང་ཡས་ཀྱི་མང་པོར་མུ་མཐུད་ནས་རེ་བ་ཡོད། ཐུགས་རྗེ་ཆེ། རྣམ་པ་ཆ་ཚང་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་གསུང་གནང་ན། ཨོ་ལགས་སོ། དེ་ནས་ད་དེ་རིང་གི་བགྲོ་གླེང་འདི་ཧ་ཅང་གི་ཅིག་གལ་ཆེ་དོན་ཆེན་ཡིན་པ་ནང་བཞིན་བརྗོད་བྱ་མཐའ་དག་གི་ཐོག་ནས་དཔེ་གང་མང་མཛད་བྱུང་སོང་། རང་ལ་བློ་སྐྱེད་ཞེ་དྲག་བྱུང་། རྣམ་པ་ལྷན་རྒྱས་ཡོངས་རྫོགས་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་ད་དེ་ནང་ལོགས་གཅིག་གསལ་བཤད་ཞུ་ཡ་ཅིག་ལ་ད་ལྟ་དགེ་བཤེས་ངག་གི་དབང་ཕྱུག་མཆོག་ནས་གཞུང་བཤད་ཀྱི་སྐབས་ལ་མེ་ལོང་ཡེ་ཤེས་དང་ཆོས་དབྱིངས་ཡེ་ཤེས་ཁ་ཁ་ཡིན་པ་བྱས། དེ་ཉམས་སུ་ལེན་པའི་སྐབས་ལ་གཅིག་རེད་ཟེར་གསུང་གི་ཡོད་པ། འོ་དེ་འདྲས་ཅིག་གསུང་གི་འདུག་དེ་ཡིན་ཙང་ང་རང་ཚོ་རྙིང་མའི་གཞུང་ནང་ལ་ཨ་ནི་ཡེ་ཤེས་ལྔ་འདི་ལྡོག་པའི་དབྱེ་བ་རེད་ཟེར། དེ་ཡིན་དུས་ད་གང་ཟག་གཅིག་གིས་ ཉམས་ལེན་ལ་སྦྱར་ཡོང་དུས་ཨ་ནི་མྱོང་བ་བཞི་ཕར་ངོས་འཛིན་ས་དེ་སེམས་ཀྱི་གནས་ལུགས་གཅིག་སྒང་ལ་ངོས་འཛིན་དགོས་པ་དེ་ཨ་ནི་དེ་རེད་མ་གཏོགས་ཡང་ཁོ་གཞི་ཡི་སྐབས་ལ་གཅིག་རེད། ཨ་ནི་གཞུང་བཤད་ཀྱི་སྐབས་ལ་དེ་གཉིས་ཁ་ཁ་ག་རེ་ཟེར་དགོས་རེད། ངོ་བོ་ཐ་དད་རེད་ཟེར་རྩ་བ་ནས་གསུང་གི་ཡོད་མ་རེད། ཡང་དེ་ནང་ལ་ཁ་ཤས་ཀྱིས་རྙིང་མའི་གཞུང་ལ་མེ་ལོང་ཡེ་ཤེས་དང་ཆོས་དབྱིངས་ཡེ་ཤེས་གཉིས་དེ་གཞུང་བཤད་ཀྱི་སྐབས་ལ་ད་ངོ་བོ་ཁོ་རང་ལྡོག་པ་ཙམ་མ་ཡིན་པར་ངོ་བོ་ཡང་ཐ་དད་གསུང་གི་ཡོད་པའི་བཟོ་འདྲ་བྱས། ཉམས་ལེན་གྱི་སྐབས་ལ་བྲིས་ཡོང་དུས་གཅིག་གསུང་གི་ཡོད་པ། འོ་དེ་འདྲའི་འདྲ་བོ་ཧྥན་ཕྱོགས་ནོར་བ་ཡིན་ན་དེ་དེ་འདྲ་མ་རེད་ཟེར་ཞུ་ཡས་གསལ་བཤད་ཞུ་ཡས་གཅིག་དེ་ཡིན། ཨ་ནི་ད་གཙོ་བོ་དེ་དེའི་ནང་ལོགས་ཉམས་ལེན་གྱི་སྙིང་དོན་ཟེར་གྱི་འདུག་མདོར་ན་ང་ཚོ་ཡར་ལས་གཞུང་གི་བཤད་ཚུལ་འདྲ་བོ་དེ་འདྲའི་གི་ད་ཐོག་མར་ཨ་ནི་ཉོན་མོངས་ཀྱི་རང་བཞིན་བཤད་པ་དང་ཐབས་ཀྱིས་བསྒྱུར་བ་དང་ཨ་ནི་ཡེ་ཤེས་གནས་འགྱུར་ཟེར་གསུམ་གྱི་ཐོག་ནས་དུག་ལྔ་ཡེ་ཤེས་ལྔ་ལ་གནས་འགྱུར་གྱི་ཉམས་ལེན་དེ་ངས་ད་རྙིང་མའི་ཕྱོགས་ནས་ཞུས་པ་ཡིན། ཨ་ནི་གཙོ་བོ་དེ་ང་རང་ཚོ་ད་མདོར་ན་བླ་མ་མཚན་ལྡན་གཅིག་ལ་བསྟེན་ཡས་དང་བླ་མ་མཚན་ལྡན་གཅིག་གི་འགྲམ་ནས་གདམས་ངག་ཞུ་དགོས་ཡས་འདི་ད་གལ་ཆེན་པོ་རེད་ཤག་ཟེར། ད་དེ་ད་ཞུ་ཡས་གཙོ་བོ་འདྲ་བོ་དེ་ཡིན། དེའི་ནང་ལོགས་ཉན་མཁན་མང་པོ་ཡོད་ཀྱི་རེད། དེ་རིང་ཁ་སང་དཔེ་མཛོད་ཁང་དང་དྲ་རྒྱ་དང་དེ་འདྲའི་ནང་ལོགས་ལ་གཞུང་རྩ་ཆེ་རུ་ཆེ་ཚད་ཟབ་རི་ཟབ་ཚད་ཉོས་ད་འོ་དེ་འདྲ་བྱེད་མཁན་མང་པོ་ཞེ་དྲག་འདུག་དེ་ལྷག་པར་དུ་ང་རང་ཚོ་དགེ་འདུན་པའི་ནང་ལ་ཡང་ཅིག་ཆོས་འདི་རྙེད་སླ་བའི་འདུ་ཤེས་མ་གཏོགས་བླ་མ་བསྟེན་ནས་ཨ་ནི་གདམས་ངག་ཞུ་བའི་འདུ་ཤེས་འདི་ད་ཡང་སྐབས་རེ་དཀོན་པོ་འདྲ་བོ་ཅིག་མཐོང་གི་འདུག་དེ་ཡིན་དུས་སྙིང་དོན་འདི་ད་ང་ཚོ་གདམས་ངག་ཞུ་ཡས་བླ་མ་ཞལ་བཞུགས་པའི་སྐབས་ལ་གདམས་ངག་ཚད་ལྡན་ཞུས་ནས་གང་སྦྱངས་པ་དེ་སེམས་རྒྱུད་ལ་སྨིན་ཨེ་ཐུབ་ལྟ་ཡས་དེ་ང་ཚོ་གི་ད་བསྒྲུབ་བྱ་གཙོ་བོ་འདྲ་ཅིག་ཡིན་ས་རེད་བསམ་གི་འདུག་དེ་གཞུང་ལུགས་མང་པོ་ཅིག་ག་ཚོད་ཤེས་ན་མ་ཤེས་ན་ཡང་ད་གང་ལྟར་བླ་མའི་གཞུང་གཞིར་བཞག་པའི་ད་བླ་མ་མཚན་ལྡན་གྱི་མན་ངག་འདི་ང་ཚོ་གོ་ཡ་གཙོ་བོ་ཅིག་རེད་ཤག་ད་དེ་ཅིག་ཞུ་འདོད་བྱུང་། ལགས་སོ། ལགས་སོ། ང་གོ་མང་ཆུ་ལ། ལགས་སོ། ཨ་ནི་ད་ལྟ་དེ་རིན་པོ་ཆེ་གི་དེ་ཕ་ངས་སྐད་ཆ་དེ་གསལ་མ་འདུག་ཨ་ནི་ག་རེ་ཟེར་ན་མེ་ལོང་ཡེ་ཤེས་དང་ཆོས་དབྱིངས་ཡེ་ཤེས་གཉིས་དེ་རེད་བ། ཨ་ནི་ག་རེ་ཟེར་ན་ལྡོག་ཆ་ཁ་ཁ་རེད། ཞེ་ཏོག་ང་ཚོ་ཕྱི་རྒྱུད་གང་ག་ལ་ཡེ་ཤེས་ཚང་མ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་དེ་གཅིག་པ་རེད་དེ་འདུག་ཡིན་ན་ཨ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་ལྡོག་པ་ཐ་དད་བཞག་དུས་སྐབས་ལ་གཟུགས་ཀྱི་ཕུང་པོ་གནད་ཆེ་བའི་ཆ་ནས་དེ་ནི་ཨ་ནི་བཞག་གི་རེད་དོ། མེ་ལོང་ཆོས་དབྱིངས་ཡེ་ཤེས་ཟེར་ཡས་དེ་ཨ་ནི་རྣམ་ཤེས་ཀྱི་ཕུང་པོ་གནད་ཆེ་བའི་ཆ་ནས་བཞག་རེད་ཟེར་དུས་སྐབས་ལ་ད་གིན་རིན་པོ་ཆེ་གིས་ཨ་ནི་གཟུགས་ཀྱི་ཕུང་པོ་གནད་ཆེ་བ་དང་གཏི་མུག་ཕར་གནད་ཆེ་ནས་དེ་ནས་མེ་ལོང་ཡེ་ཤེས་དེ་ནས་གསུངས་སོང་མ་གཏོགས་ཨ་ནི་ཆོས་དབྱིངས་ཡེ་ཤེས་ཟེར་ཡས་དེ་རེད་བ། ཨ་ནི་ག་ནས་ག་ནས་བཞག་ཟེར་ཡས་དེ་ཆོས་དབྱིངས་ཡེ་ཤེས་དང་རྣམ་ཤེས་ཀྱི་ཕུང་པོ་གཉིས་བཞག་མ་སོང་དྲན་སོང་། དེ་རེད་མ་གཏོགས་ཡང་རྙིང་མ་གི་དེ་གཉིས་གཅིག་པ་རེད་ཟེར་དེ་ལབ་ཡོད་མ་རེད། གཙོ་བོ་དེ་ག་རེ་ཟེར་ན་དཔེར་ན་རི་བོ་དགེ་ལྡན་པའི་གཏན་ལ་ཕབ་ཡོང་དུས་སྐབས་ལ་དབུ་མ་འཇུག་པ་ཟླ་བ་གྲགས་པ་གི་དབུ་མ་ཐལ་འགྱུར་བ་དེ་ལ་གལ་སྲིད་ཁས་ལེན་ན་འགོག་བདེན་དང་ལམ་བདེན་དུ་ད་བདེན་པ་བཞི་ནང་ནས་ལམ་བདེན་དེ་ཀུན་རྫོབ་བདེན་པའི་འཁོར་ལོ་ཕར་གཏོང་འགྲོ་རེད། ཡེ་ཤེས་དེ། དེ་བཟོ་དུས་སྐབས་ལ་ད་འབྲས་བུའི་གནས་སྐབས་ཡིན་ན་འདྲ། ཡེ་ཤེས་ཆོས་སྐུ་དེ་ཀུན་རྫོབ་བདེན་པའི་འཁོར་ལོ་གཏོང་རེད་མ་གཏོགས་དེ་དོན་དམ་བདེན་པ་བཞག་གི་ཡོད་མ་རེད། བཞག་གི་མེད་དུས་སྐབས་ལ་གལ་སྲིད་དེ་ནི་བསལ་བྱ་དང་རིག་བྱ་གཉིས་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཙམ་ཡིན་མ་གཏོགས་གཉིས་ཀ་གཅིག་པ་ཡིན་ཟེར་ལབ་བཞག་ན། ཨ་ནི་འགོག་བདེན་ལམ་བདེན་དང་ལམ་བདེན་འགོག་བདེན་འབྱེད་པའི་གི་ཐལ་བ་དེ་དེ་གཏོང་བཞག་རེད། དེ་དབུ་མ་འཇུག་པའི་སྐབས་དེ་རེད། དཔེ་ཐལ་འགྱུར་བ་ཁས་མ་ལེན། དཔེར་ན་རྒྱལ་བ་ཇོ་ནང་པ་ནས་ཡིན་ན་མདོ་ལུགས་ཀྱི་ཐལ་འགྱུར་བ་དེ་ཁས་མི་ལེན་ཡིན་ས་ཤེས་ཁས་ཡོད་མ་རེད། འོ་དེ་ནས་ཀྱི་རྣམ་གཞག་གཅིག་རེད། དེ་ནས་ད་དེ་ཉམས་ལེན་སྐོར་དེ་ལ་རོ། ག་རེ་རེད་ཟེར་ན། གཙོ་བོ་དེ་ང་ཚོ་བལྟས་ཚེ་དྭགས་པོ་སྤྲུལ་སྐུ་རིན་པོ་ཆེ་དང་འདྲ་མ་སོང་། ཤེས་རྟོགས་ཀྱི་རི་བོ་དགེ་ལྡན་པ་ནས་ན་དབང་ལུང་མན་ངག་དཔེ་མེད་རྩ་ཆེ་བ་བརྩི་གི་རེད། བརྒྱ་རྩ་བརྒྱ་རྩ་མང་པོ་དེ་ཚོ་དང་དཔེ་བརྩི་གི་རེད་དེ། ཡིན་ན་ཡང་བླ་མ་གཞུང་དང་མ་མཐུན་པའི་གི་བླ་མའི་མན་ངག་ཟེར་གྱི་དེ་རྩ་བ་ནས་རྗེ་རིན་པོ་ཆེ་གི་དེ་ཨ་ནི་གཞུང་ཆེན་པོ་ནང་བྲིས་པ་ཕར་ཕུད་ནས་བླ་མའི་མན་ངག་ཟེར་གྱི་ཁྱེར་ནས་དེ་ཡོང་ཤེས་གི་མ་རེད་ཟེར་ནས་རང་ང་གསལ་འགྲེལ་དང་སྔགས་རིམ་ཆེན་མོ་གཉིས་ཀ་ནང་དུ་དཔེ་ནན་ཏན་བཟོ་གསུངས་ཡོད་རེད། དེ་ངས་དགོས་པ་རྒྱག་མ་རེད་གོ། དེ་རི་བོ་དགེ་ལྡན་པའི་བཤད་སྟངས་དེ་ཡིན་གཅིག་མིན་གཉིས་བརྟག་དཔྱད་བཟོ་རྒྱུ་དེ་དཔེ་གལ་ཆེན་པོ། ལྷག་མཐོང་དཔྱད་སྒོམ་མདོ་སྐབས་སུ་ལ་སྔགས་སྐབས་སུ་ལ་དེ་ནས་དཔྱད་སྒོམ་འཇོག་སྒོམ་གཉིས་ཀ་ཡོད་ཟེར་དེ་ནས་གསུངས་ཡོང་དུས་དེ་ཡང་དགོས་པ་ན་གལ་མེད། དེ་ཕྱི་དུ་ང་ཚོ་ཕན་ཚུན་གཞུང་གི་བར་སོང་ན་དེ་ཆད་སོང་ན་ཨ་ནི་བརྩེ་བ་རང་བཞིན་འགྲོ། དཔེར་ན་རྒྱལ་བ་ཇོ་ནང་པའི་རང་བྱུང་ཡེ་ཤེས་དེ་ལ་བདེན་པར་གྲུབ་པ་ཟེར་མིང་བཏགས་ཀྱི་དེ་རང་ལ་བརྩེ་དེ་རེད་མ་གཏོགས་རང་བྱུང་ཡེ་ཤེས་དེ་ང་ཚོ་བོད་ནས་རི་བོ་དགེ་ལྡན་པའི་བར་དུ་རང་བྱུང་ཡེ་ཤེས་དེ་ལ་ ཕྲ་རགས་ཕྱེ་ནས་མི་འདུག་ངོ་བོ་ངོས་འཛིན་གྱི་དེ་སྐབས་ལ་ཤེས་རྟོགས་གཅིག་པ་ད་ཉམས་སུ་མྱོང་བ་དེ་ཁ་ཁ་ཡིན་ཡས་ཟེར་དེ་ན་ད་དེ་ཤེས་རྟོགས་གཅིག་པ་ཅིག་ལ་ཁ་ཁ་ཅིག་ཡས་ཟེར་གི་ན་ད་དཀའ་ལས་ཁག་པོ་མེད་འགྲོ་དྲན་གི་ཡོད་རེད། དེ་ཟེར་ད་ང་ཚོ་གཟུང་ཚོགས་མི་འདྲ་བ་དབང་གིས་བརྩེ་བ་རྒྱག་དུས་ཀ་ཉམས་ལེན་མང་པོ་ཅིག་ཨ་ནི་གཟུང་ཚོགས་མི་འདྲ་བའི་དབང་གིས་འཁྲུལ་འགྲོ་གི་འདུག་དུས་ཆེ་ན་དེ་ནས་ཐུགས་ལ་འཇགས་རོགས་གྱིས། ད་འདི་ལ་སེམས་ངལ་མང་པོ་ཅིག་ཡས་ཡིན་ཙང་དེ་འབད་སྐུལ་བྱེད་ཀྱི་མ་གཏོགས་རིན་པོ་ཆེ་སྐྱིད་པོ་བྱེད་པ་མེད། དེ་མི་ཁྲི་ཁྲི་མང་པོ་བ་ལ་གཟིགས་ཀྱི་རེད་དེ། དཔེ་ཧ་གོ་དགོས་འདུག་ག་ནས་བཤད་གི་འདུག་ཉམས་ལེན་ག་རེ་བཟོ་དང་ཧ་གོ་ཞུ་ན། དངོས་གནས་བཟོ་ན་ང་ནི་དེ་ཚོ་ཁྱད་པར་ཅི་མི་འདུག་དྲན་གི། གཟུང་ཚོགས་མི་འདྲ་བ་ཙམ་མ་གཏོགས་ཉམས་ལེན་དངོས་གནས་ཀྱི་རང་ཤུགས་ཡིད་བཞིན་གྱི་བག་དེ་དམིགས་མེད་ཡིད་བཞིན་གྱི་གཅིག་པ་གཅིག་རྐྱང་རེད་དེ། ཐུགས་རྗེ་གནང་། ལགས་སོ། ད་ཕལ་ཆེར་ཕལ་ཆེར་ཡ་དོལ་པོ་སྤྲུལ་སྐུ་རིན་པོ་ཆེ་ཅིག་གསུང་གི་ཡོད་ན་ཐུང་ཐུང་ཅིག་གསུང་རོགས་གནང་། ཨ་ནི་དེའི་རྗེས་ལ་ཁྱེད་རྣམ་པ་གཉིས་ཟུར་དུ་རྩོད་པ་བརྒྱབ་ན་འགྲིག་གི་རེད་ད། བརྩེ་བ་མེད་ད་བརྩེ་བ་མེད། རྩོད་པ་ཞུ་ཡ་མེད། ཨ་ནི་གང་ཅི་ད་ལྟ་ག་རེ་ཟེར་དགོས་རེད། ངས་བླ་མའི་མན་ངག་གལ་ཆེན་པོ་རེད་ཟེར་ཏེ། གཞུང་ལུགས་དང་མ་མཐུན་པའི་བླ་མའི་མན་ངག་ཅིག་དགོས་རེད་ཟེར་ངས་རྩ་བ་ནས་ཞུས་མེད། ད་དེ་ཡིན་པ་རེད་བ། ག་ན་མདོ་ག་རེ་ཟེར་དགོས་རེད། དང་པོ་དབང་། དབང་དེ་ཡང་རྒྱུད་ནས་ཁུངས་གཏུགས་དགོས་རེད། དེ་ནས་རྒྱུད་བཤད་དགོས་རེད། དེ་ནས་དབང་དང་རྒྱུད་གཉིས་ཆ་ལ་བརྟེན་ནས་བླ་མའི་མན་ངག་དེ་ཡོང་དགོས་ཀྱི་ཡོད་རེད། དེ་ཡིན་ཙང་གཞུང་མདོ་རྒྱུད་དང་མ་མཐུན་པའི་བླ་མའི་མན་ངག་ཅིག་ད་ང་ཚོ་གོ་ཡ་ཡོད་མ་རེད། འོ་དེ་གསལ་བཤད་ཞུ་ཡ་གཅིག་དང་། དེ་ནས་དབུ་མ་ཐལ་འགྱུར་བའི་ལུགས་ལ་ལམ་དང་ག་རེ་ཟེར་དགོས་རེད། ཁྱེད་ཀྱིས་ད་ལྟ་ལམ་བདེན་ག་རེ་གསུངས་སོང་གོ། ལམ་བདེན་ལམ་རང་བྱུང་གི་ཡེ་ཤེས། ཡེ་ཤེས་དེ་ཁོ་མི་རྟག་པ་ལ་བཞག་དགོས་རེད་གསུངས་རེད། ཅི་གསུངས་རེད། དེ་གསལ་པོ་ཅིག་གོ་མ་སོང་། སྐར་མ་10་མ་གཏོགས་མེད་ཡིན་ཙང་ངས་གོ། གཞི་ཡི་གནས་སྐབས་དང་ལམ་གྱི་གནས་སྐབས་དང་འབྲས་བུའི་གནས་སྐབས་གསུམ་གྱི་དེབ་ཆུང་ཆུང་གསུམ་ཡོད་རེད། ཞིབ་ཏུ་ཤོག་100་ལྷག་ཡོད་ཀྱི་རེད། དེ་ནི་ཡེ་ཤེས་མི་རྟག་པ་ཟེར་མཁན་གཅིག་དང་། རྒྱུན་གྱི་རྟག་པ་ཟེར་མཁན་གཅིག་དང་། ཀུན་གཞི་བདག་ཆད་རྟགས་ཀྱི་རོལ་མོ་ཟེར་ནས་གསུམ་ཡོད་རེད་དེ། ངས་རྗེས་མ་སྒེར་ཐོག་ལ་སུ་ལ་དགོས་ན་ང་ལ་འབྲེལ་བ་བཟོ་རུ་ཕུལ་ཆོག་དེ་ཚོ་ནང་ལོགས་ལ་མདོ་དང་རྒྱུད་ཆ་ཚང་དེ་ཁུངས་བཀལ་ནས་དེ་ག་རེ་ཟེར་ན་རྟག་པ་རྟག་པ་བ་རེད་མ་གཏོགས་ ད་ང་ཚོ་མ་རེད་ཟེར། ད་ང་ཚོ་དེ་རེད། མཚམས་བཞག་གི་ཡིན་ལ། མཚམས་བཞག་གི་ཡིན། ལགས་སོ་ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། དཔེ་མི་སྲིད་པ་ཡག་པོ་ཞུ། རྣམ་པ་ཚོ་ཚང་མ་བསྐྱར་དུ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ཁྱད་པར་དུ་ད་ལྟ་ང་ཚོ་མདུན་དེ་མཐོང་མ་བདེ་བའི་བསྟན་འཛིན་ཐོས་བསམ་ལགས་ཨ་ནི་རྒྱབ་ནས་སྐད་གནང་གི་ཡོད་རེད། བར་ཆད་བར་ཆད་ད་དཀའ་ལས་ཞེ་པོ་ཅིག་ཁག་ཡོད་ཀྱི་རེད། ཨ་ནི་དངོས་གནས་དྲང་གནས་ཀྱི་སྙིང་ཐག་པ་ནས་བསྟན་འཛིན་ཐོས་བསམ་ལགས་སྐད་སྒྱུར་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ད་ཐུགས་རྗེ་ཆེ། བཀའ་དྲིན་ཆེ། རབ་དང་འཕྲིན་ལས་རྗེས་ལ། ཐུགས་རྗེ་ཆེ། བསོད་ནམས།